གཏོང་བ་ཡིན་ན་ཁ་སང་སློབ་ཚན་དེ་ད་འཁོར་བ་སྐྱེ་བའི་གི་རྒྱུ་དེ་ལ་གཉིས་བཤད་བྱས། ལས་དང་ཉོན་མོངས་པ་ཟེར་བ་དེ་གཉིས་བཤད་བྱས། ད་དེའི་ནང་ནས་ཨ་ནི་ཉོན་མོངས་ཟེར་བ་དེ་བཤད་ཡོད་ར། ད་ཁ་སང་ཨ་ནི་འཁོར་བ་སྐྱེ་བའི་གི་རྒྱུ་ཉོན་མོངས་ཟེར་བ་དེ། ད་ཉོན་མོངས་ཟེར་བ་དེའི་ནང་ལོགས་ལ་བཅུ་འདྲ་བོ་ཅིག་བཤད་བྱས། ལྟ་བ་མ་ཡིན་པ་བཅུ་དང་ལྟ་བ་བཅུ་ཟེར་བ་ཅིག་བཤད་བྱས། ད་དེའི་ནང་ནས་ང་ཚོ་ལས་བཟང་ང་དང་ངན་པ་ག་རེ་བསགས་པ་ཡིན་ན་ཐམས་ཅད་མཚམས་མཚམས་ལ་མ་རིག་པ་ལབ་རེད། མཚམས་མཚམས་ལ་བདག་འཛིན་ལབ་རེད། མཚམས་མཚམས་ལ་འཇིག་ལྟ་ལབ་རེད། ག་ལབ་ན་ཁྱད་པར་ཡོད་མ་རེད། ད་ཁོང་ཚོ་བཟུམ། ད་བདག་འཛིན་ལབ་ན་འདྲ། འཇིག་ལྟ་ལབ་ན་འདྲ། མ་རིག་པ་ལབ་ན་འདྲ། ད་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར་ཡ་ཅིག་རེད་བ། ད་ང་ཚོ་ལས་ཀ་འཇིག་རྟེན་འདིའི་ནང་ལོགས་ལ་དཀའ་ངལ་ཡོངས་སུ་རྫོགས་པ་འདི་ལ་བརྟེན་ནས་ཡོང་ཡོད་རེད། ད་འདི་ང་ཚོ་འདི་རེད་འདུག་རང་གཅེས་འཛིན་ཟེར་ཡ་ཅིག་ཚིག་ཅིག་བེད་སྤྱོད་གཏོང་འདུག་གའུ་ཅན་འདྲ་པོ་གཅེས་ཟེར་གཅེས་ཟེར་བ་རང་གཅེས་འཛིན་ཟེར་ཡ་ཅིག་བེད་སྤྱོད་གཏོང་འདུག self cherish ཟེར་ཡ་འདྲ་བོ་འདྲ་ད། ཨ་ནི་ self grasping ཟེར་ཡ་འདྲ་བོ་ད་དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད། བདག་འཛིན་ཟེར་བ་དེ་དང་། ཨ་ནི་འཇིག་ལྟ་ཟེར་བ་དེ་དང་མ་རིག་པ་ཟེར་བ་དེ། ད་འདི་ལ་བརྟེན་ནས་ཐམས་ཅད་ཡོང་ཡོད་རེད། རྩ་བ་འདི་ལ་བརྟེན་ནས་ཡོང་། ད་ག་འདྲ་ཡོང་བ་རེད་ཟེར་ན། དང་པོ་དེ་ལ་དེ་ལ་བརྟེན་ནས་འདོད་ཆགས་ཡོང་བ་རེད། རོ། དང་པོ་ང་ཟེར་བ་རྩ་ཆེན་པོ་འཛིན་པའི་བློ་ཅིག་ཡོང་། ང་ཟེར་བ་དེ་སུ་གཅིག་ལ་མ་བལྟས་པ་ཅིག་ཁོ་རང་ལིང་ལིང་འདྲ་བོ་ཡོད་དེ་ཅོག་སུ་གཅིག་ལ་མ་བལྟས་པ་དེ་འདྲའི་འདྲ་བོ་འཛིན་པའི་བློ་ཅིག་ཡོང་། དེའི་བློ་དེ་ལ་བརྟེན་ནས་ད་ང་གཅིག་གཅིག་དགོས་འདུག་གཉིས་གཉིས་དགོས་འདུག་ཟེར་ཆགས་པ་དེ་ནས་ཡོང་བ་རེད། ད་ང་ཟེར་བ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ཨ་ནི་ཆགས་པ་བྱེད། ཨ་ནི་འདོད་ཆགས་དེ་ནས་ཡོང་བ་རེད། ཨ་ནི་ཁོང་ཁྲོ་དེ་ཡང་དེ་ནས་ཡོང་བ་རེད། ད་ང་གཅིག་གཅིག་གཅིག་བྱེད་འོང་འདུག་ཁོ་ང་མ་འབྲེལ་བ་བྱེད་འདུག་ཁོ་གཉིས་གཉིས་བྱེད་འདུག་ཟེར་ཁོང་ཁྲོ་དེ་ཡང་དེ་ནས་ཡོང་བ་རེད། ཨ་ནི་ཐེ་ཚོམ་དེ་ཡང་དེ་ནས་ཡོང་བ་རེད་ཟེར། ཁོས་གཅིག་གཅིག་གཅིག་བསམ་འདུག་ས་རེད་ད། ཁོ་ང་ལ་གཅིག་གནོད་སྐྱེལ་ཡ་ཡིན་ས་རེད་ད། ཁོ་ལ་ཆ་ཡས་ཀྱི་ཡོད་ས་རེད་ད་ཟེར་ནས་ཐེ་ཚོམ་དེ་ཡང་དེ་ནས་ཡོང་བ་རེད། ཨ་ནི་ང་རྒྱལ་ཟེར་བ་དེ་ཡང་དེ་ནས་ཡོང་བ་རེད། ཨ་ནི་ང་སློབ་སྦྱོང་ཆེན་པོ་ཡིན། ང་མི་རིགས་མཐོན་པོ་ཡིན། ང་གཅིག་གཅིག་ཡིན་ཟེར་ནས་ང་རྒྱལ་ཟེར་བ་དེ་དེ་ནས་ཡོང་བ་རེད། ང་ཟེར་བ་དེ་འཛིན་པའི་བློ་ལ་བརྟེན་ནས་ཡོང་བ་རེད། སོ་སོ་རྩ་ཆེན་པོ་འཛིན་པའི་བློ་དེ་ལ། ཕྲག་དོག་ཟེར་བ་དེ་ལ་བརྟེན་ནས་ཡོང་བ་རེད། ཕར་ཕྱོགས་གཅིག་གཅིག་གཅིག་ཡག་པོ་ཆགས་འགྲོ་འདུག་གཉིས་གཉིས་རེད་འགྲོ་འདུག་ང་བསམ་པའི་གི་ང་ཁོ་ལ་དམའ་འགྲོ་འདུག་ང་ཁོ་མཐོ་འགྲོ་འདུག་བསམ་ནས་ཕྲག་དོག་ཟེར་བ་དེ་ངར་འཛིན་གྱི་བློ་དེ་ལ་བརྟེན་ནས་ཡོང་བ་རེད་ཟེར་བ། ད་དེ་ལ་བརྟེན་ནས་ད་ལྟ་བ་མ་ཡིན་པ་ལྔ་དེ་ངར་འཛིན་འཇིག་ལྟའམ་ཡང་ན་བདག་འཛིན་ཡང་ན་མ་རིག་པ་ཁོ་རང་ལ་བརྟེན་ནས་ཡོང་བ་རེད། ད་ལྟ་བ་ལྔ་ཡི་ནང་ནས་དང་པོ་དང་པོ་དེ་འཇིག་ལྟ་ཟེར་བ་དེ་ཤེས་རེད། འཇིག་ལྟ་ཟེར་ན་འདྲ། མ་རིག་པ་ཟེར་ན་འདྲ། བདག་འཛིན་ཟེར་ན་དེ་ར་རེད། རེད་བ། ད་དེ་དང་པོ་སྐྱེ་ཡོང་རེད། ང་ཟེར་བ་རྩ་ཆེན་པོ་འཛིན་པའི་བློ་ཅིག་དང་པོ་སྐྱེ་ཡོང་རེད། དེའི་འོག་ལས་ཨ་ནི་མཐར་འཛིན་པའི་གི་ལྟ་བ་ཟེར་བ་དེ་སྐྱེ་ཡོང་རེད་ད། ང་རྟག་པ་རེད་ཤག་ཟེར་ཡ་འདྲ་བོ་འདྲ་དང་། ང་འཇིག་ཡ་མི་འདུག་ཟེར་ཡ་འདྲ་བོ་འདྲ་དང་། ཀྱི་ལྟ་གྲུབ་གང་ག་དེ་ལ་བརྟེན་ནས་ང་ཟེར་བ་དེ་སྐྱེ་བ་ཕྱི་མ་འདུག་ཏུ་མི་འདུག་བརྟག་དཔྱད་བྱས་ནས་གྲུབ་མཐའ་སྨྲ་བ་དེ་ཚོ་གང་གིས་ང་ཟེར་བ་དེ་འདུག་ཏུ་མི་འདུག་རྟག་འཛིན་ཟེར་བ་དེ་དང་། ཨ་ནི་སྐྱེ་བ་ཕྱི་མ་མི་འདུག་ཟེར་ཡ་འདྲ་བོ། ད་རྟག་འཛིན་ཟེར་བ་དེ་མཐར་ལྟ་ཟེར་བ་དེ་གྱིས། ཨ་ནི་སྐྱེ་བ་ཕྱི་མ་མི་འདུག་ཨ་ནི་བདེན་པ་ཞིག་མི་འདུག་ཟེར་བ་ལོག་ལྟ། འདི་ཚོ་གང་ག་དེ་ལ་ང་ཟེར་བ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར། ང་སྐྱེ་བ་ཕྱི་མ་འདུག་ཏུ་མི་འདུག་ང་སྐྱེ་བ་སྔ་མ་ལ་ཡོང་འདུག་ཏུ་མི་འདུག་ང་དཀོན་མཆོག་གསུམ་ལ་སྐྱབས་སོང་ན་ཕན་ཐོགས་འདུག་ཏུ་མི་འདུག་ཨ་ནི་ང་ཟེར་བ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ངའི་གི་ལྟ་བ་དེ་ཞེ་པོ་ཡིན་བསམ་ནས། ཨ་ནི་ང་བདག་ཏུ་གྲུབ་པ་འཛིན་པའི་གི་འཛིན་པ་དེ། ད་ང་ཟེར་བ་དེ་སུ་གཅིག་ལ་མ་བརྟེན་པ་ཅིག་འདུག་དེ་འཛིན་པའི་གི་འཛིན་པ་དེ་ཏག་ཏག་རེད་ཤག་ཁྱོན་ནས་འཁྲུལ་མི་འདུག་བསམ་པའི་གི་བསམ་བློ། ད་དེ་ལ་ལྟ་བ་མཆོག་ཏུ་གྲུབ་པ་འཛིན་པའི་གི་བློ་དེ་དེ་ནས་ཡོང་བ་རེད། ཕྱི་རོལ་པ་དེ་ཚོ་རེད་བ། བདག་འཛིན། ལྟ་བ་དེ་ཡག་པོ་ཅིག་བསམ་པའི་གི་མཆོག་འཛིན་དེ་དེ་ནས་ཡོང་བ་རེད། དེ་ནས་ད་དེའི་འོག་དེ་ནས་ལས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་ཅིག་ད་ཁོ་རང་གི་བྱེད་པ་གི་འགྲོ་ལྡོག་བྱེད་ཡ་ལ་སོགས་པ་དང་མན་ངག་བསྟན་པ་ལ་སོགས་པ་གང་ག་ང་འཛིན་པའི་གི་འཛིན་པ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད། སོ་སོ་བདག་ཏུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་གཙོ་བོ་ཐུག་ས་གང་ག་ང་འཛིན་པའི་གི་བློ་ཟེར་བ་འཇིག་ལྟ་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། ད་ང་ཚོ་སྒོམ་རྒྱབ་ཟེར་ན་སྤྱིར་བཏང་གི་ཁྱད་མཚར་འདྲ་བོ་ཅིག་གོ་འདུག་ཉོན་མོངས་སྒོམ་རྒྱབ་ཟེར་ན་ད་ཁྱོད་ག་ཡོད་རེད་བསམ་བསམ་འདྲ་བོ། གཏི་མུག་སྒོམ་ཟེར་ན་ང་ཚོ་གཉིད་ཁུག་བསྡད་ཆོག་འདྲ་བོ་ཅིག་གོ་རོ། ད་མི་གཅིག་གིས་མི་དེ་ཚོ་བྱ་ལས་རྒྱབ་དུས་ཁོ་སྒོམ་རྒྱབ་དུས་ཁོ་ག་རེ་སྒོམ་རྒྱག་ཡ་རེད། ད་གཏི་མུག་སྒོམ་ཡིན་གྱི་རེད་ལབ་ཡོད། ཁོ་གཉིད་ཁུག་བསྡད་ཡ་དེ་འདྲ་ལ། འོ་འདི་འདྲ་ལ་ད་གོ་ན་ཉོན་མོངས་སྒོམ་ཟེར་དུས་ཁྱད་མཚར་ཅིག་གོ་རེད། དེ་ན་ཉོན་མོངས་ལ་སྒོམ་རྒྱག་ཟེར་ཡ་དེ་ཡོད་རེད་རོ། སྡུག་བསྔལ་བདེན་པ་བཞི་ལ་སྒོམ་རྒྱག་ཡོང་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་མར་ཉུང་རུ་གཏོང་ཡ་ཆེད་དུ་སྒོམ་རྒྱག་ཡོད་རེད། ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་དེ་ཡར་ཡར་རྒྱས་འགྲོ་ཡ་ཆེད་དུ་སྒོམ་རྒྱག་ཡོད་རེད། བདག་མེད་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་ཡར་ཡར་རྒྱས་འགྲོ་ཡ་ཆེད་དུ་སྒོམ་རྒྱག་ཡོད་རེད། འདི་སྒོམ་རྒྱག་འོང་དུས་མར་ག་རེ་ཟེར་ན། བདག་འཛིན་དང་ཉོན་མོངས་དང་མ་རིག་པ་དང་དེ་ཚོ་མར་ཉུང་རུ་འགྲོ་ཡ་ཆེད་དུ་སྒོམ་རྒྱག་སྒོམ་རྒྱག་ཟེར་ན་མ་ཟེར་ན་པེག་ཊིས་བྱེད་ཡ་ཅིག་རེད་བ། སེམས་དེ་བསམ་བློ་གཏོང་ཡ་ཅིག་རེད་བ། ཁོ་སྒོམ་ཟེར་དུས་གང་སྒོམ་ཟེར་ན་ག་འདྲ་ཅིག་ན་ད་ཉོན་མོངས་སྒོམ་ཟེར་དུས་ཁྱད་མཚར་ཅིག་རེད་མ་སོང་ད་གཟབ་གཟབ་འདྲ་བོ་ཅིག་འདི་གལ་ཡོད་མ་རེད། སྒོམ་ཟེར་ན་མ་ལ་ད་སེམས་སྦྱོང་བརྡར་སྤྲད་ཡ་རེད། ཉོན་མོངས་མར་ཉུང་རུ་གཏོང་ཡ་ཆེད་དུ་སྒོམ་རྒྱག་ཡོད་རེད། ཨ་ནི་ལེགས་པའི་གི་ཡོན་ཏན་དེ་ཚོ་ཡར་ཡར་རྒྱས་འགྲོ་ཡ་ཆེད་དུ་སྒོམ་རྒྱག་ཡོད་རེད། སྒོམ་རྒྱབ་ཟེར་དུས་ད་རང་རེད་ད། ད་དེ་ཉོན་མོངས་དེ་ཚོ་ག་འདྲས་ཀྱི་ཡོང་དང་ང་ཚོ་སྐར་མ་གཅིག་གཉིས་སྒོམ་རྒྱབ་ད་ལྟ། བདག་འཛིན་མ་རིག་པ་ལ་བརྟེན་ནས་ཉོན་མོངས་གང་ག་ག་འདྲས་ཡོང་འདུག་སོ་སོ་གི་དཀའ་ངལ་གང་ག་དེ་ལ་བརྟེན་ནས་ཡོང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་བསྡད་འདུག་རང་གཅེས་འཛིན་གྱི་བློ། རྟག་ཏུ་འཁྲུལ་པར་འཛིན་པའི་བློ་རྟག་པར་གསུངས་བསྡད་འདུག་འོ་འདི་ལ་བརྟེན་ནས་ག་འདྲས་ཞིག་ཡོང་འདུག་སོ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 ་སྒོམ་ཏོག་ཙམ་རྒྱབ། ལགས་སོ། འོ་ལགས་སོ། ད་བསྐྱར་བཤད་ཅིག་གནང་རོགས་གྱིས། ལགས་སོ། བསྐྱར་ཞིབ་ཀྱང་བསྐྱར་ཞིབ་བྱེད་ང་རེད་ཤག་དགེ་བཤེས་ལགས་བསྐྱར་ཞིབ་གནང་ཚར་སོང་། ད་ཅི་བདུན་ལ། ཨོ། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་ཞོགས་པ་བདེ་ལེགས། ད་ངེད་ཀྱི་ང་ཚོ་སྔོན་མ་འཛིན་གྲྭ་སྔོན་མ་འདི་ག་ཅིག་ག་རེ་ཊོ་པིག་འདྲ་བོ་འདི་ར་བརྗོད་གཞི་འདྲ་བོ་འདི་ད་ལྟ་ལྟ་བ་ཉོན་མོངས་ཅན་ལྔ། ད་ལྟ་ཉོན་མོངས་ཀྱི་ངོ་ཟིན་ན་ཨ་ནི་10་ཡོད་རེད་བ། 10། ལྟ་མིན་ལྔ་དང་ལྟ་བ་ལྔ། ཨ་ནི་ང་ཚོ་བྱེད་རྒྱུ་འདི་དང་སྔོན་མ་ཀི་ལཱ་སི་བྱེད་རྒྱུ་འདི་ལྟ་བ་ལྔ་བྱེད་འོ་ར། ལྟ་བ་ལྔ་ནང་ལོགས་ནས་ག་རེ་ལབ་ན་ཁོང་ཚོ་འདི་ར་འཇིག་ལྟ། མཐར་ལྟ། ལོག་ལྟ། མཆོག་འཛིན། ཚུལ་ཁྲིམས་དང་ཨ་ནི་བརྟུལ་ཞུགས་ཀྱི་མཆོག་འཛིན་ལ་ལྔ་འདུག་ཨ། ད་ལྔ་ནས་གཙོ་བོ་དེ་འཇིག་ལྟ་རེད་འདུག་ཨ། ད་འཇིག་ལྟ་ལབ་ན་ད་ལྟ་འཇིག་ལབ་ཚིག་དེ་འདི་རེད་འདུག་ཨ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་བྱས། འདི་ཡོད་ཨ་ག་རེ། མེད་པ་ཆགས་འགྲོ་མཁན་ཡོད་ཨ། ཌི་སི་ཊྲོའི་བྱེད་ཐུབ་མཁན་གྱི་ད་དེ་ག་རེ་ཨེ་འདྲ་འདྲ་བོ་ཅིག་ལ་འཇིག་ལབ་དེ་ལབ་འདུག་ཨ། ད་འཇིག་ལྟ་ལབ་ན་ཡ་བྱེད་མ་བྱེད་ག་རེ་བྱས་ནས་འཇིག་ལྟ་ལབ་ན་ད་ང་ཚོ་ང་རིན་པོ་ཆེ་ལབ་ཡ་ཞིག་འདུག་འོ་འདི་རང་རེད་འདུག་ཨ། ང་རིན་པོ་ཆེ་ཡང་མིན་ན་ཨིན་ཇི་ལ་ཡིན་ན་རྟག་པར་མི་ལབ་ཡ་ཅིག me, myself, I། ད་ང་རང་རྩ་ཆེ་ཤོས་ཡིན། ད་ལྟ་འདི་ག་རེ་བདག་འཛིན་ད་ཅིག་ཡོད་རེད། ད་བདག་འཛིན་བདག་གཅེས་འཛིན་ང་འཛིན་ག་རེ་ནས་འཇིག་ལྟ་ལབ་ན་ད་འདི་བློ་འདི་རང་འདི་རེད་འདུག་ཨ། ད་ང་ཚོ་གི་འདི་གང་ཟག་བདག་ལབ་ན་ནམ་རྒྱུན་འདི་ནང་པའི་གི་ལྟ་གྲུབ་ནས་འདིར་འདུག་ཨ། ང་ཚོ་ད་བདག་ལབ་ན་ག་རེ་རེད་ཟེར་ལབ་ན་འདི་ལབ་ན་ཨ་ནི་བདག་ལབ་ཡ་འདི་ད་ལྟ་ང་ཚོ་ཕུང་པོ་ལྔ་ཡོད་ར། ཕུང་པོ་ལྔ་འདི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས། ཁོ་ཚོ་ལྔ་དེ་ཚོགས་པ་ལ་བརྟེན་ནས་ཨ་ནི་གང་ཟག་བདག་ལབ་ནས་མིང་བཏགས་ཡོད་པ་མ་གཞི། གལ་སྲིད་སོ་སོ་གི་བདག་ལབ་དེ་གཟུགས་པོ་ལ་འདྲས་མཛུབ་གུ་བཙུགས་འོང་ན་མཛུབ་གུ་བཙུགས་ས་ཡོད་མ་རེད། མཛུབ་གུ་བཙུགས་ས་མེད་རྒྱུ་ཅིག་རེད། དེ་བཞིན་ད་ང་ཚོ་གི་བདག་གཅེས་འཛིན་ལ་བྱས་ཏེ་ད་ང་ཚོ་སོ་སོ་རྩ་ཆེན་པོ་བྱས་ཀྱི་རྒྱུ་མཚན་ཡོད་མ་རེད། ད་དེ་གལ་སྲིད་འདི་འདྲའི་བསམ་བློ་བཏང་བ་འདྲ་ཞིག་ན་གལ་སྲིད་བདག་ལབ་དེ་མཛུབ་གུ་བཙུགས་ས་ཞིག་མེད་པ་འདྲ་ཞིག་ན་ད་ང་ཚོ་སུ་བདག་ལབ་རྩ་ཆེན་པོ་ཡིན་པ་དེ་གི་ནུས་པ་འདྲ་བོ་ད་ཡལ་འགྲོ་ར། ད་ཆོས་ལབ་དེ་བདག་མེད་རྟོགས་པའི་བློ་དེ་འདི་རང་ར། ད་ཁྱོན་བསྡོམས་ང་རང་གི་ང་ཤུགས་ཆེན་པོ་ཡིན། ང་རྩ་ཆེན་པོ་ཡིན་གྱི་ད་བློ་དེ་ག་ལེ་ག་ལེ་ག་ལེ་མར་འཇམ་འགྲོ་ན་ད་ང་ཚོ་སངས་རྒྱས་ར། ག་རེ་ནས་ད་སངས་རྒྱས་ཀྱི་དང་པོ་ཉིད་ལ་ང་ལབ་དེ་ང་ཚོ་ཚང་མ་ད་སྤྱི་བོ་བྱེད་ར། ད་མི་ཡིན་པ་ཙམ་གྱིས་ད་མི་ཡིན་ནའི་སེམས་ཅན་དེ་ཚོ་ཡིན་ནའི་ག་རེ་ཡིན་ནའི་ང་ཚོ་བདག་ལབ་ན་ད་སོ་སོ་གི་བདག་དེ་སྤྱི་བོ་བརྩི་ར། ང་ཚོ་གལ་སྲིད་ང་ཚོ་གཅིག་པོ་མིན་པ་ཞིག་འབུ་འདྲ་བོ་ཅིག་ཡིན་ནའི་སྙིང་རྗེ། ད་དེ་སེམས་ཅན་གཞན་པ་འདི་ནས་སོ་སོ་ལ་ཅིག་གཞན་པ་ཅིག་གིས་གནོད་པ་སྐྱེལ་ལབ་ན་ཁོང་ཚོ་བདག་ལ་ད་ཡག་པོ་འཇུན་དེ་ར། ཁོང་ཚོ་གལ་སྲིད་ཕ་གི་ལྟ་བ་དེ་བློ་དེ་ཞེ་དྲག་མེད་ན་ནི་སོ་སོ་ལ་སོ་སོ་མཐོང་ཆེན་པོ་བརྩི་ཡས་ཀྱི་ད་ག་ལོར་རྒྱུ་མཚན་ལབ་ཡས་དེ་ད་ནུས་པ་འདྲ་བོ་དེ་དཔེ་ཉུང་རུ་འགྲོ་འདུག་ཨ། ད་དེ་འདྲ་ཞེས་ད་འཇིག་ལྟ་ལབ་ཡས་དེ་ད་འོ་དེ་འདྲ་འདྲ་བོ་ཅིག་རེད། ད་ང་ཚོ་དེ་བདག་གཅེས་འཛིན་དེ་གི་ལྟ་བ་ཤུགས་ཆེན་པོ་ཅིག་ཡོད་ར། འོ་འདི་དེ་འཇིག་ལྟ་ལབ་རེད། ད་འཇིག་ལྟ་དེ་རྐྱེན་དེ་གིས་ད་ང་ཚོ་འཁོར་བ་ལ་འཁྱམས་འདུག་གོ་ར། གལ་སྲིད་བདག་གཅེས་འཛིན་དེ་བདག་མེད་རྟོགས་ན་ཨེ་ང་ཚོ་འཁོར་བ་ལས་མར་ཐར་པ་ཐོབ་པའི་ད་སངས་རྒྱས་གོ་འཕང་ཐོབ་པའི་གི་རྐྱེན་འདྲ་བོ་ཞིག་རེད། ད་སངས་རྒྱས་གོ་འཕང་ཐོབ་པའི་གི་འདྲ་བོ་ཞིག་རེད། ད་འདི་ཨ་ནི་འཇིག་ལྟ་འདི་ལ་གཉིས་གསུངས་སོང་། དགེ་བཤེས་ལགས་ཀྱིས་འདི་དམིགས་ཡུལ་དང་ཨ་ནི་འཛིན་སྟངས། འཛིན་སྟངས་ཡུལ་གཉིས་འདུག་ད་སོ་སོ་གི་འདི་ད་དམིགས་པ་ད་དམིགས་པ་བྱེད་ས་བརྗོད་ར། ད་དམིགས་པ་འདི་ལ་ཡང་འདི་ལ་འཁོར་ནས་ང་ཚོ་བསམ་བློ་བཏང་ཡང་བརྗོད་ར། ད་འདི་དམིགས་པ་ལབ་འདི་དཔེར་ན་ད་གལ་སྲིད་བཞག་ས་འདི་ང་ཚོ་དངོས་པོ་ལ་བཞག་ཡ་མི་འདུག་གང་ཟག་བདག་ལ་བཞག་འདུག་གང་ཟག་བདག་སོ་སོ་ཡིན་ནའི་སེམས་ཅན་ཡིན་ནའི་སུ་ཡིན་ནའི་ར། ཨ་ནི་གལ་སྲིད་སོ་སོ་གི་ད་གང་ཟག་བདག་འདི་ལ་ད་དཔེར་ན་ཆ་བཞག་ན་གལ་སྲིད་ད་noun དང་adjective་དུ་དེ་གི་example་བཟོས་ས་དགེ་བཤེས་ལགས་ཀྱིས། ད་གལ་སྲིད་དེབ་འདི་མ་རེད། གང་ཟག་འདི་བོད་མ་རེད། ང་མ་རེད། གང་ཟག་འདི་ད་གཅིག་གང་ཟག་གཅིག་བོད་པ་རེད་འགྲོ་ཞིག་ལབ་འགྲོ་ཞིག་ན། གང་ཟག་འདི་ཁོ་རང་འདི་དམིགས་པ་འདི་བྱས། དམིགས་ཡུལ་འདི་བྱས། ཨ་ནི་བོད་པ་རེད། ཡང་ན་དཀར་པོ་རེད། སྙིང་རྗེ་བོ་རེད། འོ་འདི་འཛིན་སྟངས་ཀྱི་ཡུལ་འདྲ་བོ་འདི་རེད། ད་དེ་ཚོ་གཉིས་དེ་འདྲ་བོ་ཅིག་རེད་ཤག་ར། གཞན་པ་ད་ནམ་རྒྱུན་འཇིག་ལྟ་ལབ་དེ་གི་འགྲེལ་བཤད་རྒྱག་ན་དེ་འདྲ་རེད་དོ། རང་རྒྱུད་ཀྱི་ཕུང་པོ་ལྔ། ཕུང་པོ་ལྔ་ལ། ཕུང་པོ་ལྔ་གང་རུང་ལ་ཨ་ནི་ག་རེ། རང་རྒྱུད་ཀྱི་ཕུང་པོ་ལྔ་གང་རུང་ལ་དམིགས་ནས། ཨ་ནི་ང་དང་ང་ཡི་ག་རེ། ང་དང་ང་ཡིར་འཛིན་པའི་གི་ཤེས་རབ། ཤེས་རབ་ཉོན་མོངས་ཅན་འདི་ད་འདི་ལ་འཇིག་ལྟ་ལབ་དོ། ད་འཇིག་ལྟ་ལ་འདི་འདྲ་ཞེས་ད་འདི་ཨིན་ཇིའི་ཐོག་ལ་ཡིན་ན་ང་ཚོ་འདི་ཡོད་ག་རེ། self་དང་no self་ལབ་པ་ར། ད་ང་ཚོ་འདྲ་བོ་བྱས་ན་self་ལབ་འདི་ཨཱཏྨ་ལབ་འདི་ཡོད་མ་རེད། ཕྱི་རོལ་པ་དེ་ཚོ་ཡིན་ན་soul་ལབ་ཀྱི་ར། soul་དང་ང་ཚོ་ཨཱཏྨ། ཨཱཏྨ་ལབ་འདི་ཡོད་རེད། ཨཱཏྨ་ལབ་འདི་ད་འདི་ཅེ་འགྱུར་བ་མ་ཐེབས་མཁན་ཡོད་ར། eternal་དོ་ལ་ཡོང་ཚེ་eternal་ག་རེ། no change་དེ་འགྱུར་བ་ཅན་མ་ཐེབས་མཁན། ཨཱཏྨ་ལ་ནི་ད་ཅིག་རྡོག་རྡོག་འདྲ་ཅིག་ཡོད་རེད། བོད་པའི་གི་ལྟ་གྲུབ་ཡིན་ན་ང་ཚོ་ཨཱཏྨ་དེ་ཡོད་མ་རེད། ཁ་ཅིག་ལབ་ན་གལ་སྲིད་ཞིབ་ཚགས་བྱས་ནས་འགྲོ་ན་ནི་ཚང་མ་སྐད་ཅིག་སྐད་ཅིག་ནས་འགྱུར་བ་ཐེབས་རྒྱུ་མ་གཞི། སོ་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 སུ་གཅིག་ལ་མ་བརྟེན་ནས་ནི་བདེན་པར་གྲུབ་པ་དང་རང་བཞིན་གྲུབ་པ་དེ་ཅི་ཡང་ཡོད་མ་རེད། ད་འདི་བོད་པ་གི་ལྟ་གྲུབ་ལ་ད་self་དང་no self་འོ་འདི་རང་རེད། ད་ང་ཚོ་self grasping་ག་རེ། self cherishing་ལབ་དེ་བདག་གཅེས་འཛིན་ལབ་དེ་ར། ད་བདག་འཛིན་ད་ཉོན་མོངས་ཚང་མ་གི་problem་ཆེ་ཤོས་འདྲ་བོ་དེ་ད་བདག་འཛིན་ལབ་དེ་རེད་དོ། འོ་འདི་ད་འཇིག་ལྟ་ལབ་ན་དེ་འདྲ་ཞིག་རེད་ཤག་ར། འདི་བྱས་ནས་མཐར་ལྟ། མཐར་ལྟ་འདི་གཉིས་འདུག་ཨ། རྟག་ལྟ་དང་ཆད་ལྟ། ད་རྟག་ལྟ་འདི་འདིར་འདུག་ཨ། ག་རེ་ད། གང་ཟག་བདག་འདི་རྟག་པ་རེད། ད་ལྟ་འདི་ག་རེ་ཕྱི་རོལ་པ་འདི་ཚོ་གི་གྲུབ་མཐའ་འདི་ཡོད་ར། self་ལབ་དེ་རེད། eternal self་ལབ་ཀྱི་ཡ། རྟག་པ་རེད། སྐད་ཅིག་སྐད་ཅིག་ནས་འགྱུར་བ་ཐེབས་མ་རེད། ཆད་ལྟ་འདི་ང་ཚོ་ཚེ་ད་ལྟ་དང་ཚེ་མཇུག་མ་འདི་མཐུད་ནས་འགྲོ་མ་རེད་ཟེར་ར། ཚེ་ད་ལྟ་གལ་སྲིད་ང་ཚེ་གཅིག་འདི་ད་འདི་ཚེ་རྗེས་མ་ཡོད་མ་རེད། གལ་སྲིད་ང་ད་ལྟ་ང་རང་རྟག་པ་འདི་ཚེ་འདི་ལ་ཡོད་འགྲོ་བྱས་ན། གལ་སྲིད་ང་ཤི་ན་ད་ང་ཚང་མ་ཚར་ཚར་རེད། ད་ང་ཆད་རེད། ང་འདི་next life་ད་ལྟ་ཁ་ལ་continuous་ང་འགྲོ་མ་རེད། སོང་འདི་ཆད་ལྟ་རེད་དོ། མཐར་ལྟ། ད་མཐར་ལྟ་ད་མཐར་ལྟ་གི་ལྟ་བ་ད་ཆད་ལྟ་རྟག་ལྟ་བྱས་ར། ནི་ལོག་ལྟ་དེ་ད་གཅིག་པ་འདྲ་བོ་རེད་ཤག་ད་ར། ད་མཐར་ལྟ་ད་ལོག་ལྟ་ལབ་ན་ད་concept་དེ་གཅིག་པ་ར། གཅིག་པ་གཅིག་རྐྱང་ར། ད་འདི་ག་རེ་འདི་ང་ག་རེ་self་བདག་ཡོད་རེད། གང་ཟག་བདག་ཡོད་རེད་ཅིག་ལབ་ཀྱི་ད་ལོག་ལྟ་བ་ལོག་ལྟ་དེ་རེད་ཤག་ར། མཆོག་འཛིན་དེ་ད་ལྟ་ནམ་རྒྱུན་ང་ཚོ་མཆོག་འཛིན་ལབ་ན་མཆོག་ལབ་ན་ད་ཚང་མ་ནི་ཡག་ཤོས་འདྲ་བོ་ལབ་པ་ར། ཚོ་མཆོག་འཛིན་པ་ལབ་ན་སོ་སོ་གི་ད་ངེད་ཀྱི་ལྟ་གྲུབ་འདི་ཡག་ཤོས་རེད་ཅིག་ཡོད་དེ་མཆོག་འཛིན་བྱེད་རྒྱུ་དེ་ལ་རེད་དོ། ད་མཆོག་འཛིན་ད་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་མཆོག་འཛིན་ལ་ད་དེ་འདྲ་ཅིག་རེད་ཤག་ད་ང་ཚོ་འདི་ད་ལྟ་འདི་ཕ་རོག་ད་མུ་སྟེགས་པ་དང་ཕ་རོལ་པ་འདི་ཚོ་གི་ད་ཁོང་ཚོ་གི་ལྟ་བ་ཅིག་ཡོད་ར། ད་གང་ཟག་བདག་དེ་རྟག་པ་རེད། ཨ་ནི་ག་ལབ་ར་ད། ཁོང་ཚོ་གི་ཞེན་པ་ད་ཞེན་པ་བྱས་འགྲོ་འདི་འདུག་ད་ག་རེ་སེམས་ཅན་དམར་མཆོད་བཏང་ཡས་འགྲོ་ད། ཨ་ནི་ཡང་ ཁ་ཤས་ཡ་ཁ་ལག་བཅད་མ་ཟ་ནས་ཐར་པ་ཐོབ་ཀྱི་རེད་འདྲ་བོ་ད། ད་ཁོང་ཚོ་གི་ད་ང་ཁྱོན་བསྡོམས་ང་ཚོ་དང་ཁོང་ཚོ་རེད་དོ། ད་གལ་སྲིད་ནང་པ་གི་ལྟ་གྲུབ་མིན་པ་དེ་ནང་པ་གི་ལྟ་བ་མ་འཁྱོལ་རྒྱུ་དེ་བཞེད་པ་མཛོད་ར། ད་ཁོང་ཚོ་གི་ཁོང་ཚོ་སོ་སོ་གི་ལྟ་བ་དེ་མཆོག་ཏུ་འཛིན་པ་དེ་ཨ་ནི་གོང་ས་ལྔ་པ་ཆེན་པོ་གི་ནོར་རྒྱུ་རེད་ཟེར་ར། དེ་ཁོང་ཚོ་གི་ཚུལ་ཁྲིམས་དང་དེ་ཡོད་ར། ད་ཁོང་ཚོ་གི་ཡིད་ཆེས་འདྲ་བོ་ཅིག་ཡོད་ར། ད་ཡིད་ཆེས་དང་ཊེ་ཌི་ཤན་འདྲ་བོ་ཡོད་ར། ད་འགྲོ་སྟངས་ཁོང་ཚོ་གི་ཌི་སི་པི་ལིན་དང་ཁོང་ཚོ་གི་བྱེད་སྟངས་འདྲ་བོ་ཅིག་ཡོད་ར། འོ་འདི་ཚང་མ་ནོར་རྒྱུ་རེད། ཨ་ནི་ཁོང་ཚོ་གི་ཨེག་ཛམ་པལ་དེ་འདི་འདྲ་བོ་ཅིག་རེད། ད་ད་ལྟ་འདི་ད་ད་ཅི་ལབ་འགྲོ། ད་གལ་སྲིད་མི་ཁ་ཤས་ཕྱི་རོལ་པ་ཁ་ཤས་ད་འདི་ཨ་གོ་རི་ཁ་ཤས་འདུག་རྒྱ་གར་ལ་སཱ་དྷུ་ཁ་ཤས་དུག་ལོག་བཅད་མ་གོན། ཨ་ནི་ག་རེ་རི་ཁྲོད་འདུག་ཨ་ལ་བསྡད། ཨ་ནི་འདི་སཱ་དྷུ་འདྲ་བོ་དེ་ལ་འདི་ག་རེ་རལ་པ་འདྲ་བོ་སྐྲ་རལ་པ་བྱས། ཨ་ནི་ཁོང་ཚོ་འདི་མཚམས་མཚམས་ཕ་གི་ལ་ནི་ཁོང་ཚོ་འདི་ག་རེ་ད་པུ་ཇ་འདྲ་བོ་བྱས། ཨ་ནི་ཁ་ཤས་ཡང་ཁོང་ཚོ་མི་གི་རོ་ཟ་འདྲ་བོ་ཞིག་དང་འོ་དེ་འདྲ་བྱས་ན་ནི་ཁོང་ཚོ་ཐར་པ་ཐོབ་ཀྱི་རེད་ལབ་ཡ་འདྲ་བོ། ད་ཡང་ཁ་ཤས་འདི་ག་རེ་འདི་ཁ་ལག་བཅད་མ་ཟ་ན་ཐར་པ་ཐོབ་ཀྱི་རེད་འདྲ་བོ་ད། ཨ་ནི་ད་ལྟ་འདི་ག་རེ་ཧིན་དུ་དེ་ཚོ་གི་བི་ལིཕ་འདི་ར། ད་ལྟ་འདི་ཡུ་ནི་ཝར་སི་འདི་ང་ཚོ་གི་ཡུ་ནི་ཝར་སི་འདི་ཨ་ནི་ག་རེ་ཚངས་པ་བརྒྱ་བྱིན་འདི་བཟོ་མཁན་འདི་ཚངས་པ་རེད། ཨ་ནི་མེན་ཊེན་བྱེད་མཁན་དང་ཡག་པོ་ཉར་མཁན་འདི་ཨ་ནི་ཁྱབ་འཇུག་རེད། གཏོར་བཤིག་བཏང་མཁན་འདི་ག་རེ་དབང་ཕྱུག་རེད་ལབ་ནས་ཁོང་ཚོ་གི་ད་འདི་ལབ་ཆོག་ད་འདི་ལྟ་བ་འདི་གོང་ས་ལྔ་པ་ཆེན་པོ་གི་ད་ལྟ་བ་ནོར་འཁྲུལ་རེད། ཁོང་ཚོ་གི་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་ད་ག་ལ་ལྟ་བ་ཞིག་རེད། ད་ཁོང་ཚོ་མཆོག་ཏུ་འཛིན་གོ་ར། ད་ང་ཚོ་གི་འདི་རང་ཡིན། ང་ཚོ་གི་འདི་རང་ཡག་ཤོས་ཡིན། ད་ཁྲི་སི་ཊན་དང་མུ་སི་ལིམ་གྱི་གཅིག་པ་ཅིག་ཡོད་ར། ད་ང་ཚོ་གི་བི་ལིཕ་འདི་ཡག་ཤོས་ཡིན། ཨ་ནི་ག་རེ་ད་འདི་ནོར་བ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ཨོ། དེ་ན། སློབ་གསོ་དཔེ་ཡག་པོ་བཤད་སོང་ད། ག་རེ་ཟེར་ན། འཚོ་བ་དངོས་སུ་མར་སྦྱར་ནས་བྱས་པ་ཡིན་ན། སོ་སོ་ཏོག་ཙམ་ངའི་ཆེད་དུ་དཔེ་འདྲ་བོ་མར་ཅིག་རྒྱག་བྱས་ནས། ད་དཔེ་ཆའི་གི་ཐ་སྙད་རང་རྒྱག་བསྡད་པ་ཡིན་ན་སོ་སོ་ལ་ཚོར་རྒྱག་ཐུབ་མི་འདུག་ཨ་ནི་དཔེ་དངོས་གནས་ཀྱི་ད་ལྟ་མིག་རིག་ལག་མཐོང་བསྡད་ཡ་དེ་ལ་མར་དཔེ་རྒྱག་ཡོང་དུས་ཨོ་འདི་རེད་ཏག་ཏག་རེད་བསམ་བསམ་འདྲ་བོ་བློ་ཡུལ་ལ་དཔེ་ཤར་བདེ་བོ་འདྲ་བོ་ཅིག་སླེབས་འདུག་འོ་འདི་གྱིས་ཨ་ནི། དེའི་ནང་ལས། མཐར་ཐག་དང་ལོག་ཐག་གཉིས་ཁྱད་པར་འདྲ་བོ་ཅིག་ཁ་ཚོན་གསལ་བོ་ཞེ་པོ་བྱུང་མི་འདུག་ད་དེ། ལོག་ཐག་ལ་མཐར་ཐག་ཡིན་དགོས། ལོག་ཐག་ལ་མཐར་ཐག་ཡིན་དགོས། ལོག་ཐག་ཟེར་བ་དེ་མཐར་ཐག་ཡི་པར་ཊི་ཅིག་རེད། སྐོར་པར་ཊི་ཅིག་ག་རེ་པར་ཊི་རེད་ཟེར་བ་ཡིན་ན། ཡོད་མ་རེད་ཡོད་མ་རེད་ལབ་དེ་ཡ་སྐྱེ་བ་ཕྱི་མ་ཡོད་མ་རེད། ལས་ཀྱི་རྒྱུ་འབྲས་ཡོད་མ་རེད། ག་རེ་ཡིན་ན་ཡོད་མ་རེད་ལབ་དེ་ཡ་དེ་འདི་ལ་ལོག་ཐག་ལབ་རེད། ལོག་ཐག་རེད་བ། མཐར་ཐག་ཟེར་དུས་ཡར་ཁ་ཤས་རྟག་པ་མ་ཡིན་པ་ལ་རྟག་པ་རེད་ལབ་ན་མཐའ་གཅིག་ལ་འགྲོ་གི་ཡོད་རེད། ཁོ་རང་མཐའ་གཅིག་ལ་འགྲོ་གི་ཡོད་རེད། ཏག་ཏག་དེ་ཡོད་རེད། མི་འགྲམ་དེའི་ཐོག་ཡོད་མ་རེད། དཀྱིལ་མ་ལ་དེའི་ཐོག་ཡོད་མ་རེད་ཁོ། མཐའ་གཅིག་ལ་འགྲོ། མར་ཡོད་མ་རེད་ལབ་པ་ཡིན་ན་མཐའ་གཅིག་ལ་འགྲོ་གི་ཡོད་རེད་ཁོ། ག་རེ་ཡིན་ན་མ་ན། འདི་ཡིན་པ་ཡིན་ཙང་མཐའ་ཁོ་རང་གཅིག་ལ་ཡར་ཕྱོགས་མཐའ་ལ་སོང་ན་མཐའ་འགྲོ་རེད། མར་ཕྱོགས་མཐའ་ལ་སོང་ན་མཐའ་འགྲོ་རེད། མར་ཕྱོགས་མཐའ་ལ་འགྲོ་མཁན་དེ་ལ་མཐར་ཐག་ཡོང་ལབ་རེད། ལོག་ཐག་ཡོང་ལབ་རེད། ད་ཁོ་ལྟ་བ་སྡུག་ཅག་ལོག་ཐག་ཟེར། འོ་དེ་བྱས། དེ་འོ་ཆགས་སོང་ད། བློ་བཟང་ཁྱོད་མ་འོངས་པ་ལ་འཛིན་གྲྭ་མང་ཙམ་ཕྱེ་དགོས་ས་རེད་ད། མང་བ་ཤེས་ས་རེད་ད་ཁྱོད་རང་། དགུ་པ་དེ་དང་། མཁས་དབང་དགེ་འདུན་ཆོས་འཕེལ། མིའི་ཕ་ཡུལ་ནས་ཡར་ཡོང་། ཨ་ནི་འབྲས་སྤུངས་དགོན་པ་ལ་སློབ་སྦྱོང་བྱས་ནས་བསྡད་རོགས་ཁོ། ཨ་ནི་ཁོའི་གི་དགེ་རྒན་དཔེ་ཁྲིད་མཁན་དེ་ཤེས་རབ་རྒྱ་མཚོ་ཟེར་ཡ་དེ་ད་དཔེ་སྐད་གྲགས་ཆེན་པོ་རེད་བ། ཤེས་རབ་རྒྱ་མཚོ་ཟེར་ཡ་ཨ་ཁུ་ཤེས་རབ་རྒྱ་མཚོ་ཟེར་དཔེ་སྐད་གྲགས་ཆེན་པོ་རེད་ད་དེ། ཨ་ནི་དེ་རེད་བ་དགེ་རྒན། ཨ་ནི་གཞུག་ལ་རྒྱ་མི་སླེབས་ད་དེ་འདྲས་བྱེད་དུས་རྒྱ་ནག་ལ་མར་འགྲོ་ནས་ཨ་ནི་ཡི་གེ་དེ་འདྲས་མང་པོ་ཞིག་བསྒྱུར་བྱས་ཡོད་རེད། ཆུང་ངུ་གཏམ་རྒྱུད་ཟེར་ཡ་ཅིག་ཡོད་རེད། བོད་པའི་གི་སྐད་དེ་ལ་ཧ་ལས་པའི་གི་སྒྲུང་སྙན་པོ་ཞིག་ཡོད་རེད། རྒྱ་མིའི་སྒྲུང་རེད་རེད་ཡ། ཞེ་སྙན་པོ་ཅིག་ཡོད་རེད། འདི་ཁུག་ཀྱོག་ཀྱོག་རེད། ཞེ་སྙན་ངག་ཡོད་རེད། ད་དེ་རྒྱ་མིའི་སྐད་དེ་ལ་ཡོད་པ་བོད་པའི་གི་ད་ནང་ཆོས་ལ་ཞེ་སྐད་གྲགས་ཆེན་པོ་རེད། ད་གང་ལྟར་དགེ་འདུན་ཆོས་འཕེལ་དེ་གི་དགེ་ཕྲུག་རེད་ད། དགེ་འདུན་ཆོས་འཕེལ་ཨ་ནི་དཔེ་ཁྲིད་འགྲོ་གི་ཡོད་པ་རེད་ད་ཁོ། ཨ་ནི་ད་དཔེ་ཁྲིད་མ་འགྲོ་བྱས་ཨ་ནི་ཁོ་རང་ཚན་རིག་བརྟག་དཔྱད་བྱེད་ཡུལ་ལ་ཨ་ནི་ཀྱི་ཁོ་རང་བརྟག་དཔྱད་འདྲ་བོ་བྱས། སྨན་འདྲ་བོ་པར་ས་འདྲ་བོ་བྱས་ཚན་རིག་འདྲ་བོ་བརྟག་དཔྱད་བྱས་བསྡད་འདུག་ཁོ་རང་ནང་ལོགས་ལ། ཨ་ནི་འཛིན་གྲྭ་ཤོག་ལབ་འདུག་ཁྱོད་འཛིན་གྲྭ་མ་ཡོང་ག་ཡིན། འཛིན་གྲྭ་ཤོག་ལབ་འདུག་ད་ཡོང་མིན་ལབ་འདུག་ཨ་ནི་ཉི་མ་གཅིག་ཡོང་ནས་མི་གང་ག་ཡར་ཁ་ལོག་དེ་དུས་མར་ཁ་ལོག་དེ་བསྡད་འདུག་ཁོ། ཨ་ནི་ད་ག་ཡིན་ལབ་འདུག་ད་ཁྱོད་རང་ལབ་ཡ་དེ་ལ་ངས་འགོ་ཚུགས་འདུག་ལབ་འདུག་ཨ་ནི་ངས་མ་ཤེས་ཆོག་དེ་ཁྱོད་རང་ལབ་ཡ་མི་འདུག་ལབ་འདུག་ཁ་ཤས་ཁ་ཤས་འཛིན་གྲྭ་འགྲོ་མི་དགོས། ཁོ་རང་ཁོ་རང་འགོ་ཚུགས་འགྲོ་ད། དགེ་འདུན་ཆོས་འཕེལ་ཟེར་དེ་འདྲ་རེད། དེ་ཅི། ད་ང་ཚོ། མར་དེ་ཀྱི་འགྲོ་ཡིན་ད། ཁྱེད་ཚོ་དེ་དྲི་བ་ག་ཚད་ཙམ་ཡོད་ན་གཏོང་གཏོང་གྱིས་ར། ངེད་ཚོ་དྲི་བ་ག་ཚད་ཙམ་མང་གཏོང་བ་ཡིན་ན། དེ་མགོ་མང་ཚུགས་འདུག་ངེད་ཚོ། ད་ང་ཚོ་དེ་གི་ཉོན་མོངས་བཅུ་དེ་བཤད་ཟིན་པ་བྱེད་རེད་བ། ད་ནམ་རྒྱུན་དུ་ཉོན་མོངས་ཉོན་མོངས་ཟེར་དེ་ཡ་དེ་གཙོ་བོ་འཇུ་ས་ད་དེ་བཅུ་དེ་རེད་ད། ཉོན་མོངས། ད་ལྟ་བ་སྐོར་དེ་ཞིབ་ཀྱི་ང་ཚོ་ཡིན་ན་ད་ཕྱི་རོལ་པའི་གི་ལྟ་བ་མཆོག་འཛིན་ཟེར་ཡ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་ཚོ་ད་ཞིབ་ཀྱི་གལ་ཆེན་པོ་མ་རེད་རེད་བ། ང་ཚོ་ད་གལ་ཆེན་པོ་དེ་ལ་འཇིག་ལྟ་ཟེར་བ་ཅིག་དང་ལོག་ལྟ་ཟེར་བ་དེ་གཉིས་དེ་ཧ་གོ་དགོས་འདུག་རེད་བ། དེ་ཧ་གོ་དགོས་འདུག་ངེས་པར་དུ། ཨ་ནི་མཐར་འཛིན་ལྟ་བ་ཟེར་བ་དེ་ཧ་གོ་དགོས་འདུག་ད་འདི་ནས་ལས་རེད་བ། དེ་ལྟར་ད་གོང་དེ་ནས་ལ་བཤད་ཟིན་པ་རེད། ག་རེ་ཟེར་ན། ལྟ་བ་ལྔ་དང་ལྟ་མིན་ལྔ་དེ་བཤད་ཟིན་པ་རེད། དེ་ལྟར་བཤད་ཟིན་པ་དེ། ཉོན་མོངས་པ་གཞན་རྣམས་ཀྱང་ཟེར་བ། ད་ཉོན་མོངས་དེ་ལས་གཞན་པ་མང་པོ་ཞིག་ཡོད་རེད། ཆོས་ཕུང་84000་ཟེར་ཡ་ཅིག་ཡོད་རེད་ངེད་ཚོ། ཆོས་ཀྱི་ཕུང་པོ་84000་ཟེར་ཡ་ཅིག་ཆོས་ཀྱི་ཕ་ཞབས་ཀྱུ་ཕུ་ང་ཕུང་པ་ན་རོ་པོ། ཆོས་ཕུང་84000་ཟེར་ཅིག་བརྩི། ཆོས་ཕུང་84000་ཟེར་གྲངས་ཀ་ག་འདྲ་བྱས་ནས་བརྩི་གི་རེད་ཟེར་བ་ཡིན་ན། ཉོན་མོངས་84000་ཡོད་རེད་ཟེར་ལབ་པ་རེད། ཉོན་མོངས་84000་གི་ཁ་གཏད་བཅག་མཁན་གཉེན་པོ་དེ་ལ། ཨ་ནི་ཆུ་བོ་རེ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 ་བཟུང་བཞག་ཆོག་དེ་འདྲས་ལ་ཆོས་ཕུང་རེ་རེ་རེ་ལབ་རེད་ལབ། ད་གང་ལྟར་ཉོན་མོངས་ཟེར་བ་དེ་དེ་འདྲས་མང་པོ་རེད། གཙོ་བོ་གཙོ་བོ་དེ་བཅུ་བཤད་པ་རེད་མ་གཏོགས་པ་ལ། ངེད་ཚོ་དེ་ལ་ཉོན་མོངས་དེ་ལ་མ་འདྲ་མ་འདྲ་མ་འདྲ་84000་ཟེར་ཡ་བཤད་ཡོད་རེད། ནང་ཆོས་ནང་ལོགས་ལ་ཉོན་མོངས་84000་ཟེར་བ། ད་དེ་ཚོ་སྐད་ཆ་བཤད་པ་རེད་རོ། ཉོན་མོངས་པ་གཞན་རྣམས་ཀྱང་ཚིག་ཤར་དང་སྐྱོར་སྦྱོང་ཙམ་དུ་སོང་བ་ཡིན་པས། ད་འདིའི་གོང་དེ་ནས་ལས་ཉོན་མོངས་བཅུ་དེ་ཁོ་རང་རེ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 ་ངོས་ཟིན་ནས་བཤད་རེད། ད་འདི་མན་ཆད་དེ་ལ་ག་ལབ་པ་རེད་ཟེར་ན། མཉམ་དུ་མཉམ་དུ་སླེབས་སོང་བ་ཡིན་ན། ཨ་ནི་དཀའ་ལས་ཁག་པོ་ཡོད་མ་རེད་པས། ད་རེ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 ་ལ་གཉེན་པོ་བསྟེན་ཡག་ད། འདོད་ཆགས་སླེབས་ན་ག་འདྲས་སླེབས་འདུག་ཁོང་ཁྲོ་སླེབས་ན་ག་འདྲས་སླེབས་འདུག་ཕྲག་དོག་སླེབས་ན་ག་འདྲས་སླེབས་འདུག་སྒོམ་བརྒྱབ་ནས་ངོས་ཟིན་ན་ལས་སླ་བོ་ངོས་ཟིན་ཐུབ་ས་རེད་དེ། མཉམ་དུ་མཉམ་དུ་སླེབས་སོང་ན། ཨ་ནི་དཀའ་ལས་ཁག་པོ་མ་རེད་པས་ཟེར་བཤད་ཡོད་རེད། ད་མཉམ་དུ་བཤད་མཉམ་དུ་སླེབས་སྟངས་དེ་འདྲས་སླེབས་རེད། མཉམ་དུ་མཉམ་དུ་དེ་འདྲས་སླེབས་རེད། ཁོ་ཚོ་མཉམ་དུ་ད་དེའི་གཞུང་དུ་བཤད་ཡོད་རེད་ད་ན། ཚིག་ཤར་དང་སྐྱོར་སྦྱོང་ཙམ་དུ་སོང་བ་ཡིན་པས། ད་ཚིག་ཤར་ཟེར་བ་དེ་དེ་རེད་བ། ངེད་ཚོ་ཚིག་རེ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 ་མར་སྐྱོར་ཡག་སྐྱོར་རི་པིཊ་བྱེད། སྐྱོར་ཟེར་བ་དེ་དང་ཤར་ཟེར་བ་དེ་གཉིས་གཅིག་པ་གཅིག་རྐྱང་རེད། ངེད་ཚོ་ཤར་སྒོམ་བྱེད་ལབ་འདུག་ལམ་རིམ་ཤར་སྒོམ་ཤར་སྒོམ་བྱེད་ཡོད། ཨ་ནི་གཅིག་གཅིག་གཅིག་ཤར་སྒོམ་བྱེད། ཤར་སྒོམ་ཟེར་དུས་བསམ་བློ་གཏོང་ན་གཅིག་བྱས་ནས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 ་ཨེ་འདྲས་མར་འགྲོ་འགྲོ་ཡ་དེ་ལ་ཤར་སྒོམ་ཟེར་ལབ་རོ། ཨ་ནི་ཚིག་ཤར་ཟེར་དུས་ཨེ་འདྲས་རོ། ངེད་ཚོ་ད་ལྟ་བློ་སེམས་དེ་ཚོ་ཁ་ཤས་ཡོད་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལ་ཚིག་སྐྱོར་སྐྱོར་སྐྱོར་བསམ་བློ་གཏོང་ན་འགྲོ་བཞག་ཡོད་ར། དེ་ལ་ཚིག་ཤར་ལབ། ངེད་ཚོ་ཕ་ཡུལ་སྐད་ཡིན་པ་ཡིན་ན། སྐྱོར་ཞེས་པའི་གི་ཚིག་དེ་ཁྱོན་ནས་ལབ་མ་རེད། དཔེ་ཆ་སྐྱོར་དགོས་འདུག་ཞལ་འདོན་སྐྱོར་དགོས་འདུག་དེ་ཚིག་དེ་ཁྱོན་ནས་ལབ་མ་རེད། ང་ཚོ་གི་ཚིག་ལ་དེ་ལབ་རེད། ཚིག་ཤར་ཟེར་བའི་གི་ཚིག་དེ་རང་བེད་སྤྱོད་གཏོང་མ་རེད། འདི་མ་འོངས་པའི་གི་ཚིག་དང་འདས་པའི་གི་ཚིག་རེད་དོ། ད་ལྟ་བའི་ཚིག་རང་ལ་བེད་སྤྱོད་གཏོང་། ཤེར་ཟེར་བ་དེ་བེད་སྤྱོད་གཏོང་རེད། བའོ་ཤ་འགྲེང་བུ་ཤེ་ར་ཤེར་ཟེར་བ་དེ། འདི་ད་ལྟ་བའི་ཚིག་རེད། སྐྱོར་ལབ་པ་ད་གང་ལྟར། ང་ཚོ་གི་དེ་ལ་ང་དཔེ་ཆ་ཤེར་གི་ཡོད། དཔེ་ཆ་ཤེར་གི་ཡོད། དཔེ་ཆ་ཤེར་གི་ཡོད་ལབ་རེད། དཔེ་ཆ་ཤེར་གི་ཡོད་ཟེར་དུས་ཨ་ནི་སྐྱོར་བསྡད་ཡོད་ལབ་རེད། འདི་སྐྱོར་བསྡད་པ་དང་དོན་དག་གཅིག་པ་རེད། ཨ་ནི་ཚིག་སྐྱོར་བ་དང་སྐྱོར་བ་ཙམ་དུ་སོང་བ་ཡིན་པས། ད་འདི་འདྲའི་འདི་འདྲའི་བྱས་ནས་བསམ་བློ་གཏོང་ནས་སོང་བ་ཡིན་པས། རེ་རེ་ནས་རང་རྒྱུད་ལ་མངོན་གྱུར་དུ་སྐྱེ་བཅུག་ནས། རེད་བ། ད་སྤྱི་ལྡོག་གི་ཚིག་རེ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 ་གི་མར་གྱི་སྐྱོར་བྱ་བ་ཙམ་རེད། ད་དངོས་གནས་ཀྱི་གཉེན་པོ་བསྟེན་དགོས་ཡོད་པ་ཡིན་ན། རེ་རེ་བཞིན་ནས་ཟེར་བ། དང་པོ་འདོད་ཆགས། དེ་ནས་ཁོང་ཁྲོ། དེ་ནས་ང་རྒྱལ། རེ་རེ་བཞིན་རང་རྒྱུད་ལ་མངོན་གྱུར་དུ་སྐྱེ་བཅུག་ནས། སོ་སོའི་རྒྱུད་ལ་དང་པོ་སྐྱེ་བཅུག་དགོས་རེད་ད། རེད་བ། འདོད་ཆགས་ཟེར་བ་དེ་གཉེན་པོ་བསྟེན་དགོས་ཡོད་པ་ཡིན་ན། དང་པོ་འདོད་ཆགས་ཟེར་བ་དེ་ག་འདྲ་ཅིག་ཏུ་ངོས་ཟིན་པ་ལ། འདོད་ཆགས་ཁོ་རང་དང་པོ་རང་རྒྱུད་ལ་སྐྱེ་བཅུག་དགོས་རེད། རེད་བ། ཨ་ནི་རྗེས་མ་ཨོ་ད་ང་འདོད་ཆགས་སྐྱེ་གི་འདུག་ད་ང་ཁོང་ཁྲོ་སྐྱེ་གི་འདུག་བསམ་ནས་ངོས་ཟིན་པ་ཅིག་དགོས་རེད། ངོས་ཁྱོན་ནས་མ་ཟིན་ན་ཁྱོད་རང་འདོད་ཆགས་ཡིན་ད་དད་པ་ཡིན། ཨ་ནི་ཀྱི་ང་རྒྱལ་ཡིན་ད་སྤོབས་པ་ཡིན། དབྱེ་བ་ཕྱེ་ཐུབ་མ་རེད་ཁྱོད་རང་གིས། དང་པོ་ཡིད་ཀྱི་མི་ཉིད་འདོད་ཆགས་ཟེར་བ་དེ་རང་རྒྱུད་ལ་སྐྱེ་བཅུག་བྱེད། དཔེར་ན་དེ་རེད་རེད་བ། ངེད་ཚོ་སྟོང་ཉིད་དང་དེ་ཚོ་བཤད་པའི་སྐབས་ལ་གལ་ཆེན་པོ་ཆེན་པོ་བྱས་ནས་སྟོང་ཉིད་ཀྱི་དགག་བྱ་ཟེར་ཡ་ཅིག་བཤད་གི་རེད། སྟོང་ཉིད་ཀྱི་དགག་བྱ་ཟེར་ཡ་ཅིག་སྟོང་ཉིད་ཀྱི་དགག་བྱ་ཟེར་དུས་ག་རེ་བཀག་དགོས་འདུག་ད་ཧ་གོ་དགོས་རེད་ཟེར་ལབ་པ་རེད། མེད་ཡག་དེ་ག་རེ་མེད་ལབ་འདུག་འདོད་ཆགས་ཟེར་ཧ་གོ་བ་ལ་འདོད་ཆགས་ཀྱི་ཡུལ་དེ་སྡུག་ཅག་ཡིན་པ་ཧ་གོ་དགོས་རེད་ལབ་པ་རེད། འདོད་ཆགས་ཀྱི་ཡུལ་དེ་སྡུག་ཅག་ཡིན་པ་ཧ་གོ་བ་ལ་དང་པོ་འདོད་ཆགས་རང་རྒྱུད་ལ་སྐྱེ་རྒྱུ། ཁོང་ཁྲོ་རང་རྒྱུད་ལ་སྐྱེ་རྒྱུ། དེ་ནས་ཁོང་ཁྲོ་གི་ཡུལ་ག་རེ་འདུག་འདོད་ཆགས་ཀྱི་ཡུལ་ག་རེ་འདུག་དེ་ག་འདྲ་བྱས་ནས་བཀག་དགོས་འདུག་ད་དེ་བསམ་བློ་གཏོང་དགོས་རེད་ལབ་པ་རེད་ད། རེད་བ། དཔེར་ན་རྐུན་མ་གཅིག་ཟིན་དགོས་ཡོད་པ་ཡིན་ན། རྐུན་མ་དེ་ངོ་མ་ཟིན་པ་ལ་ཁྱོད་རང་རྐུན་མ་དེ་ཟིན་ཐུབ་ཀྱི་མ་རེད་བ། འདོད་ཆགས་མེད་པ་བཟོ་དགོས་ཡོད་པ་ན་དང་པོ་འདོད་ཆགས་ཀྱི་ཡུལ་ཟེར་བ་དེ་ངོ་ཟིན། འདོད་ཆགས་ཟེར་བ་ག་འདྲ་ཅིག་རེད་འདུག་ཧ་གོ་དགོས་རེད། ཧ་གོ་བ་ལ་སོ་སོའི་རྒྱུད་ལ་མངོན་གྱུར་ལབ་འོང་དུས་ཤུགས་ཆེན་པོ་ཅིག་སླེབས་བཅུག་དགོས་རེད། སོ་སོའི་རྒྱུད་ལ་དང་པོ་འདོད་ཆགས་ཟེར་བ་དེ་ག་འདྲ་ཅིག་འདུག་ཁོང་ཁྲོ་ཟེར་བ་ག་འདྲ་ཅིག་འདུག་ཨ་ནི། དེ་ནས་རྗེས་མ་ཅིག་སླེབས་འོང་དུས་ཨོ་ད་ཁོང་ཁྲོ་སླེབས་སོང་ད། ད་འདོད་ཆགས་སླེབས་སོང་ད་བསམ་ནས་ཁ་གཏད་བཅག་དགོས་རེད། རང་རྒྱུད་ལ་སྐྱེ་བཅུག་ནས། རྗེས་སུ། འབད་རྩོལ་ལ་མ་ལྟོས་པར། འབད་རྩོལ་ཟེར་བ་ད་དཀའ་ལས་རྒྱག་མ་དགོས་ལབ་པ་རེད། རྗེས་མ་ལ་ཨ་ནི་འདོད་ཆགས་ཅིག་སྐྱེ་འོང་དུས་ཨ་ནི་ལམ་སང་ཕར། འབད་རྩོལ་ལ་མ་ལྟོས་པར། སྐྱེས་མ་ཐག་ནས་ངོས་འཛིན་པ་ལ། རོ། ད་དང་པོ་ཡག་པོ་ཅིག་ཧ་གོ་སོང་བ་ཡིན་ན། རྗེས་ནས་འདོད་ཆགས་སྐྱེས་མ་ཐག་ཏུ་ལམ་སང་ངོས་ཟིན་རོ། ཨའི་ཌེན་ཊི་ཕའི་བྱེད་ཐུབ་རོ་ཁོ། དང་པོ་ཁོ་རང་ཏག་ཏག་ཧ་གོ་ས་ར་འདོད་ཆགས་ཟེར་བ་ག་འདྲ་རེད་ཀྱོ། ཁོང་ཁྲོ་ཟེར་བ་ག་འདྲ་ཅིག་རེད་འདུག་ད་ཏག་ཏག་ཅིག་ཧ་གོ་བ་ཡིན་ན། དཔེར་ན་འདོད་ཆགས་ཟེར་བ་དེ་འདྲ་ཅིག་ངོས་ཟིན་པ་ཡིན་ན་དེ་རེད་ང་ཚོ། ད་ཁ་སང་ཉེ་ཆར་ང་ཚོ། ཅ་ལག་ཉོ་ཡ་ཞེ་པོ་ཅིག་དེ་བྱས་སོང་། གོང་མར་བཅག་སོང་། རོ། ཨ་ནི་ང་ཚོ་གང་ག་ཅ་ལག་ཉོ་ཆ་རྒྱག་ག་འགྲོ་ཡོད་ར། ད་ཉོ་ཆ་རྒྱག་ག་འགྲོ་བྱེད་རོ། ཉོ་ཆ་དེ་རྒྱབ་ཚར་བྱེད་རོ། ཡར་ནང་ལ་སླེབས་ཚར་རོ། ད་ནང་ལ་སླེབས་ཚར་དུས་ད་དེ་ཡག་པོ་ཅིག་བརྟག་དཔྱད་བྱེད་དེ་རོ། དེ་གོ་ཅོག་རེད་འདུག་འདོད་ཆགས་ཀྱིས་ཉོ་འོང་ཅོག་རེད་འདུག་ཨ་ནི་ང་ཚོ། ནིཌ་ཟེར་ཡ་ཅིག་དང་ཝོནཊ་ཟེར་ཡ་ཅིག་ཡོད། འདི་ག་རེད་འདུག་ཡག་པོ་ཅིག་བརྟག་དཔྱད་བྱེད་ད། ང་ནི་མཁོ་ཅོག་རེད་འདུག་ང་ད་ག་ས་ཕ་གི་ལ་མཐོང་བ་ཙམ་གྱིས་ཉོས་ནས་སླེབས་འོང་ཅོག་རེད་འདུག་ག་རེད་འདུག་ཡག་པོ་ཅིག་བརྟག་དཔྱད་བྱེད་ད། ཨ་ནི་འདོད་ཆགས་ཏག་ཏག་ངོས་ཟིན་གི་རེད་ད་དེ་དུས། ཁྱོད་ག་རེ། ང་འདི་གོན་ནས་ཉོས་བསྡད་ཅོག་རེད་འདུག་ད་ག་ས་ཚོང་ཁང་འགྲོ་ནས་མིག་མཐོང་ནས། ང་ཁ་སང་། རྒྱ་གར་ལུང་པ་དགེ་བཤེས་ཀྱི་ཁ་པར་གཏོང་དེ་ཡིན། དེ་རིང་། བྷི་ལེག་ཕ་རའི་ཌེ་ཟེར་ཡ་མི་གང་ག་ཉོ་ཆ་རྒྱག་ག་འགྲོ་འོར་ད་ལ་ཡིན། ད་ཁྱེད་འགྲོ་ཡ་ཁྱེད་ཡོད་མ་རེད་ཟེར། ག་ཅི་ནས་འགྲོ་ཡ་ཡོད་མ་རེད་ལ་ཡིན། ཁོ་ཁ་སང་ཉེ་ཆར་དེ་བ་ལ་རྒྱ་གི་མོལ། སི་ཊི་ཝོག་ཟེར་ཡ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། དེ་བ་ཅིག་འགྲོ་ཡིན་ཟེར། ཨ་ནི་ཀྱེ་ད་ཡར་འགྲོ་མར་འགྲོ་འགྲོ་ཡིན་ཟེར། ཨ་ནི་གོ་ཡ་འདྲ་བོ་གཅིག་མི་འདུག་ཟེར་ད་ཁོ་རང་། ཨ་ནི་མར་སོང་ཇ་མངར་མོ་གང་ཅིག་བཏུང་ཡིན་ཟེར། སྐོར་ར་འགྲོ་དེ་བའི་སྐབས་ལ་ཇ་མངར་མོ་སྐོར་གཅིག་ཨ་ནི་ཇ་མངར་མོ་གང་བཏུང་། ཨ་ནི་མར་འགྲོ་ཡིན་ཟེར། ཨ་ནི་གྲོད་ཁོག་ལྟོགས་སོང་ཟེར། ཅི་ཀན་བི་རི་ཡ་ནི་ཅིག་ཟ་ཡིན་ཟེར། ཨ་ནི་བསམ་བློ་ཅིག་གཏོང་དུས་ཁྱད་མཚར་འདི་ཚོང་ཁང་འདི་འདྲ་ཅིག་ཆེན་པོ་ཅིག་འདུག་ཅ་ལག་ནི་འདི་འདྲ་ཅིག་འདུག་ང་ནི་ཆུ་ཚོད་1་2་འགྲོ་ཡིན། ག་ལ་གོ་ཡ་སྐྱེ་པོ་འདི་ག་རེ་ཡིན་ན་དྲན་ཟེར། དེ་རེད་ད། ང་ཚོ་དེ་དོ། མཚམས་མཚམས་ལ་དེ་དོ། ཅ་ལག་དེ་མ་གོ་ན་ཡང་མཐོང་ཡོང་དུས་ཀྱེ་ལག་པས་ཀྱི་ཨོ་དེ་སྤུས་ཀ་ཞེ་མི་འདུག་འདི་བཟོ་ལྟ་ཡག་པོ་ཞེ་མི་འདུག་ཀྱེ་ཉོ་ཤག་ཟེར་ཉོ་ཤག་འདུག་འདི་ཁོ་ག་རེ་ཟེར་ན། ཨེ་འདྲས་ཀྱི་དོ། ཉོན་མོངས་ཟེར་བ་སྐྱེ་བའི་གི་རྒྱུ་ལ། སློབ་དཔོན་དབྱིག་གཉེན་གྱིས་འདི་འདྲས་ཀྱི་བཟོ་ཡོད་རེད། ཉོན་མོངས་སྤངས་པ་མ་ཡིན་དང་ཟེར་ལབ། ཕྲ་རྒྱས་སྤངས་པ་མ་ཡིན་དང་ཟེར་ལབ། ཁྱོད་རང་ཉོན་མོངས་སྤངས་ཡོད་མ་རེད་བ་ཟེར་ལབ་ཡོད་རེད། རེད་བ། ཡུལ་ནི་ཉེ་བར་སླེབས་པ་ན་ཟེར་ལབ་རེད། ཡུལ་ཉེ་བར་སླེབས་ཡོང་དུས་ཡུལ་གཅིག་ད་སྣང་བ་འདྲ་བོ་ཅིག་མིག་འདོད་ཆགས་འདྲ་བོ་ཡིན་ན་སྣང་བ་འདྲ་བོ་ཅིག་མིག་ལ་མཐོང་ཡོང་བ་ཡིན་ན་ཟེར་ལབ་རེད། ཁོང་ཁྲོ་ཡིན་ན་སྣང་བ་མ་འདྲ་བོ་ཅིག་མིག་ལ་མཐོང་ཡོང་བ་ཡིན་ན་ཟེར་ལབ་རེད། ཡུལ་ནི་ཉེ་བར་སླེབས་པ་ན་ཟེར་ལབ་རེད། ཨ་ནི་ཚུལ་ཤེས་མ་ཤེས་ཡིད་བྱེད་ལས་ཟེར་ལབ། ཚུལ་ཤེས་ཟེར་དུས་སེམས་ཏག་ཏག་མ་ཡིན་པ་ཅིག་ཁོ་སྐྱེས་པ་བྱེད་མཁན་ཏག་ཏག་ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་སྐྱེས་པ་ཏག་ཏག་བྱེད་མ་ཐུབ་མཁན་གྱི་བློ་ཅིག་སླེབས་ཡོང་དུས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་ལབ། ཨ་ནི་ཉོན་མོངས་སྐྱེ་ཡོང་གི་རེད་ལབ། ད་ཁྱོད་རང་ཉོན་མོངས་སྐྱེ་བའི་གི་རྒྱུ་དེ་ག་རེ་ཡོད་ཟེར་ན། ཁྱོད་རང་ཉོན་མོངས་སྤངས་ནི་སྤངས་ཡོད་མ་རེད་བ། སྤངས་ཡོད་མ་རེད་བ་ང་ཚོ། ཁོ་ཡར་ལངས་ཆོག་ཆོག་ཅིག་བསྡད་དེ་ཡོད་ར་ང་ཚོ། ཡུལ་ནི་ཉེ་བར་སླེབས་པ་ན་དཔེ་ཡུལ་གྱི་འཁྲིས་དགོས་ཡོད་རེད། ཉོན་མོངས་ཟེར་བ་དེ་སྐྱེ་བ་ལ་ཡུལ་གྱི་འཁྲིས་དགོས་ཡོད་རེད། རེད་བ། ཨ་ནི་ཚུལ་ཤེས་མ་ཡིན་པའི་རྣམ་རྟོག་གི་གྲོགས་ཀྱི་རྟགས་ཀྱིས། ཨ་ནི་ཉོན་མོངས་དེ་སྐྱེ་ཡོང་རེད། ད་ང་ཚོ་ཀྱི་ཚོང་ཁང་ནང་སྐྱེ་འགྲོ་ཀྱི་ཅ་ལག་ཉོ་ཡག་གི་སྐྱེ། ཨ་ནི་ཉོན་མོངས་ནི་སྤོང་ཡག་མ་རེད། ཡུལ་སྙིང་རྗེ་བོ་ཅིག་མཐོང་ཚར་རེད། ཕ་གི་ལ་དུག་ལོག་འདྲ་བོ་ཡག་པོ་ཅིག་འདུག་ཟ་ས་ཅིག་མཐོང་ཚར་ཡོད་རེད། ཨ་ནི་ཚུལ་ཤེས་མ་ཡིན་པའི་དེ་སྤུས་དག་ཞེ་པོ་འདུག་དེ་ཅིག་ཉོ་བཞག་ན་དེ་རིང་ཁེ་བོ་ཞེ་པོ་རོ། མཁས་པ་ཡིན་མ་ཡིན་གང་ཡོད་མ་རེད། མ་གོ་ན་ཁོ་སྒོར་མོ་གཅིག་ཤོར་ན་ཤོར་ཚར་རོ། དོ་བདག་ཟེར་མཁན་མེད་རོ། ཁོ་སྒོར་མོ་ཅ་ལག་དེ་ལ་སྤྱིར་བཏང་གི་ནམ་རྒྱུན་དུ་སྒོར་མོ་200་བྱས་ཡོད་པ་ཡིན་ན། ཁྱོད་རང་ལ་དེ་རིང་སྒོར་མོ་5་དེ་ལྔ་ལ་རག་པ་ཡིན་ན། ལྔ་དེ་ཁྱོད་ཟེར་མཁན་མེད་ཡ། མ་གོ་ན་ཁྱོད་ཟེར་མཁན་ཡོད་མ་རེད། ལྔ་ད་ཟེར་ཡ་དེ་ད་རྗེས་མ་བེད་སྤྱོད་གཏོང་ཆོག་རོ། མ་རེད། འོ་འདི་རེད། ཨ་ནི་མི་དེ་ནས་ཡང་ཁོང་ཁྲོ་ལངས་འོང་དུས་ད་རང་རེད་རོ། ང་ཚོ་ཁོང་ཁྲོ་ནི་སྤོང་ཡོད་མ་རེད། ཨ་ནི་མི་གཅིག་གིས་ཕ་ལ་ཅིག་བྱེད་སྟངས་དང་ཏོག་ཙམ་མ་འགྲིག་པ་ཅིག་བྱེད་ཡོང་དུས། དེ་ནི་ལམ་སང་ཁོང་ཁྲོ་ལངས་འོང་དུས་ལམ་སང་། ཚོད་ཤེས་མ་ཤེས་པའི་གི་ཅིག་སྒྲོ་བཏགས་ཅིག་ཁོས་ང་ལ་དགའ་ཡོད་ས་མ་རེད་ད། ཁོ་མིག་ལྟ་སྟངས་དེ་ཁྱད་མཚར་ཅིག་ལྟ་མ་སོང་ཡ་ཟེར། མི་ཁ་ཤས་མིག་ལྟ་སྟངས་ཁོ་རང་སྤྲོ་ལངས་འོང་དུས་ད་ཟེར། སྐད་ཆ་གཅིག་ལབ་ཡོད་མ་རེད་ད། ཁོ་མིག་ལྟ་སྟངས་ཁྱད་མཚར་ཞིག་ལྟ་སོང་ད་སྤྲོ་ལངས་འོང་དུས། འོ་འདི་ལ་ཉོན་མོངས་སྐྱོན་ནི་ཚང་བ་ཡིན། ཅེས་ཡོང་རེད། ད་དེ་རེད་བ་ང་ཚོ། ད་ལྟ་འདིའི་ནང་ལ་རྒྱལ་སྲས་ལག་ལེན་སོ་བདུན་ཟེར་ཡ་དེའི་ནང་ལ་དེ་འདྲ་ཅིག་ཡོད་རེད། ཨ་ནི། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་ལབ་རེད། ཡུལ་ངན་པ་དེ་ཕར་ཐག་ག་ཚོད་རིང་པོ་བྱས་བསྡད་པ་ཡིན་ན། ཨ་ནི་ཉོན་མོངས་པ་དེ་ཉུང་རུ་ཉུང་རུ་འགྲོ་གི་རེད་ཟེར་ལབ་རེད། རེད་བ། ཉོན་མོངས་པ་དེ་ཉུང་རུ་ཉུང་རུ་འགྲོ་གི་རེད་ཟེར་ལབ་རེད། ཨ་ནི། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་སྤངས་པས་ཡིན་ས་འོ་ཕལ་ཆེར་རྣམ་གཡེང་སྤངས་པས། ཨ་ནི། ད་ལྟ་དེ་དགེ་སྦྱོར་ངང་གིས་འཕེལ་ཟེར་ལབ་རེད། རྣམ་གཡེང་དེ་ཕར་སྤོང་བྱ་བ་ཡིན་ན་དགེ་བ་བྱེད་ཡ་ཆོས་བྱེད་ཡ་དེ་རང་བཞིན་ལྷན་སྐྱེས་ཀྱིས་སླེབས་ཡོང་གི་རེད་ཟེར་ལབ་རེད། དགེ་སྦྱོར་ངང་གིས་འཕེལ་ཟེར་ལབ་རེད། ཨ་ནི། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཟེར་ལབ། རིག་པ་དེ་གསལ་པོ་ཆགས་ཡོང་བ་ཡིན་ན་ཨ་ནི་ཆོས་ལ་དད་པ་དང་ཡིད་ཆེས་སླེབས་ཀྱི་རེད་ཟེར་ལབ། ཨ་ནི་དབེན་པར་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལབ། ག་རེ་ཟེར་ན་མཚམས་བཅད་ནས་བྱ་བྲལ་ཁུ་སིམ་སིམ་དེའི་དེ་འགའ་དེ་ཚོ་དགོས་པ་དམིགས་ཡུལ་ག་ཡོད་རེད་ཟེར་དྲི་བ་གཏོང་ཡོང་དུས་དགོས་པ་དམིགས་ཡུལ་དེ་ཡོད་རེད་ཟེར་ལབ་པ་ད། ཁོང་ཚོ་ག་རེ་ཟེར་ན་ཁུ་སིམ་སིམ་དེ་བསྡད་པ་ཡིན་ན་ཨ་ནི་ཡུལ་འདྲ་མི་འདྲ་མཐོང་ཡ་ཡོད་མ་རེད། ཁོང་ཁྲོ་སློང་མཁན་ཡང་མཐོང་ཡ་ཡོད་མ་རེད། ཆགས་པ་སྐྱེ་ས་ཡང་མཐོང་ཡ་ཡོད་མ་རེད། ང་རྒྱལ་སྐྱེ་ས་ཡང་མཐོང་ཡ་ཡོད་མ་རེད། ཨ་ནི་ཡོད་མ་རེད། ཁོ་ག་རེ་ཟེར་ན་འགྲན་འཁྲུག་ཀམ་པི་ཊི་ཤན་བྱེད་ས་ནི་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། ཁོ་མེད་པ་ཡིན་ཙང་རང་བཞིན་ལྷན་སྐྱེས་ཀྱི་ཉོན་མོངས་དེ་མར་ཉུང་འགྲོ་རེད་ཁོ། རེད་བ། ཡུལ་འདྲ་མི་འདྲ་མ་མཐོང་དུས་ཨ་ནི་གི་འདོད་ཆགས་སྐྱེ་གི་མ་རེད། ཕ་ཡུལ་ལ་ཁོང་ཁྲོ་སློང་མཁན་མ་མཐོང་དུས་ཁོང་ཁྲོ་སློང་བ་ཡང་གི་ཡོད་མ་རེད། ཀམ་པི་ཊི་ཤན་གི་བྱེད་ས་མེད་པ་ཡིན་ཙང་ཨ་ནི་རྒྱ་ལ་སི་དེ་འདྲ་སྐྱེ་འོང་ཡ་གི་ཡོད་མ་རེད། ཨ་ནི་ཡོང་ཅིག་ང་རྒྱལ་སྐྱེ་འོང་ཡ་ཅིག་ཞི་བོ་ཞི་བོ་གི་ཡོད་མ་རེད། ཁོ་རང་གཅིག་པུ་ཁུ་སིམ་སིམ་དེ་བྱས་པ་ཡིན་ཙང་ཨ་ནི་ཉོན་མོངས་དེ་མར་རང་བཞིན་ལྷན་སྐྱེས་ཀྱི་མར་ཉུང་འགྲོ་འགྲོ་རེད། རྣམ་གཡེང་སྤངས་པས་དགེ་སྦྱོར་རང་བཞིན་ལྷན་སྐྱེས་ཀྱི་དགེ་སྦྱོར་དེ་རང་བཞིན་ལྷན་སྐྱེས་ཀྱི་འགྲོ་གི་རེད། དེ་རེད་རེད་བ། ང་ཚོ་གྲོང་ཁྱེར་ག་ཚོད་ས་སུ་ཡོད་པ་ཡིན་ན་ག་ཚོད་ས་སུ་ཆེ་བ་ཡིན་ན་ཨ་ནི་ཁ་འདོན་བྱེད་ཐུབ་མ་རེད། ཨ་ནི་ཆོས་བྱེད་ཐུབ་མ་རེད། ཡར་ཕྱོགས་ཅིག་འགྲོ་དགོས་སོང་མར་ཕྱོགས་ཅིག་འགྲོ་དགོས་པའི་སོང་ན། ད་བརྙན་འཕྲིན་ཅིག་ལྟ་དགོས་པའི་སོང་ན་ད་ཁ་པར་ཅིག་ལྟ་དགོས་པའི་ག་ཚོད་ས་སོ་ཤལ་མི་ཌི་ཡ་ཁ་བྱང་ག་ཚོད་ས་ཨེ་ཌི་རེ་སི་ག་ཚོད་ས་མང་བ་ཡིན་ན་ཨ་ནི་ཟིང་ཆ་ཆགས་འདུག་འདི་མི་ལ་འབྲེལ་བ་ཅིག་བྱེད་དགོས་དུས་ཡང་མ་ཅིག་མ་བྱས་ན་མེད་པའི་སོང་ནས་ཕེ་སི་བུག་ཅིག་དང་ཝ་ཊི་སི་ཨེབ་ཅིག་དང་ཝི་ཅེཊ་ཅིག་དང་ཊེ་ལི་གྷ་རམ་ཅིག་དེ་སྐོར་ར་འཁོར་ཏེ་དེ་སྐོར་དེ་ཅོ་ཅོ་ལྟ་དུས་སུ་ཆ་ཚང་དེ་གཅིག་ལས་དེ་གཅིག་གཅིག་ལས་དེ་སྐོར་ར་འཁོར་ཆ་ཚང་ཚོགས་བཞག་འདུག་དེ་ཚོ་ཅིག་མང་པོ་ཅིག་གོ་ཡ་དེ་ཚོ་མ་གཏོགས་སྒོ་བརྒྱབ་བཞག་པ་ཡིན་ན། ཁ་འདོན་བྱེད་ཡ་དང་སྒོམ་རྒྱབ་ཡ་དང་ཁོ་དུས་ཚོད་དེ་རང་བཞིན་ལྷན་སྐྱེས་ཀྱི་ཡོད་བསྡད་ཡོད་ར་ཁོ། ཨ་ནི། དྲ་འབྲེལ་མང་པོ་མང་པོ་ག་ཚོད་ས་སུ་ཡོད་པ་ན་དེ་ནང་བཞིན་གྱི་སོ་སོ། སློབ་སྦྱོང་བྱེད་མཁན་ཡིན་ན་འདྲ་ཆོས་བྱེད་མཁན་ཡིན་ན་བར་ཆད་མང་དོ། ཨ་ནི་ཞེ་དྲག་ཞེ་དྲག་ཅིག་མེད་པ་ཡིན་ན། ཁོ་པོ་སི་མར་བླུག་མཁན་ཞེ་དྲག་ཡོད་མ་རེད། ཨ་ནི་གཏོང་ཡ་ཞེ་དྲག་ཡོད་མ་རེད། ཁོ་རང་ཁོ་རང་ཁུ་སིམ་སིམ་རང་བཞིན་ལྷན་སྐྱེས་ཀྱི་འོ་འདི་གི་མཐུན་རྐྱེན་དེ་ཚོ་འདི་རེད་ཟེར་ལབ་རོ། ཨ་ནི་ཁོ་ཁུ་སིམ་སིམ་དེ་བསྡད་པ་ཡིན་ན་རིག་པ་དེ་གསལ་གི་རེད། ཨ་ནི་ཆོས་ལ་དད་པ་མང་བ་སྐྱེ་གི་རེད། དེ་རེད། འོ་དེ་རེད་རེད་བ། ད་དེ་ནས་མར་བཤད་ཀྱི། ད་དེ་ནས་མར། རྗེས་སུ་ཟེར། འབད་རྩོལ་ལ་མ་ལྟོས་པར་ད་ཉོན་མོངས་དེ་ཁོ་ངོས་ཟིན་ཐོག་དེ་ཟིན་ཐོག་དེ་དེ་འདྲ་ཅིག་རེད་སོ། ད་ཉོན་མོངས་དེ་ངོས་ཟིན་ཐོག་དེ་ཁ་སེམས་ཁོ་ཁ་ཚོ་ང་ཚོ་ཅ་ལག་ཅིག་ཉོས་ཀྱི་དེ་རིང་ཅ་ལག་དེ་དགོས་འདུག་དང་མི་འདུག་ཡག་པོ་ཅིག་ད་ཁ་ཤས་དགོས་ཡོད་མ་རེད། ད་ད་ག་ས། ཁྱོད་མི་ཁྱོད་འདྲ་བོ་ཆགས་དུ་ཡོད་རེད། ད་དེ་ཁྱོད་ཀྱི་མི་འདུག་ད་དེ་ཉོ་དེ་གར་ཆེད་ཉོ་རེད་བསམ་ས་འགྲོ། ཕར་ལོག་གོ་ན་ཨའོ་ད་ཡོང་ཕར་ཅིག་འགྲོ་དེ་དཔེ་ཆ་ཞེ་དྲག་ཚོ་ར་ཡ་མི་ཁྱོད་ད་ཤ་ཞིག་ཟེར་ཡ་འདྲ་བོ་ཅིག་འོ་དེ་རེད། ད་རྗེས་སུ་འབད་རྩོལ་ལ་མ་ལྟོས་པར་དཀའ་ལས་རྒྱག་མ་དགོས་པར་ཨ་ནི་ཉོན་མོངས་དེ་ངོས་འཛིན་ཐུབ་རེད། དཀའ་བ་མེད་པར་ལབ་འོང་དུས་དཀའ་ལས་རྒྱག་མ་དགོས་པ། སྔར་འདྲིས་བྱས། སྔར་གོམས་འདྲིས་ཞེ་པོ་བྱུང་ན་ཨེགས་པི་རི་ཡན་སི་ཡོད་པ་ཡིན་ན་ཨ་ནི་ལམ་སང་ངོས་ཟིན་ཐུབ་རེད་ཟེར་བ། སྔར་ད་དཔེ་ཅིག་བཞག་འདུག་སྔར་འདྲིས་ཀྱི་ མི་ཁྲོམ། མི་ཁྲོམ་ཁྲི་ཕྲག་ཚོགས་པའི་གི་ཁྲོད་ནས་ཀྱང་མཐོང་བ་ཙམ་གྱིས་ངོ་ཤེས་པ་ལྟ་བུ་ཞིག་མ་བྱུང་ན། དགྲ་ངོ་མ་ཤེས་པར་ཁྲོམ་གསེབ་ཏུ་རླུང་མདའ་འཕེན་པ་དང་འདྲ་སོང་། དཔེར་ན་མི་གཅིག་བསད་དགོས་ཡོད་པ་ཡིན་ན་རེད་བ། མི་གཅིག་བསད་དགོས་ཡོད་པ་ཡིན་ན། ཁྲོམ་ཟེར་བ་དེ་མི་མང་པོ་ཅིག་ཁྲོམ་ནང་ལ་འདུག་བ། མི་མང་པོ་ཅིག་ཁ་ཚོ་ཁྲོམ་ལ་འགྲོ་གི་འདུག་ཟེར་ལབ་འདུག་འོ་དེ་འདྲས་ཀྱི་མང་པོ་ཅིག་ཡོད་པ་ཡིན་ན། དེའི་ནང་ལ་སོ་སོ་སྔོན་མ་མི་དེ་རྒྱུས་ཞིབ་པོ་ཅིག་ཡོད་ན། རྒྱབ་ལ་ལྟ་ན་ཧ་གོ་རེད། མདུན་ལ་ལྟ་ན་ཧ་གོ་རེད། འགྲོ་སྟངས་ལྟ་ན་ཧ་གོ་རེད་ཤག་ཟེར་ཡ་འདྲ་བོ་ཅིག་ཨ་ནི་ཅིག་འགྲོ་སྟངས་ཁོ་རང་ལ་ལྟ་ན་ཧ་གོ་འགྲོ་གི་རེད། ད་ཁོ་ག་རེ་ཟེར་ན་གོམས་འདྲིས་ཞིབ་པོ་ཅིག་ཡོད་པ་ཡིན་ན། གོམས་འདྲིས་ཁྱོན་ནས་མེད་པ་ཡིན་ན། ཨ་ནི་ཕ་གི་ལ་མི་གཅིག་མིའི་ཁྲོམ་དེའི་ནང་ལ་མི་གཅིག་བསད་དགོས་ཟེར་མདའ་གཅིག་བརྒྱབ་པ་ཡིན་ན། མི་གཞན་དག་བསད་བཞག་ད་ཟེར་རོ། མི་དངོས་གནས་བསད་དགོས་པ་དེ་བསད་ཐུབ་མ་རེད། ད་གང་ལྟར་དགག་བྱ་ཟེར་བ་དེ་ངེས་པར་དུ་ངོས་ཟིན་དགོས་རེད། མི་གཅིག་གོམས་འདྲིས་ཞིབ་པོ་བྱུང་ན་མི་མང་པོ་ག་ཚད་ཡོང་ན་དེའི་ནང་ལ་ལམ་སང་མཐོང་བ་ཙམ་གྱིས་ངོས་ཟིན་ཐུབ་རེད་ཟེར། ཨ་ནི་མི་དེ་ལ་གོམས་འདྲིས་ཁྱོན་ནས་མེད་པ་ན་མིའི་ཚོགས་ལ་ཅིག་བསད་དགོས་པ་དང་ཚོར་ཡག་པོ་བྱེད་དགོས་པ་སྡུག་ཅག་བྱེད་དགོས་པ་ཅིག་ངོས་ཟིན་ཐུབ་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་རོ། དགག་བྱ་ཟེར་བ་དེ་ངོ་མ་ཟིན་ན་འདོད་ཆགས་ཡུལ་ཧ་གོ་གི་རེད། ཨ་ནི་ཁོང་ཁྲོ་གི་ཡུལ་ཧ་གོ་དགོས་རེད། ཡུལ་ཟེར་བ་དེ་རེད་བ། ཨ་ནི་དེ་རེད་བ། འགྲོ་སྔ་འདྲིས་ཟེར་དུས་སྔོན་མ་དཔེ་འདྲིས་པོ་ཡོད་པ་ཅིག་རེད་བ། ང་ཚོ་ངོ་ཤེས་བསྡད་པ་ཅིག་འདྲིས་པོ་ཡོད་པ་ཅིག་འདྲིས་ཟེར་བ་དེ་དེ་ཅིག་ཨ་ནི་མི་ཚོམས་ཟེར་དུས་ཁྲོམ་ནང་ལ་མི་མང་པོ་ཞིག་ཡོད་རེད། དེ་ཅིག་རེད་བ། ཁྲི་ཕྲག་ཟེར་དུས་བརྒྱ་སྟོང་ཁྲི་ཟེར་ཡ་ཅིག་ཚོགས་པའི་གི་ཁྲོད་ན། ཁྲོད་ཟེར་བ་དེ་དཀྱིལ་མ་ལ་འོ་རེད། མཐོང་བ་ཙམ་གྱིས་ཟེར་བ། མི་མཐོང་ཙམ་གྱིས་གི་ཁོ་རེད་ཤག་ཁོ་གཅིག་གིས་འགྲོ་དུ་མི་དེ་འགྲོ་ཐོག་ཁོ་རང་དེ་རེད་དོ་ཟེར་ཡ་དེ་འདྲས་ངོ་ཤེས་པ་ལྟ་བུ་ཞིག་མ་བྱུང་ན། དེ་འདྲས་ཅིག་བྱུང་མེད་པ་ཡིན་ན། དགྲ་ངོ་མ་ཤེས་པར་དགྲ་ཧ་མ་གོ་བ་ཅིག་ཨ་ནི་ཕའི་མི་ཚོགས་མི་གཟེབ་ཟེར་དུས་དཀྱིལ་མ་ལ་ལབ་འོ་རོ། རླུང་མདའ་འཕེན་པ་ཟེར་དུས་རླུང་མདའ་ཟེར་དེ་ལབ་འོ་རོ། མི་ཞ་ར་ཅིག་གིས་མདའ་ཅིག་བརྒྱབ་ན་ཨ་ནི་ཁོ་རྒྱབ་དགོས་ས་དེ་ཏག་ཏག་རྒྱག་མ་རོ། གཞན་པ་ཅིག་བསད་བཞག་རོ། ཁོ་གི་མིག་ཞར་བ་ལོང་བ་ཟེར་བ་དེ་མིག་མེད་ཅོག་ལ་བི་ལན། འདི་གི་མདའ་བརྒྱབ་པ་མི་གི་དཀྱིལ་མ་ལ་མདའ་བརྒྱབ་པ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ། རླུང་མདའ་འཕེན་པ་དང་འདྲ་སོང་། དེ་ཡང་། ཉོན་མོངས་པ་བཅུ་པོ་གང་རུང་རེ་མངོན་གྱུར་དུ་སྐྱེས་ན། ཅུང་ཟད་ངོ་འཕྲོད་པ་སླ་ནའང་ཟེར་བ། ད་ཉོན་མོངས་པ་བཅུ་ངོ་ཟེར་བའི་མ་ངོ་ལས། གང་རུང་ཅིག་ཡང་ན་འདོད་ཆགས་ཡང་ན་ཁོང་ཁྲོ་གང་རུང་ཅིག་མངོན་གྱུར་ཟེར་ན་སོ་སོ་རྒྱུད་ལ་ཤུགས་ཆེན་པོ་ཅིག་སླེབས་སོང་བ་ཡིན་ན་སྐྱེས་ན། ཅུང་ཟད་ངོ་འཕྲོད་ཟེར་ལབ་འོང་དུས་ཨའི་ཌེན་ཊི་ཕའི་ལས་སླ་བོ་བྱེད་ཐུབ་རེད། ངོ་འཕྲོད་ལས་སླ་བོ་རེད་ཟེར་བ། ཁོ་རང་ད་རེ་རེ་སླེབས་སོང་། བདེན་པ་དང་འདུས་པའི་གི། བདེན་པ་དང་འདུས་པ་ཟེར། ད་གཉིས་ཙམ་དུ་ལྡན་ཟེར་བ་དེ། ང་ཚོ་དེར་དབྱིན་ཇི་སྐད་ནང་ལ་ཝིཐ་ཟེར་ཡག་ཅིག་ལབ་འདུག་གཅིག་གཅིག་གཅིག་ཨ་ནི་གཉིས་འདྲ་བོ་ཆགས་འགྲོ་ར། ད་གཅིག་གཅིག་གཅིག་ཝིཐ་གཅིག་གཅིག་གཅིག་ལབ་སོང་ན་གཉིས་ཆགས་འགྲོ་ར། ལྡན་པ་ཟེར་བ་དེ་ལ་གོ་གི་རེད། འདུས་པ་ཟེར་བ་དུས་ཨ་ནི་མཉམ་དུ་འདུས་བྱ་ཆོག་ལབ་ར། མིག་སི་འདྲ་བོ་ཅིག་བྱ་ཆོག་མཉམ་དུ་ལས་འོ་ཆོག་དེ་འདྲ་ལ་འདུས། ང་ཚོ་འདུས་ཚོགས་ཟེར་ཡག་འདྲ་བོ་འདྲ། ད་ཚོགས་པ་མཉམ་དུ་འཛོམས་བསྡད་ཆོག་དེ་འདྲ་ལ་འདུས་ལབ་ར། ལྡན་པ་དང་འདུས་པ་འདུས་པའི་གེས་དཔེར་ན་དཔེ་བྱ་བ་རེད། ད་མི་གཅིག་ན་ཚ་གཅིག་མ་གཏོགས་མེད་པ་ཡིན་ན་ཌོག་ཊར་བརྟག་དཔྱད་བྱས་ན་ལམ་སང་གཅིག་བྱེད་ཐུབ་རེད་བ་ཟེར། མི་དེ་ལ་ན་ཚ་མང་པོ་ཅིག་མཉམ་དུ་སླེབས་བསྡད་པ་ཡིན་ན་ལས་སླ་བོ་ཅིག་ངོས་ཟིན་ཐུབ་མ་རེད་ཟེར། ན་ཚ་དེ་ངོས་ལས་སླ་བོ་ཟིན་ཐུབ་མ་རེད་ཟེར། ཁོ་ལ་ན་ཚ་མང་པོ་ཞེ་པོ་ཅིག་འདྲེས་ཚར་བ་ཡིན་ན་ཨ་ནི་ལམ་སང་གི་ཌོག་ཊར་གིས་བལྟ་བ་ཙམ་གྱིས་ངོས་ཟིན་ཐུབ་མ་རེད། ན་ཚ་གཅིག་མ་གཏོགས་མེད་ན་ལམ་སང་གི་བལྟ་ཐུབ་རེད། དེ་དཔེ་བྱ་འདུག་རྒན་ལགས། ལྡན་པ་དང་འདུས་པའི་གི། རྒན་ལགས། ལྡན་པ་ལབ་དེ་སྤྱིར་བཏང་གི་ནམ་རྒྱུན་ཡོངས་སུ་ཡོད་པ་བརྩི་ཡས་དེ་དང་གཅིག་པ་ཆགས་ཀྱི་རེད་ལ། ད་ན་ལྡན་པ་ལབ་དེ། དེ་རེད་དེ། ཨ་ལས་ལོས་ལོས། དཔེར་ན་དེ་རེད་བ། ང་ལྟ་བུ་གཅིག་ལ། ཨ་ནི་ན་ཚ་གཉིས་འདྲ་བོ་ཅིག་ཡོད་ན་ལྡན་པ་འདྲ་བོ་ཆགས་འགྲོ་ར། ཡོད་པ་འདྲ་བོ་ཆགས་འགྲོ་ར་ད། ལྡན་པ་ཟེར་ལབ་འོང་དུས་ང་ལ་ལག་པ་ལྡན་པ་རེད། རྐང་པ་ལྡན་པ་རེད་ཟེར་ལབ་འོང་དུས་རྐང་པ་ཡོད་ལག་པ་ཡོད་ལབ་པ་རེད། ང་ལ་ན་ཚ་གཅིག་ཡོད་གཉིས་ཡོད་ཟེར་དུས་ལྡན་པ་ཟེར་ལབ་པ་རེད། ལོས་ལོས་ལོས་ཐུགས་རྗེ་གནང་། འདི་འདྲའི་ལབ་འདུག་སྨན་པ་རྣམས་ཀྱིས་ད་ཌོག་ཊར་དེ་ཚོ་གིས་ངོས་འཛིན་ཀྱང་དཀའ་བ་ལྟར། ན་ཚ་མང་པོ་མཉམ་དུ་སླེབས་འོང་ན་ཨ་ནི་ན་ཚ་ངོས་ཟིན་ཁག་པོ་ཡོད་རེད། ཉོན་མོངས་པ་གཉིས་ལྡན་གསུམ་ལྡན་གྱི་ཚུལ་དུ་གཉིས་སམ་གསུམ་ཟེར་འདྲ་སླེབས་སོང་བ་ཡིན་ན་ཟེར་བ། མངོན་གྱུར་དུ་སྐྱེས་ན་ཤུགས་ཆེན་པོ་ཅིག་སླེབས་སོང་བ་ཡིན་ན། ཉམས་འོག་ཏུ་ཚུད་དཀའ་བ། ཉམས་འོག་ཏུ་ཚུད་དཀའ་བ་ཟེར་དུས་ཨའི་ཌེན་ཊི་ཕའི་ཟེར་ཡ་དེ་གཅིག་པ་གཅིག་རྐྱང་རེད། ཧ་གོ་བ་ལབ་རོ། ང་ཚོ་ཉམས་འོག་ཏུ་ཚུད་དཀའ་བ། ཧ་གོ་ཁག་པོ་ཡོད་རེད། ཤིང་རྟ་ལྟ་བུ་ལ། ད་ཤིང་རྟ་ཟེར་ཡ་དེ་དུ་ཡོད་ང་ཚོ། ལྡི་ལི་ལ་ཡོད་རེད་བ། ཨ་ནི་ཤིང་རྟ་འཁོར་ལོ། གླང་འཁོར་ག་ཏི་ཟེར་ཡ་ན་ཤིང་རྟ་ག་ཏི་ཟེར་ཡ་ཨ་འདྲ་ཡོད། སྔོན་མ་ཡིན་ན་ད་དེ་ཚོ་ཡོད་ན་མེད་ན་ཁྱེད་རང་མཐོང་མ་སོང་རེད་བ། ཨ་ནི་རྟ་ཡི་སྒོ་ལ་འཁོར་ལོ་འདྲ་བོ་ཅིག་བཏང་ནས་འགྲོ་བསྡད་ཡོད། དེ་ལྟད་མོ་ལྟ་ཡ་ཡོད་ཀྱི་རེད་བ་ད་དེ། དེ་ལ། ཉམས་མ་ཟེར་ཉམས་དེ་མངོན་གྱུར་དུ་སྐྱེས་ན་ཉམས་འོག་ཏུ་ཆུད་དཀའ་བ་ལབ་དེ་ཉམས་ལབ་དེ་ཉམས་ཆག་འགྲོ་ཡ་ཉམས་དེ་ཆག་གོ་རེད་ག་རེ། གཅིག་པ་རེད། ཉམས་ལེན་ཟེར་བ་དེ་ཨེགས་པི་རི་ཡན་སི་གོ་འོང་རང་མཚམས་མཚམས་ལ་དེ་ཉམས་ལེན་ཟེར་བ་དེ་དང་ཉམས་ཆག་ཟེར་བ་ཡི་གེ་གཅིག་པ་གཅིག་གྱུར། ལགས་ལགས། ཉམས་ལེན་ཟེར་བ་དེ་ཨེགས་པི་རི་ཡན་སླེབས་རོགས། ང་ཚོ་ཨེགས་པི་རི་ཡན་ལམ་སང་ཧ་གོ་ཐུབ་རེད་ཟེར་ཡག་འདྲ་བོ་ཅིག་ཨ་ལས་ལོས་ལོས། ད་ལྟ་དེ་ལ་ཉམས་ལེན་དེ་གང་འགྲོ་ར། ཨོ་ཉམས་ལེན་གོ་འགྲོ་གི་རེད། ཤིང་རྟ་ལྟ་བུ་ལ། ད་ཤིང་རྟ་འདྲ་བོ་ཅིག་ཡོད་ན། ད་ཤིང་རྟ་ལབ་ན་འགྲིག་འདུག་རྟ་ཅིག་ཡོད་ན། དེ་ང་ཚོ་གི་གཞན་དག་གི་ཅ་ལག་དུག་ལོག་འདྲ་བོ་ད་ག་རེ་ཡིན་ན་འགྲིག་རེད་རོ། ད་ཤིང་རྟ་ལྟ་བུ་ལ། འདོད་ཆགས་ཀྱི་བློ་མངོན་གྱུར་བས། འདོད་ཆགས་ཤུགས་ཆེན་པོ་ཅིག་སྐྱེས་ཡོང་བ་ཡིན་ན་ཟེར་བ། ཅ་ལག་ཅིག་ལ་སོ་སོ་འདོད་ཆགས་ཤུགས་ཆེན་པོ་ཅིག་སྐྱེས་ཡོང་བ་ན་ཅ་ལག་དེ་ལ་ཆ་ཤས་སྐྱེས་ན། དེ་ཐོབ་ཏུ་རེ་བས། ད་དེ་ང་རག་ན་བསམ་པའི་གི་རེ་བ་ཅིག་བརྒྱབ་བསྡད་རོ། ཅ་ལག་དེ་ལ་ཁོ་ག་རེ་ཟེར་ན། ཅ་ལག་ཡིན་ན་རེད། མི་ཡིན་ན་རེད། སོ་སོ་ལ་དེ་ལ་ཤུགས་ཆེན་པོ་ཅིག་ཆ་ཤས་སྐྱེས་ཡོང་ན། དེ་ང་རག་ན་བསམ་པའི་གི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་རེད། འདོད་ཆགས་ཟེར་བ་དེ་ཡིན་རེད་བ། ཐོབ་ཏུ་རེ་བའི་གི་ཚེ། གཞན་གྱིས་བཙན་ཐབས་སུ་ཁྱེར་ན་ཟེར་བ། ད་སོ་སོ་ཅ་ལག་འདྲ་བོ་ཅིག་རག་གྲབས་འདྲ་བོ་ཡོང་ན། ག་རེ་ཡིན་ན་ཅིག་སོ་སོ་རག་གྲབས་ཡོད་པའི་སྐབས་སུ། ཅན་སི་ཡོད་པའི་སྐབས་ལ་མི་གཞན་དག་ཅིག་གིས་འཕྲོག་སོང་བ་ལྟ་བུ་ཅིག་རོ། སོ་སོའི་གོ་སྐབས་དེ་འཕྲོག་སོང་བ་ལྟ་བུ་བྱུང་བ་ཡིན་ན། ད་འདོད་ཆགས་ཡང་སླེབས་རེད། ཁོང་ཁྲོ་ཡང་སླེབས་རེད་ཟེར་བ། ཅ་ལག་ཤོར་འགྲོ་གི་ཡོད་པ་ཡིན་ཙང་འདོད་ཆགས་དེ་དཔེ་ཤུགས་ཆེན་པོ་སླེབས་ཏེ་ཡོད་རེད། ཅ་ལག་དེ་ཐོབ་ཡག་གི་རེ་བ། མི་གཅིག་གིས་འཕྲོག་འགྲོ་གི་ཡོད་པ་ཡིན་ཙང་དེ་ལ་ཁོང་ཁྲོ་ཞེ་པོ་ཟ་ཡོང་རེད། ད་གཉིས་སླེབས་འོང་དོ། འདོད་ཆགས་དང་ཁོང་ཁྲོ་གཉིས་མཉམ་དུ་སླེབས་འོང་དོ། དེ་དུས་རོ། བཙན་ཐབས་ཟེར་དུས་ཕོར་སི་ལི་ལབ་རེད་རོ། བཙན་ཐབས་ཀྱིས་ཁྱེར་ན། ཁྱེར་སོང་བ་ཡིན་ན་ཅ་ལག་དེ། དེ་ལ་ཞེ་སྡང་སྐྱེས། ཞེ་སྡང་ཟེར་བ་དང་ཁོང་ཁྲོ་དང་གཅིག་པ་རོ། ཁོང་ཁྲོ་སྐྱེ་གི་རེད་ཟེར་རོ། ཞེ་སྡང་ཆེ་ཆུང་གི་རྒྱུ། ཤིང་རྟ་ལ་དམིགས་པའི་གི་འདོད་ཆགས་ཆེ་ཆུང་གིས་ཞེས་ཀྱང་། ད་ཁྱོད་རང་ཁོང་ཁྲོ་དེ་ཤུགས་ཆེ་ཆུང་ག་ཚོད་སླེབས་ཀྱི་རེད་ཟེར་བ་ན། འདོད་ཆགས་ཤུགས་ཆེ་ཆུང་ལ་བལྟས་ན་ཁོང་ཁྲོ་ཤུགས་ཆེ་ཆུང་སླེབས་ཡོང་རེད། དང་པོ་ཅ་ལག་དེ་རག་ཡག་གི་རེ་བ་ཞེ་པོ་ཡོད་པ་ཡིན་ན། མི་གཅིག་གིས་འཕྲོག་པ་ཡིན་ན་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་རེད། རེ་བ་ཞེ་དྲག་ཅིག་མེད་པ་ན་དེ་དང་པོ་ཅིག་རག་ན་ཡག་པོ་འདུག་མེད་ན་གོ་ཡ་སྐྱེ་མི་འདུག་ཟེར། ཞེ་པོ་ཅིག་ཁོང་ཁྲོ་ལངས་མ་རེད། ཏོག་ཙམ་ཁོང་ཁྲོ་ལངས་རེད། དེ་ཡིན་ན་ཁོང་ཁྲོ་ཤུགས་ཆེན་པོ་ལངས་མ་རེད། འདོད་ཆགས་ཤུགས་ཆེ་ཆུང་ལ་བལྟས་ན་ཁོང་ཁྲོ་ཤུགས་ཆེ་ཆུང་སླེབས་ཡོང་རེད། རེད་བ། ད་ཁོ་གཉིས་མཉམ་དུ་སླེབས་པ་རེད་ད། ཨ་ནི་ཞེ་སྡང་སྐྱེས། ཞེ་སྡང་ཆེ་ཆུང་གི་རྒྱུ། ཤིང་རྟ་ལ་དམིགས་པའི་གི་འདོད་ཆགས་ཆེ་ཆུང་གིས་ཞེས་ཀྱང་། ཡན་ལག་བདུན་ཙམ་ཚོགས་པ་ལ། ཁོ་རང་གི་ངོས་ནས་ཤིང་རྟར་འཛིན་པའི་གི་བདེན་མཐའ། ད་འདི་འཇིག་ལྟ་ཟེར་བ་དེ་རེད། རེད་བ། འཇིག་ལྟ་ཟེར་བ་དེ་ལབ་ཡོད་རེད། དཔེ་རྒྱག་དུས་ག་རེ་ཟེར་རྒྱག་རེད་ཟེར་ན། འཇིག་ལྟ་ཟེར་བ་དེ་ང་ཚོ་སེལཕ་ཆེ་རི་ཤི། ཨ་ནི་སེལཕ་གྷ་ར་སི་པིང་ག་འདྲས་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཤིང་རྟ་ཟེར་བ་ཅིག་ཡོད་རོགས། ང་ཚོ་ཤིང་རྟ་ཟེར་བ་དེ་ཤིང་རྟའི་གི་འཁོར་ལོ་ལ་ཤིང་རྟ་བཏགས་ཀྱི་རེད་མ་རེད། ཤིང་རྟའི་གི་ཤིང་དེ་ལ་ཤིང་རྟ་བཏགས་ཀྱི་རེད་མ་རེད། རྟ་ལ་ཤིང་རྟ་བཏགས་ཀྱི་རེད་མ་རེད། ཆ་ཚང་ལ་ཤིང་རྟ་བཏགས་བཞག་རོགས། དེ་བཞིན་དུ་གང་ཟག་ཟེར་བ་དེ་རྩ་ནས་རག་ཡ་ཡོད་མ་རེད་ཟེར་རོགས། ང་ཚོ་གི་ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་ཕར་བཏགས་བཞག་ཆོག་ཙམ་རེད་ཟེར་ཡ་ཅིག་རོགས། ད་དེ་ལ་ག་ལབ་ཡོད་རེད་ཟེར་བ་ཡིན་ན། རྣམ་བསྡུས་ཀྱི་རིགས་པ་ཟེར་བ་ཅིག་ཡོད་རེད། རྣམ་བསྡུས་ཀྱི་རིགས་པ། ཨ་ནི་གང་ཟག་དེ་བཙལ་ཡོང་དུས། ཨ་ནི་གང་ཟག་བདེན་པར་གྲུབ་པ་ཟེར་བ་དེ་རེད་འདུག་དང་མི་འདུག་བརྟག་དཔྱད་བྱེད། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ། སུ་ལ་མ་ལྟོས་པ་ཅིག་འདུག་དང་མི་འདུག་བརྟག་དཔྱད་བྱེད་ཡོང་དུས། ད་དེ་ཡོང་བ་ཡིན་ན། སུ་ལ་མ་ལྟོས་པའི་གི་གང་ཟག་ཅིག་ཡོང་བ་ན། ཡང་ན་གཅིག་ཡིན་དགོས་རེད། གཅིག་རེད་འདུག་བས། དེ་རེད་མི་འདུག་རིགས་པ་དང་པོ་གཅིག་རེད། ཡང་ན་ཐ་དད་ཟེར་གཉིས་འདྲ་བོ་གསུམ་འདྲ་བོ་རོ། ཐ་དད་རེད་འདུག་བས། དེ་རེད་མི་འདུག་བདེན་པར་གྲུབ་པའི་གཅིག་མ་རེད། བདེན་པར་གྲུབ་པའི་ཐ་དད་མ་རེད། རོ། ཨ་ནི་རང་ངོས་ནས་གྲུབ་པའི་གཅིག་མ་རེད། རང་གི་མཚན་ཉིད་གྲུབ་པའི་གི་གཅིག་མ་རེད། ཐ་དད་མ་རེད། རྟེན་བརྟེན་པ། ཕན་ཚུན་གཅིག་ཕར་བརྟེན་ཚུར་བརྟེན་དེ་ཅུང་འདྲ་རེད་འདུག་ཕུང་པོ་ལ་བརྟེན། རང་ངོས་ནས་གྲུབ་པའི་གི་ཕུང་པོ་བརྟེན་འདུག་ཕུང་པོ་ལ་བརྟེན་འདུག་ཕུང་པོ་རང་ངོས་ནས་གྲུབ་པའི་གི་གང་ཟག་ལ་བརྟེན་འདུག་དེ་བརྟེན་ཡོད་མ་རེད། ཨ་ནི་གཅིག་དང་ཐ་དད་གཉིས་བརྩིགས། རྟེན་བརྟེན་པ་གཉིས་བརྩིགས། རོ། བཞི་ཆགས་སོ། རྣམ་བསྡུས་ཀྱི་རིགས་པ་ཟེར་བ་དེ་དེ་རེད། རྣམ་བསྡུས། རྣམ་པ་བདུན་གྱི་ར་རྣམ་བཏགས་རྣ་མ་རྣམ། བའོ་བཏགས་ཞབས་ཀྱུ་བསྡུ་ན་བདུན། རྣམ་པ་བདུན་གྱི་རིགས་པ་ཟེར་བ་དེ། གཅིག་རེད་འདུག་བས། བདེན་པར་གྲུབ་པའི་གཅིག་རེད་འདུག་བས། རང་ངོས་གྲུབ་པའི་གཅིག་རེད་འདུག་བས། རེད་མི་འདུག་ཡང་ན་ཐ་དད་རེད་འདུག་བས། རེད་མི་འདུག་རྟེན་བརྟེན་པ་རེད་འདུག་བས། ཕན་ཚུན་རྟེན་བརྟེན་པ་རེད་འདུག་བས། རེད་མི་འདུག་ཨ་ནི་རང་ངོས་ནས་གྲུབ་པའི་ཚོགས་པ་རེད་འདུག་བས། ཚོགས་པ་རོ། ཚ་ན་རོ་ཚོ་ག་ས་ཚོགས། ཚོགས་པ་རེད་འདུག་བས། རེད་མི་འདུག་ཨ་ནི་དབྱིབས་རེད་འདུག་བས། ད་འོ་བ་ཡ་བཏགས་དབྱ་འགྲེང་བུ་དབྱེ་བ་ས་དབྱིབས། བཟོ་ལྟ་རེད་འདུག་བས། དེ་རེད་མི་འདུག་ཨ་ནི་ཁོ་བདེན་པར་གྲུབ་པ་མི་འདུག་ཟེར་ཡ་ཅིག་རེད། རོ། བདེན་པར་གྲུབ་པའི་གི། འདི་རེད་མ་སོང་། གཅིག་དང་ཐ་དད། ཨ་ནི་རྟེན་བརྟེན་པ། ཨ་ནི་དབྱིབས་ཚོགས་པ། གཅིག་ལྷག་སོང་ད་དུང་། ཡ་ལ་ལྡན་འདུག་ལ་ས། བདེན་པ། བདེན་པ། བདེན་པ་རེད། བདེན་པ་རེད། ལ་ད་ད་ད་ན་བདེན་པ་ཟེར་བ། བདེན་པར་གྲུབ་པའི་བདེན་པ་ཟེར་ཡ་ཡོད་པ་རེད་འདུག་འོ་དེ་མ་རེད། ད་དེ་འདྲས་ཀྱི་རྩ་བ་ཡིན་ན། ཤིང་རྟ་འཁོར་ལོ་རག་ཡ་ཡོད་མ་རེད་བ། བདེན་པར་གྲུབ་པའི་གི་སུ་གཅིག་ལ་མ་ལྟོས་པའི་ཤིང་རྟ་འཁོར་ལོ་གཅིག་བཙལ་དགོས་ན་རག་མ་རེད། དེ་འདྲས་ཀྱི་ཡོང་ན་ཡང་ན་གཅིག་ཡིན་དགོས་རེད་བ། ཡང་ན་ཐ་དད་ཡིན་དགོས་རེད་བ། ཡང་ན་རྟེན་བརྟེན་པ་ཡིན་དགོས་རེད་བ། ཡང་ན་ ཚོགས་པ་ཡིན་དགོས་རེད། ཡང་ན་དབྱིབས་ཡིན་དགོས་རེད། ཡང་ན་བདེན་པ། ད་དེ་འདྲ་ཅིག་ཡོད་མ་རེད། ད་དེ་མེད་པ་ཡིན་ཙང་ཤིང་རྟ་འཁོར་ལོ་ཟེར་བ་དེ་བདེན་པར་གྲུབ་པའི་གི་ཤིང་རྟ་འཁོར་ལོ་ད་ཁོ་རང་རེ་རེ་རེ་བཙལ་ན་རག་ཡ་ཡོད་མ་རེད་བ། དེ་ཅི། གང་ཟག་དེ་བདེན་པར་གྲུབ་པའི་གི་དེ་འདྲ་ཅིག་ཡོད་མ་རེད་ཟེར་ཡ་ཅིག། དགེ་བཤེས་ལགས། ཤིང་རྟ་འཁོར་ལོ་ཟེར་ན་ང་ཚོ་བོད་ལ་ཡ། དེ་ཐད་ཀ་ཟེར་གྱི་ཡོད་པ། ཐད་ཀ་ཟེར་དེ་རེད་བ། ཨོ་རེད་རེད། ད་ཐད་ཀ་འགྲོ། ངེད་ཚོ་བོད་ལ་ཡིན་ན་ཐད་ཀ་མི་གི་འདི་ལག་པའི་གི་འདི། མི་གི་བྱས་རྟ་གི་རྟ་གཉིས་ཀྱི་རྟ་ཅན་ཁྲིད་བཅུག་དེ་རེད་དེ་རེད་དེ་རེད། རེད་བ། དེ་རེད་དེ། རྟ་སྐེ་མགོ་ལ་བཏགས་ནས་ཐད་ཀ་དྲུད་འདུག་ཨ་ནི་གླང་མགོ་མགོ་ལ་བཏགས་བྱས་ཐད་ཀ་དྲུད་འདུག་སྔོན་མ་རྒྱ་གར་དང་བལ་ཡུལ་དེ་དེ་ཚོ་གང་ག་ཅ་ལག་དེའི་མགོ་ལ་བཞག་ནས་ནི་མི་དེ་གི་དེའི་མགོ་ལ་བསྡད་ནས་རྟ་དང་གླང་མགོ་དང་དེ་ཚོ་ཞོན་ནས་འགྲོ་གི་རེད་བ་དེ། སྐབས་དེ་དུས་ལ་ཕོ་བྲང་ཟེར་གྱི་ཡོད་མ་རེད། ང་ཚོ་རྒྱ་གར་ཡིན་ན་རྟ་ག་རི་དང་གླང་མགོ་ག་རི་ཡིན་ན་ཅི་ལབ་གླང་མགོ་ག་རི་ལའོ། གླང་མགོ་ག་རི། གླང་མགོ་ག་རི་དང་རྟ་ག་རི་ཡིན་ན་ཅི་ལབ། དེ་དེ་དེ་གླང་མགོ་ག་རི། རྟ་ག་རི། དེ་དེ། ཨ་ནི་ག་ལས་སོ། ཡན་ལག་བདུན་ཙམ་ཚོགས་པ་ལ་ཁོ་རང་གི་ངོས་ནས་ཤིང་རྟར་འཛིན་པའི་གི་བདེན་མཐའ་ལབ་རོ། ད་རང་ངོས་ནས་གྲུབ་པའི་གི་བདེན་པར་གྲུབ་པ་ཅིག་འཛིན་ཡོད་རེད་ཟེར་བ། རང་བཞིན་གྱིས་གྲུབ་པའི་གི་བདེན་མཐའ་ཟེར་ལབ་འོང་དུས་བདེན་པ་ཟེར་ལབ་རེད། རང་ངོས་ནས་གྲུབ་པ་བདེན་པ་བཏགས་ཡོད་རེད། རང་བཞིན་གྱིས་གྲུབ་པ་བདེན་པ་བཏགས་ཡོད་རེད། སུ་གཅིག་ལ་མ་བལྟས་པའི་གི་བདེན་པ་བཏགས་ཡོད་རེད། དེ་འཇིག་ལྟ་རེད་ད་ཟེར། ད་དེ་འཇིག་ལྟ་རེད་ད་ཟེར། འཇིག་ལྟ་ཟེར་བ་དེ་དེ་རེད་ད་ཟེར། རེད་བ། སུ་གཅིག་ལ་མ་བལྟས་པའི་གི་ཨ་ནི་བདེན་པ་ཅིག་བཏགས་བསྡད་ཡོད་རེད། རང་ངོས་ནས་གྲུབ་པའི་བདེན་པ་ཅིག་བཏགས་ཡོད་རེད། རང་བཞིན་གྲུབ་པའི་བདེན་པ་ཅིག་བཏགས་ཡོད་རེད། ཨེ་འདྲའི་གང་ཟག་ཡོད་མ་རེད་ད། གང་ཟག་ཟེར་བ་དེ་ཕུང་པོ་ལ་བརྟེན་ཏེ་ཡོད་རེད། ཕན་ཚུན་བརྟེན་བརྟེན་པ་རེད། རྒྱུ་ལ་བརྟེན་ཏེ་ཡོད་རེད། ག་བ་ག་ས་བརྟེན་ཏེ་ཡོད་རེད་མ། སུ་གཅིག་ལ་མ་བལྟས་པའི་གི་དེ་འདྲའི་གང་ཟག་ཟེར་བ་ཅིག་ཡོད་མ་རེད་ད། དེ་འདྲའི་འཛིན་པའི་གི་བློ་དེ་ལ་འཇིག་ལྟ་ལབ་དགོས་རེད། ཨ་ནི་བདག་འཛིན་ལབ་དགོས་རེད། མ་རིག་པ་ལབ་དགོས་རེད། གསལ་པོ་ཆགས་སོང་། དེ་ལ་མཆོག་ཏུ་འཛིན་པ་སོགས། མཆོག་ཏུ་འཛིན་པ་ད་ཡོད་རོ། དེའི་ལྟ་བ་དེ་མཆོག་ཏུ་གྲུབ་པ་འཛིན་རོ། ཁོ་རང་གི་ལྟ་བ་དེ་ཡག་པོ་ཡིན་བསམ། བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་མཆོག་ཏུ་གྲུབ་པ་ཡིན་བསམ་ནས་ད་བཞི་སླེབས་ས་སོགས་དེ་ལ། རོ། དང་པོ་ང་ཅ་ལག་ཅིག་ཐོབ་ན་བསམ་བྱེད། ཨ་ནི་འདོད་ཆགས་སྐྱེ་སྐྱེ། དེ་མི་གཅིག་འཕྲོག་འགྲོ་དུས་དེ་ལ་ཁོང་ཁྲོ་སྐྱེ་སྐྱེ། ཨ་ནི་སོ་སོ་གི་ད་སུ་གཅིག་ལ་མ་བལྟས་པའི་གང་ཟག་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་གཅིག་འཛིན། དེའི་ལྟ་བ་དེ་ཡག་པོ་ཡིན་བསམ་བདེ་བ་སྐྱེ་སྐྱེ། བཞི་ད་ག་རང་སླེབས་ས་སོགས་ད། འོ་འདི་འདྲའི་མཉམ་དུ་སླེབས་འོང་དུས་ད་དཔེ་ཁག་པོ་ཡོད་རེད། དེ་ནས་ངུ་ཚེ། མཆོག་ཏུ་འཛིན་པ་སོགས་དུས་གཅིག་ལ། དུས་ཚོད་གཅིག་ལ་རོ་སེམས་ཚེ། ཉོན་མོངས་བཞི་ཙམ་མངོན་གྱུར་དུ་སྐྱེ་བས། རོ། ཉོན་མོངས་བཞི་ཙམ་མངོན་དུ་སྐྱེ་ས་སོགས་ད། ཞིབ་མོར་སྐྱེས་ཏེ། ད་དཔེ་གཟབ་གཟབ་བྱས་ནས། ཞིབ་མོར་ཟེར་ན་གཟབ་གཟབ་བྱས་ནས་ཨ་ན་ལ་ཡིས་བྱས་པ་ཡིན་ན་སྐྱེས་ཏེ་ངོ་འཕྲོད་པ་བྱེད་དགོས་ད། རོ། བརྟག་དཔྱད་གཟབ་གཟབ་བྱས་ནས་ད་དེ་དུས་ང་ཚོ་དེ་ཕལ་ཆེར་མང་ཆེ་ཤོས་ཉོན་མོངས་སྐྱེ་འོང་དུས་མང་ཆེ་ཤོས་མཉམ་དུ་མཉམ་དུ་སླེབས་ཡོང་གི་རེད་ད། རོ། ད་བདག་འཛིན་ད་ཡོད་ཡོད་རེད་ད། བདག་འཛིན་ད་ཡོད་ཡོད་རེད། ག་དུས་ཡིན་ན་ཡོད་ཡོད་རེད། ད་དེ་ལྟ་བ་མཆོག་ཏུ་གྲུབ་པ་འཛིན་ཡོད་ན་མེད་ན་རོ། ང་ཚོ་གི་ལྟ་བ་མཆོག་ཏུ་གྲུབ་པ་ཕལ་ཆེར་འཛིན་ཁག་པོ་རེད། ང་ཚོ་གི་དེ་བསམ་བློ་སྐྱེ་གཏོང་ན་དེ་བདག་འཛིན་ཟེར་ཡ་ཡག་པོ་མ་རེད་བསམ་དེ་རོ། ང་ཚོ་གི་འཛིན་གི་མ་རེད། ཡིན་ན་ཡང་ད་འདོད་ཆགས་དང་ཁོང་ཁྲོ་དང་དེ་ཚོ་གང་ག་དེ་ལ་བརྟེན་ནས་མཉམ་སླེབས་འོང་རེད། ཐེ་ཚོམ་དང་ང་རྒྱལ་གང་ག་དེ་ལ་མཉམ་སླེབས་ཡོང་རེད། དེ་ཅི། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་དང་འཇིག་ལྟ་གཉིས་གཅིག་ཏུ། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་རུས་ལྟ་བུ་དེ་མ་རིག་པ་ཟེར་བ་དེ་རེད་ད། འཇིག་ལྟ་ཟེར་བ་དེ་རེད་ད། དེ་གཉིས་གཅིག་ཏུ་བྱས་བཞག་ན་འགྲིག་གི་རེད། ཁོ་གཉིས་མིང་གཅིག་བཏགས་བཞག་ན་འགྲིག་གི་རེད། ད་བབས་ས་གཅིག་རང་ལ་བབས་རེད་ཁོ་གཉིས། ཡིན་ན་མཚམས་མཚམས་མིང་ཁ་ཁ་བཏགས་རེད། མིང་ཁ་ཁ་བཏགས་དགོས་པའི་རྒྱུ་མཚན་ཅིག་བཤད་ཀྱི་རེད་རོ། ད་དེ་འོག་དེ་དེ་ལ། ཁོ་ག་རེ་ཟེར་ན། དངོས་གནས་བྱས་ན། འཇིག་ལྟ་དང་མ་རིག་པ་གཉིས་དེ། དོན་དག་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། ཡིན་ན་ཡང་། མིང་གཅིག་བྱས་ཀྱང་འགལ་བ་མེད་དོ། ཁོ་གཉིས་གཅིག་པ་རེད་ལབ་བཞག་ན་ག་གེ་སྐྱོན་ཆ་ཡོད་མ་རེད། མ་རིག་པ་ཟེར་ན་དེ་རང་རེད། འཇིག་ལྟ་ཟེར་ན་དེ་རང་རེད། བདག་འཛིན་ཟེར་ན་དེ་རང་རེད། ཁོ་གཅིག་ཏུ་བྱས་བཞག་ན་སྐྱོན་ཡོད་མ་རེད། ཡིན་ན་ཡང་། འགལ་བ་མེད་ལབ་ན་ད་འདི་ག་ས་ག་ལབ་རེད། ད་ཚིག་དེ་ལ་འདི་འཇིག་ལྟ། འཇིག་ལྟ་ཨ་ལས། འཇིག་ལྟ་དང་མ་རིག་པ་གཉིས་གཅིག་བྱས་བཞག་ན་འགྲིག་ཡོད་རེད་ལབ་རེད། ཨ་ལས་ལགས་སོ། འཇིག་ལྟ་དང་མ་རིག་པ་གཉིས་གཅིག་བྱས་པ་ཡིན་ན་འགལ་བ་གང་ཡང་ཡོད་མ་རེད། འགྲིག་རེད། ཁོ་རང་གཉིས་གཅིག་བྱས་བཞག་ན་འགྲིག་རེད། ཁོ་རང་གཉིས་གཅིག་འདྲ་བོ་རེད། འཇིག་ལྟ་དང་མ་རིག་པ་གཉིས་དེ་གཅིག་འདྲ་བོ་རེད། སྤུ་རིས་འབྱེད་ཚེ་སོ་སོ་བཞག་སྟེ། སྤུ་རིས་འབྱེད། སྤུ་རིས་འབྱེད་ཟེར་ལབ་འོང་དུས་ང་ཚོ་identify ཟེར་ཡག་ཅོ། ཡང་ན་we make different རོ། ཁ་ཁ་འདྲ་བོ་བཟོ་བ་ཡིན་ན་ངོས་ཟིན་དུས་ཏོག་ཙམ་ཁ་ཁ་སླེབས་རེད་ཁོ་རང་གཉིས། དེ་ག་རེ་བྱས་ན་ག་རེ་གི་སྟེང་ནས་ཁ་ཁ་སླེབས་རེད་ཟེར་ན། activity action གི་སྟེང་ནས་ཁ་ཁ་ཏོག་ཙམ་སླེབས་རེད་ཁོ་རང་། ཁོ་རང་ལ་ལས་ཀ་གཉིས་ཡོད་རེད་རོ། དཔེར་ན་ཆ་བཞག་པ་ཡིན་ན། ང་ལྟ་བུ་བྱས་པ་ཡིན་ན། ཨ་ནི་དེ་འདྲས་ཀྱི་རེད། ད་དགེ་བཤེས་བསྟན་པ་ལགས་བྱས་ན་རེད། ཨ་ནི་ད་ཀྱི་གྲྭ་པ་བསྟན་པ་ལགས་བྱས་ན་རེད། ཁོ་ག་རེ་ཟེར་ན། གཅིག་པ་གོང་འགྲོ་རེད་ང་། རེད་བ། ཡིན་ན་ངོས་འཛིན་བྱེད་དུས་ཏོག་ཙམ་ཁག་ཁག་ཅིག་ཡོད་རེད། གྲྭ་པ་བསྟན་པ་ལགས་བྱས་ན་ཁོ་གྲྭ་པ་ཙམ་ཅིག་རེད་རེད་བ། ཁོ་རང་གྲྭ་པ་ཡིན་པའི་གི་ཆ་ནས་གྲྭ་པ་ཟེར་ལབ་རེད། དགེ་བཤེས་བསྟན་པ་ལབ་པ་ཡིན་ན་ཁོ་རང་སློབ་སྦྱོང་ཆ་ཚང་ཐོག་ནས་དགེ་བཤེས་ཡིན་པའི་གི་ཆ་ནས་དགེ་བཤེས་ཟེར་ལབ་པ་རེད་རེད་བ། ཁོ་རང་ལ། མིང་བཏགས་ས་གཅིག་རང་རེད་རེད་བ། བསྟན་པ་རང་རེད། ཁོ་ལ་དགེ་བཤེས་ལབ་ཆོག་རེད། ཁོ་ལ་གྲྭ་པ་ལབ་ཆོག་རེད། སྐུ་ཞབས་ལབ་ཆོག་རེད། ཁོ་ག་རེ་བྱས་ནས་ལབ་ཡོད་རེད་ཟེར་ན། ཁོ་རང་ལ་ལས་ཀ་རེ་རེ་རེ་མ་འདྲ་བ་བྱས་པའི་གི་ཆ་ནས་ཨ་ནི་དེ་འདྲ་ཅིག་ཡོད་རེད་ཁོ་རང་། འོ་དེ་ནང་བཞིན་རེད། མ་རིག་པ་ཟེར་བ་དེ་དང་ཨ་ནི་འཇིག་ལྟ་ཟེར་བ་དེ་གཉིས་དེ་ཁག་ཁག་ཏོག་ཙམ་སླེབས་རེད། ད་དཔེར་ན་དཔེ་བཞག་དང་། ད་སྟོང་ཉིད་ཀྱི་དཔེ་བཞག་དུས་ཐལ་འགྱུར་བའི་ལུགས་ལ་ཐག་ཁྲ་གྲུ་ཟེར་བ་དེ་ཞེ་པོ་བཞག་རེད། ཐག་ཁྲ་གྲུ་ཟེར་བ། ཐག་པ་ཨ་འདྲའི་ཁྲ་ཁྲ་པ་ཁྲ་ཅིག་བཟོ་བྱེད་རེད་བ། ཐག་པ་རི་མོ་འདྲ་བོ་འོ་ཅོག་ཅིག་འདིའི་ཕྱི་ལོགས་ཐོག་པ་གཡུག་བཞག་པ་ཡིན་ན་ཞོགས་ཀས་སྔ་པོ་འདི་འགྲོ་རོགས། ཨོ་སྦྲུལ་འདུག་བསམ་བསམ་འདྲ་བོ་ཅིག་ཞེད་སྣང་སྐྱེ་ཡོད། ང་ཚོ་སྦྲུལ་འདུག་བསམ་བསམ་ཞེད་སྣང་སྐྱེ་ཡོད། འོ་འདི་དཔེ་བཞག་ཡོད། དངོས་གནས་ཐག་པ་རེད། སྦྲུལ་རེད་འདུག་བསམ་ནས་མི་དེ་ཚོ་ཞེད་སྣང་སྐྱེ་ཡོད་རེད། སྤྱིར་བཏང་བྱས་ན་ཆོས་ཐམས་ཅད་བདེན་པར་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་རེད། ཡིན་ན་ཡང་ཨ་ནི། བདག་འཛིན་དང་འཇིག་ལྟ་མ་རིག་པའི་གི་བདེན་པར་གྲུབ་པ་འཛིན་བསྡད་ཡོད་རེད། རང་ངོས་ནས་གྲུབ་པ་འཛིན་བསྡད་ཡོད་རེད། རང་བཞིན་གྲུབ་པ་འཛིན་བསྡད་ཡོད་རེད། ད་ང་ཚོ་གི་རང་ངོས་ནས་གྲུབ་འདུག་བསམ་དུ་ཡོད་རེད། གང་ག་དེ་ལ་འདི་འདྲའི་བལྟས་བསྡད་ན་ཁ་ཚོགས་དེ་ད་ག་རང་རེད། དེ་རིང་དེ་ད་ག་རང་རེད། ཨ་ནི་བསྟན་བསྡད་ཀྱང་འདྲ་བོ་ག་གེ་ཅིག་མཐོང་མ་རེད། ང་ཚོ་གི་མི་རྟག་པ་མཐོང་མ་རེད། བདེན་པ་མ་གྲུབ་པ་མཐོང་མ་རེད། མིག་བལྟས་བསྡད་དུས་ད་ག་རང་མཐོང་བསྡད། རང་ངོས་ནས་གྲུབ་པ་མཐོང་བསྡད་ཡོད་རེད། ང་ཚོ་མཐོང་བསྡད་དུས་རང་ངོས་གྲུབ་པ་མཐོང་བསྡད་ལ་རང་བཞིན་གྲུབ་པ་མཐོང་བསྡད་ཡོད། དེ་ད་ག་རང་རེད་དོ་བསམ་བསམ། དེ་ག་རེ་བྱས་མཐོང་མཁན་གྱི་བློ་དེ་ག་རེ་ཟེར་ན། ཁྱོད་རང་གི་རྒྱུད་ཀྱི་བདག་འཛིན་དེ་རེད་ད། ཁྱོད་རང་གི་རྒྱུད་ཀྱི་མ་རིག་པ་དེ་རེད་ད། ཁྱོད་རང་གི་རྒྱུད་ཀྱི་འཇིག་ལྟ་དེ་རེད་ད། དེ་གི་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་མཐོང་བསྡད་ཡོད་རེད། རེད་བ། ད་ཁོ་ལས་ཀ་གཉིས་བྱས་ཡོད་རེད། དེ་བདག་འཛིན་དེ་ལས་ཀ་གཉིས་བྱས་ཡོད་རེད། ག་རེ་བྱས་ཡོད་རེད་ཟེར་ན། ཁོ་ཕི་ལ་རང་བཞིན་གྱིས་མ་གྲུབ་པ་ལ་གྲུབ་པ་རེད་འདུག་བསམ་ནས་མགོ་འཐོམ་བཅུག་ཡོད་རེད། ཀོན་ཕིའུ་སི་བྱེད་བཅུག་ཡོད་རེད། གཅིག་རེད་བ། མ་རིག་པ་དེ་དེ་ལ་མ་རིག་པ་ལབ་ཟེར་ཁོ། ཁོ་མ་རིག་པ་ཁོ་མཐོང་མ་བཅུག་པ་བྱེད་ཡོད་རེད། ཁོ་གིས་མཐོང་བཅུག་ཡོད་མ་རེད། ང་ཚོ་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཡིན་པ་དེ་ཡིན་པ་མཐོང་བཅུག་ཡོད་མ་རེད། མཐོང་མི་བཅུག་པ་དེ་ང་ཚོ་རྒྱུད་ཀྱི་འཇིག་ལྟ་ཅིག་བྱེད་ཡོད་རེད། དེ་ཡིན་པའི་ཆ་དེ་འཇིག་ལྟ་ཁོ་རང་ལ་མ་རིག་པ་ཟེར་ལབ་རེད། གང་ག་མཐོང་བཅུག་མཁན་ཁོ་རེད་འདུག་ཟེར་ན་ཁོ་མ་རིག་པ་རེད་ཤག་རེད་བ། དེ་གཅིག་རེད་བ། ཨ་ནི་དེའི་འོག་དེ་ལས། ཀྱེ་ག་རེ་ཆ་ལ་བཏང་འདུག་ད་ངས་མ་རེ་རེ་ཅིག་ཀློག་ཞིག་གོ་ར། དཔེར་ན། ཐག་པའི་གི་གནས་ལུགས་མི་གསལ་བར་བྱེད་པའི་གི་མུན་པ་དེ་མ་རིག་པ་ཟེར་བ། མིའི་ཐག་པ་དེ་སྦྲུལ་རེད་འདུག་བསམ་དུས་ར་མི་གཅིག་ཞེད་སྣང་སྐྱེ་ཡོད་ར། ཞོགས་ཀས་སྔ་པོ་ཕྱི་ལོགས་མར་འགྲོ་དུས་ཐག་པ་ཅིག་ཐོ་བ་ཡོད་ཞོག་དུས་སྦྲུལ་རེད་འདུག་བསམ་ཁོ་ཞེད་ཡོད་ར། ཁོ་མཐོང་མ་བཅུག་པ་དེ་སུས་བྱས་ཡོད་རེད་ཟེར་བ་ཡིན་ན། མ་རིག་པ་དེ་བྱས་ཡོད་རེད། ཁོ་ལ་དེའི་ཆ་ལ་མ་རིག་པ་བཏགས་རེད། དེ་ལ་བརྟེན་ནས་ཐག་པ་ལ་སྦྲུལ་དུ་འཛིན་པའི་གི་བློ་དེ་འཇིག་ལྟ་ལྟ་བུ་ཡིན་པས། འཇིག་ལྟས་བྱས་ཡོད་རེད། རོ། ད་ཨེ་འདྲས་ཀྱི་རེད་ད། ང་ཚོ་གི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། སུ་རྐྱེན་ལ་མ་ལྟོས་པ། ཁ་ཚོགས་ཅ་ལག་དེ་ག་རང་། དེ་རིང་ཅ་ལག་དེ་ག་རང་། ང་རང་ཁ་ཚོགས་འགྱུར་བ་མ་སོང་། དེ་རིང་འགྱུར་བ་མ་སོང་། ལོ་སྔོན་མའི་མི་དེ་ད་ག་རང་ཡིན་བསམ་དེ་ཡ་དེ། བསམ་མཁན་གྱི་བློ་དེ་འཇིག་ལྟའམ་མ་རིག་པའམ་བདག་འཛིན་དེ་རེད། དེ་གི་ཨེ་འདྲས་ཀྱི་རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་དེ་མཐོང་མ་བཅུག་པ་བྱེད་ཀྱི་ཡོད་པ་ཡིན་ཙང་དེའི་མིང་ལ་མ་རིག་པ་ཟེར་བཏགས་རེད་ད་ཟེར་ཁྱོད་རང་། ཁྱོད་རང་དངོས་གནས་བྱས་ན་རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་མཐོང་དགོས་ཡོད། དེ་མཐོང་མ་བཅུག་པ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལ་མ་རིག་པ་ཟེར་བཏགས་རེད། ད་རང་ངོས་ནས་གྲུབ་པ་རེད་འདུག་བསམ། རང་བཞིན་གྲུབ་པ་རེད་འདུག་བསམ། བསམ་བློ་གཏོང་འོང་དུས་དེ་ལ་འཇིག་ལྟ་ཟེར་ལབ་ར། དེ་ལ་བདག་འཛིན་ཟེར་ལབ་ར་ད། རོ། དེ་ལ་འཇིག་ལྟ་ལབ་ར། ཁོ་ག་རེ་ཟེར་ན་དངོས་གནས་ཟེར་ན། འཇིག་པ་ཟེར་ལབ་འོང་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡོད་རེད། ཨ་ནི་ཚོགས་པ་ཅིག་ལ་མིང་བཏགས་བཞག་ཆོག་རེད། ཡིན་ན་ཡང་། སྐད་ཅིག་སྐད་ཅིག་གི་འགྱུར་བ་མི་འགྲོ་བ། ཚོགས་པ་དེ་ལ་མིང་བཏགས་བཞག་ཆོག་མ་ཡིན་པ་ཅིག་འཛིན་བསྡད་འདུག་བ། དེ་ཡིན་པ་ཡིན་ཙང་དེའི་མིང་ལ་འཇིག་ལྟ་ཟེར་ལབ་ར་ད་ཟེར་ད་ཁྱོད་རང་། འཇིག་ལྟ་ཟེར་ལབ་དགོས་རྒྱུ་མཚན་དེ་རེད་ད། རོ། ཁོ་ལ་མ་རིག་པ་ཟེར་ལབ་རེད། ག་རེ་བྱས་ནས་མ་རིག་པ་ལ། དངོས་གནས་ཡིན་པ་དེ་ཡིན་པ་མཐོང་བཅུག་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཁོའི་མིང་ལ་མ་རིག་པ་ཟེར་བཏགས་རེད། ཁོ་གི་ཕུང་པོ་ཚོགས་པ་དེ་ལ་གང་ཟག་ཟེར་མིང་བཏགས་བཞག་ཆོག་དེ་ལ། ཚོགས་པ་ལ་གང་ཟག་ཟེར་མིང་བཏགས་ཆོག་མ་ཡིན་པ། སུ་གཅིག་ལ་མ་ལྟོས་པ་ཅིག་འཛིན་གྱི་ཡོད་རེད་བ་ཁོ་རང་། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་པ་ཅིག་ཡིན་ན་ཡང་འགྱུར་བ་མི་འགྲོ་བ་ཅིག་འཛིན་གྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ཁོའི་མིང་ལ་འཇིག་ལྟ་ལབ་རེད་ད། རོ། ད་དེ་དཔེར་ན་དཔེ་དེ་འདྲ་བྱས་འདུག་ཕྱི་ལོགས་ལ་ཞོགས་ཀས་སྔ་པོ་ཅིག་དེ་ནས་མར་འགྲོ་འགྲོ་དུས་ཀོ་དེ་བ་ལ་ཐག་པ་ཅིག་ཁྲ་ཁྲ་ཅིག་གཡུག་བྱུང་ན། ཨོ་སྦྲུལ་འདུག་ བསམ་རེད་ཟེར་རོ། རོ། སྦྲུལ་འདུག་བསམ་པའི་གི་བསམ་བློ་དེ་ལྟ་བུ་དེ་འཇིག་ལྟ་ལབ་དགོས་རེད། འདི་སྦྲུལ་རེད་འདུག་བསམ་པའི་གི་བསམ་བློ་ལྟ་བུ་དེ་ལ་འཇིག་ལྟ་ལབ་དགོས་རེད། ཐག་པ་དེ་སྦྲུལ་མ་ཡིན་པ་ཧ་གོ་གི་ཡོད་མ་རེད། མི་གོ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འཇིག་ལྟས་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་འཇིག་ལྟ་ལ་མ་རིག་པ་ལབ་ཀྱི་ཡོད་རེད་ཁོ་ལ། ཁོ་རེག་བཅུག་ཡོད་མ་རེད། དངོས་གནས་དེ་རེག་བཅུག་ཡོད་མ་རེད། དོན་དག་ང་ཚོ་གང་ཟག་བདག་འཛིན་དེ་ལ་བཞག་བྱས་རེད་བ། ད་བདག་འཛིན་དེ་གི་གནས་ལུགས་ངོ་མ་དེ་མཐོང་བཅུག་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཁོ་ལ་མ་རིག་པ་ལབ་བཞག་རེད། ཁོ་གི་གནས་ལུགས་དེ་ཡིན་པ་ལ་མ་ཡིན་པ་འཛིན་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ཁོ་ལ་འཇིག་ལྟ་ལབ་བཞག་ཡོད་རེད། རོ། ཁོ་ཚོ་མིང་གཅིག་པ་བཏགས་དགོས་རྒྱུ་མཚན་ད་ཧ་གོ་སོང་། དེ་ག་དུས་ཡིན་ན་སླེབས་རེད། འཇིག་ལྟ་ཟེར་བ་གཅིག་དང་མ་རིག་པ་ཟེར་བ་གཅིག་དང་བདག་འཛིན་ཟེར་བ་ག་དུས་ཡིན་ན་སླེབས་རེད། ཨ་ནི་དེ་སླེབས་སོང་དུས་ཁོ་ཚོ་གཅིག་པ་ཡིན་ཨང་བསམ་བསམ་འདྲ་བོ་ཅིག་བློ་ཡུལ་སླེབས་སོང་བ་ཡིན་ན་སྟབས་བདེ་བོ་ཡོད་རེད། རྒན་ལགས་ད་ལྟ་འདི་ལ་ཨ་ནི་དོན་བྱེད་མིང་གི་རྣམ་གྲངས་དེ་བཞག་གི་མ་རེད། ལབ་ན་བཞག་གི་མ་ དོན་བྱེད་མིང་གི་རྣམ་གྲངས་རང་མ་རེད་ནི། མ་རིག་པ་ཟེར་ལབ་འོང་དུས་གཞུང་ཁ་ཤས་ནང་ལ་ཡང་མ་རིག་པ་ལབ་འོང་དུས་འཇིག་ལྟ་རང་ཡིན་གི་མ་རེད། མ་རིག་པ་ལ་མང་པོ་སླེབས་འོང་རེད། མིག་ཤེས་དེ་ཚོ་མ་རིག་པ་ཡོད་ལབ་རེད། དོན་བྱེད་མིང་གི་རྣམ་གྲངས་རང་མ་རེད། སྤྱིར་བཏང་ཁོ་རང་འཇིག་ལྟ་ཟེར་བ་དེ་ལ་མ་རིག་པ་ལབ་ཆོག་གི་རེད། བདག་འཛིན་ལབ་ཆོག་གི་རེད། ཁོ་རང་གཉིས་དེ་ཏོག་ཙམ་ལས་ཀ་མ་འདྲ་བ་ཡོད་པའི་གི་ཆ་ལ་མིང་མ་འདྲ་བ་གཉིས་བཏགས་བཞག་རེད། དེ་ཅི་རེད་བ། དེ་ལ་བརྟེན་ནས་ཐག་པ་དེ་ཐག་པ་ལ་སྦྲུལ་དུ་འཛིན་པའི་གི་བློ་དེ་འཇིག་ལྟ་ལྟ་བུ་ཡིན་པས། འདི་གཉིས་ཀྱིས་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱས་ནས་ཟེར་བ། ད་འདི་གི་མ་རིག་པ་དང་འཇིག་ལྟ་གཉིས་ལ་བརྟེན་ནས་ཉོན་མོངས་ཐམས་ཅད་དེ་ནས་ཡོང་བསྡད་ཡོད་རེད། ད་ཁྱད་མཚར་གྱི་ལས་སུ་ང་འདི་ལ། ཉོན་མོངས་ཐམས་ཅད་དེ་ནས་ལ་ཡོང་བསྡད་ཡོད་རེད། ད་ཉོན་མོངས་ཐམས་ཅད་ཡོང་ཚུལ་གྱི་བཤད་པ་ཡིན་ན་རེད་བ། ང་ཚོ་བལྟས་ས་ས། ཉོན་མོངས་པ་ཐམས་ཅད་རྩ་བ་དེ་རུཊ་ལྟ་བུ་ཁོ་རང་ཆགས་བསྡད་ཡོད་རེད། འཇིག་ལྟ་དང་མ་རིག་པ་དེ་བྱས་ནས། ཆགས་སྡང་གི་དབང་གིས་ཉེས་པ་ཐམས་ཅད་སྐྱེད་པའི་ཕྱིར། ཆགས་སྡང་ཟེར་དུས་འདོད་ཆགས་ལབ་པ་རེད་རོ། སྡང་ཟེར་བ་དེ་ཁོང་ཁྲོ་ལབ་པ་རེད་རོ། དེ་ལ་བརྟེན་ནས་ཨ་ནི་ད་ཉེས་པ་ཐམས་ཅད་ད་མ་འགྲིག་པ་གང་ག་དེ་ལ་བརྟེན་ནས་ཡོང་བསྡད་ཀྱི་རེད་ཟེར་ལབ་པ་རེད་རོ། ག་རེ་ག་རེ་ཅི་སོང་ང་འདི་ལ། བྲིས་བསྡད་འདུག་ཅེ། ག་ཆར། སུས་བྲིས་དེ་རེད། པད་མ། ག་འདྲ་བྲིས་ཡ་ཆགས་རེད། ཨ་ཡ། ད་པད་མ་བྲིས་ཡ་མེད་ཀྱི་ཆགས་སོང་། པད་མ་ཟེར་བ་ཅིག་བྲིས་བསྡད་འདུག་ཅེ། ག་རེ་ཡིན་ན་གོ་ཅི། ཐོབ་གོ་སོང་། འདི་རེད་བ་ད། རྣམ་འགྲེལ་ལས་ཟེར། ཚད་མ་རྣམ་འགྲེལ་ཟེར་བ་དེ་དཔལ་ལྡན་ཆོས་གྲགས་ཀྱི་བྲིས་ཆོག་དཔེ་ཆ་ཅིག་ཡོད་རེད་རོ། ཚད་མ་རྣམ་འགྲེལ་ཟེར་བ། དེའི་ནང་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། ཨ་ནི་འདི་རེད། བདག་ཡོད་ན་ནི་གཞན་དོན་ཤེས། ཅེས་བྱས་རོ། བདག་གཞན་ཆ་དེ་ལས་འཛིན་པ་དང་དོར་བ་སྐྱེ་གི་རེད། དེ་དག་དང་ནི་ཡོངས་སུ་རྫོགས་པ་འབྲེལ་བ་ཆགས་པ་ལས་ཉེས་པ་ཐམས་ཅད་དེ་ལས་འབྱུང་གི་རེད། ད་དེ་འདྲའི་གི་ཚིག་འགྲེལ་དེ་རྒྱག་པ་རེད། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ཟེར་བ་དེའི་ནང་ལ་ག་ལ། བདག་ཟེར་བ་དེ་ང་ཟེར་བ་ཅིག་ཨ་ནི་ང་འཛིན་ཟེར་བ་ཅིག་ཡོད་པ་ཡིན་ན། ཨ་ནི་རང་དང་གཞན་ཟེར་བ་ཅིག་སླེབས་ཡོང་གི་རེད་ཟེར་བ། ད་རུ་སླེབས་རོ། ང་འཛིན་པའི་ང་འཛིན་ཅིག་ཡོད་ན། ཨ་ནི་ང་རེད། ཁོ་རེད། ཁོ་ཅིག་ང་ཚོ་ཕྱོགས་རེད། ཁོང་ཚོ་ཕྱོགས་རེད། ཨ་ནི་ངའི་སྤུན་ཀྱག་རེད། ཁོ་ཟེར་བ་དེ་སླེབས་འོང་རོ། འོ་དེ་སླེབས་ཡོང་རེད། བདག་གཞན་ཆ་ལས་འཛིན་དང་དོར་ཟེར། བདག་དེ་ལ་ཆགས་པ་སྐྱེ་ཡོང་རེད། རོ། སོ་སོའམ་སོ་སོའི་ཕྱོགས་དེ་ལ་ཆགས་པ་སྐྱེ་ཡོང་རེད། གཞན་ལ་དོར་བ་སྐྱེ་ཡོང་རེད། ཆ་ཟེར་བ་དེ་རང་གི་པར་ཊི་ལ་ཆགས་པ་སྐྱེ་ཡོང་རེད། ཨ་ཊེ་ཆ་སྐྱེ་ཡོང་རེད། གཞན་གྱི་ཆ་ལ་ཨ་ནི་དོར་བ་སྐྱེ་ཡོང་རེད། ཧེ་ཊི་རེཌ་ཟེར་ཡ་རྒྱུ། བདག་རང་གཞན་ཟེར་བ་དེ་གཙོ་བོ་དེ་ཕལ་ཆེ་ཤོས་ཀྱི་ཆགས་སྡང་གཉིས་ལ་བརྟེན་ནས་ཡོང་བསྡད་ཡོད་རོ། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ལབ་འདུག་གང་ག་གཅིག་པ་ལྟ་ཐུབ་ན་ཨ་ནི་ཡོད་པ་རེད། འདི་དག་དང་ནི་ཡོངས་འབྲེལ་བའི་ཟེར་བ། འདོད་ཆགས་དང་ཞེ་སྡང་གཉིས་ལ་བརྟེན་ནས་ཨ་ནི་འབྲེལ་བ་ཡོངས་འབྲེལ་ལས། ད་ཡོངས་རྫོགས་པ་འབྲེལ་བ་དེ་ནས་ཡོང་རེད་ཟེར་བ། ཡོངས་རྫོགས་པ་འབྲེལ་བ་དེ་ལས་ཉེས་པ་ཐམས་ཅད་འབྱུང་བར་འགྱུར། ད་ཉེས་པ་གང་ག་དེ་གཉིས་ལ་བརྟེན་ནས་ཡོང་རེད། ད་ཉོན་མོངས་སྐྱེ་ཚུལ་དེ་འདྲས་བཤད་ཡོད་རེད། དང་པོ་སྐྱེ་འོང་དུས་ང་ བསམ་པའི་བློ་ཅིག་སྐྱེ་ཡོང་རེད་ཟེར་ལབ། རོ། ང་བསམ་པའི་བློ་ཅིག་སྐྱེ་ཡོང་རེད་ཟེར་ལབ། ཉོན་མོངས་ཟེར་བ་དེ་སྐྱེ་ཡོང་དུས་ང་ཟེར་བ་དེ་རྩ་ཆེན་པོ་འཛིན་པའི་བློ་ཅིག་སྐྱེ་ཡོང་རེད་ཟེར་ལབ། ད་དེ་སྐྱེ་ཡོང་དུས་སུ་སྐྱེ་ལ་མ་བལྟས་པར་ཁོ་ལིང་ལིང་འདྲ་བོ་ཅིག་ཨེ་འདྲས་ཅིག་ད་དེ་སྐྱེ་ཡོང་དུས། དེ་ནས་ང་ཟེར་བ་ང་རོ། དང་པོ་ང་ཞེས་བདག་ལ་གཞན་ཕྱོགས་སྐྱེ། དང་པོ་ང་ཟེར་བ་རྩ་ཆེན་པོ། དེ་ནས་ངའི་གི་ལག་པ། ངའི་གི་རྐང་པ། ངའི་གི་ཅ་ལག་ངའི་གི་སྤུན་ཀྱག་ངའི་གི་ཕྱོགས་མཐོང་། ངའི་གི་ཟེར། དེ་ནས་ང་ཁོ་དང་འབྲེལ་བའི་བློ་ཉོག་ཉོག་སྐྱེ་ཡོང་རེད། དེ་ནས་ཞེ་སྡང་ཟེར་བ་དེ་གི་ག་འདྲས་སྐྱེ་རེད་ཟེར་ན་ཕར་ཕྱོགས་ལ་ངའི་གི་དགྲ། ཁོ་གི་ནང་ཚང་། ཁོ་གི་སྤུན་ཀྱག་ཁོ་གི་ཕྱོགས་གཏོགས་ཟེར་ནས་ཨ་ནི་དེའི་དབྱེ་བ་དེ་ཆགས་སྡང་གཉིས་ཀྱིས་ཕྱེ་ཡོང་རེད། དང་པོ་དེ་ང་འཛིན་པའི་བློ་ཅིག་སྐྱེ། དེ་ནས་ཚུར་ཤེས་མ་ཤེས་པའི་གི་ཡིད་བྱེད་ཟེར་རྣམ་རྟོག་ཟེར་བ་ཅིག་སྐྱེ་གི་རེད། ད་ང་ཚོ་རྣམ་རྟོག་རེད་ཟེར་ཡ་ཅོ། ཁྱོད་རང་རྣམ་རྟོག་རེད། རྣམ་རྟོག་ཟེར་བ་དེ་སེམས་བཟོ་གི་རེད་ལབ་པ་རེད། སོ་སོའི་ཕྱོགས་དེ་ཅིག་ཞེ་པོ་ཅིག་ཆགས་པ་སྐྱེ་ས་འདྲ་བོ་ཅིག་ཞེ་པོ་ཅིག་རྩ་ཆེན་པོ་བཟོ། ཕར་ཕྱོགས་ཕྱོགས་དེ་ཁོང་ཁྲོ་ལངས་ཡ་ལངས་ས་འོ་ཕྱོགས་ཅིག་དཔེ་སྡུག་ཅག་ཅིག་བཟོ་བྱེད། ཨ་ནི་ཚུར་ཤེས་མ་ཤེས་པའི་ཡིད་བྱེད་ཟེར་བ། དེ་ལ་བརྟེན་ནས་ཆགས་སྡང་གཉིས་དེ་སྐྱེ། ཆགས་སྡང་གཉིས་ལ་བརྟེན་ནས་ད་ཉོན་མོངས་གང་ག་སྐྱེ་ཡོང་རེད་ཟེར་ལབ་པ་ད། ཆ་ཚང་། མ་རིག་པ་དེ་ཁོ་རང་དེ་རེད་བ། ད་ལྟ་དང་པོ་དང་པོ་དེ། མ་རིག་ཁོ་རང་མ་རིག་པ་རེད་བ། དང་པོ་ཁོ་རང་མ་རིག་པ་རེད་བ། ཨ་ནི་འཇིག་ལྟ་ཁོ་རང་མ་རིག་པ་རེད་བ། བདག་འཛིན་ཁོ་རང་མ་རིག་པ་རེད་བ། དེ་ལ་བརྟེན་ནས་ཆགས་སྡང་གཉིས་སྐྱེ་འདུག་ད་ངེད་ཚོ་དུག་གསུམ་ཟེར་དུས་3%ཟེར་བ་དེའི་ཙམ་དུ་ངོས་འཛིན་འོ་ར་ག་ཚོ། ཨེ་རེད། ཉོན་མོངས་ནང་ནས་ཉོན་མོངས་དུག་གསུམ་ཟེར་ཡ་དེ་དུག་གསུམ་དེ་ག་རེ་ངོས་ཟེར་ན། མ་རིག་པ། འདོད་ཆགས། ཁོང་ཁྲོ་ཙམ་དེ་རེད་བ། མ་རིག་པ་ཟེར་བ་དེ་ང་ཚོ་ད་ལྟ་འཇིག་ལྟ་ལ་ལབ་འདུག་བདག་འཛིན་ལབ་འདུག་གཅིག་པ་རེད་དོ་ཁོ། ཁོ་ལ་བརྟེན་ནས་གཞན་པ་གཉིས་དེ་ཡོང་འདུག་ད་དེ་ནས་ལ་གང་ག་ཡོང་རེད་ལབ་ད། ཁྱེད་ཚོ། ད་དཔེར་ན་འདི་འདྲས་ཀྱི་རོ། ད་དོགས་པ་དེ་ཐེ་ཚོམ་དེ་ནས་སྐྱེ་ཡོང་རེད། ཐེ་ཚོམ་དེ་སྐྱེ་གི་རེད་ད། དཔེར་ན་སོ་སོ་གི་ཅ་ལག་འདྲ་ག་རེ་ཡིན་ན་སོ་སོ་ཐོབ་ཡག་འདྲ་བོ་ཅིག་བསམ་བློ་གཏོང་ཅིག་དེ་མ་རག་ན། ཁོ་ཅིག་བྱེད་ཡིན་ས་རེད་ད་དེ་ང་། ཁོ་ཕ་ཅོ་ཐ་བ་ཅིག་བྱེད་ཡིན་ས་རེད་ད་ཐ་བ་ཅིག་ལ་ཅིག་བྱེད་སྲིད་ས་རེད་ད་བྱས་མ་གཏོགས་པ་ལ་འདྲས་ད་བྱས་ཡ་མ་ཡིན་ཟེར་ཡ་འགྲོ། ད་རང་ལས་ཁོ། སླེབས་ཡོང་རེད་ཐེ་ཚོམ་དེ། རོ། ཨ་ནི། ང་རྒྱལ་དེ་དེ་ལ་བརྟེན་ནས་སླེབས་ཡོང་རེད། ང་། ཁོ་ལ་ད་ང་དྲག་རོ་ཁོ་ག་རེ་སྐྱག་པ་རེད་ག་ཡོད་རེད་ད་ཁོ་ལ་ག་རེ་ཡོད་རེད་ཟེར་ཡ་འགྲོ་གི་ང་རྒྱལ་དེ་ང་ཟེར་བ་དེ་ལ་བརྟེན་ནས་སླེབས་ཡོང་གི་ཡོད་རེད་རོ། ང་འཛིན་ཟེར་བ་དེ་ལ་བརྟེན་ནས། ཨ་ནི་ཕྲག་དོག་ཟེར་བ་དེ་ལ་བརྟེན་ནས་སླེབས་ཡོད་རེད། ཁོ་ཚོ་ཞེ་པོ་ཅིག་དེ་ཚོ་ཞེ་པོ་ཆགས་འགྲོ་འདུག་ད་ད་ང་ཚོ་ད་མི་འདུག་ད་ད་ང་ཚོ་ཁ་མི་འདུག་ད་ཟེར་ཡ་དེ་ལ་བརྟེན་ནས་སླེབས། ད་ཐམས་ཅད་དེ་ནས་ཡོང་དེ་ད་བསམ་བློ་ག་འདྲ་གཏོང་བ་ཡིན་ན་ཆ་ཚང་དེ་ནས་ཡོང་གི་ད། རྒན་ལགས། རྒན་ལགས་འདི་ཉོན་མོངས་དུག་གསུམ་འདི་མ་རིག་པ་ཞེ་སྡང་འདོད་ཆགས་གསུངས་ར། དེ་ཚོ་རེད། ནམ་རྒྱུན་ང་ཚོའི་གི་དུག་གསུམ་ལ་འདོད་ཆགས་ཞེ་སྡང་གཏི་མུག་ལབ་ཀྱི་ཡོད། ད་གཏི་མུག་འདི་དང་མ་རིག་པ་འདི་གཅིག་པ་རེད་ལབ་ན་ནི་མ་རེད་བ། གཅིག་པ་གཅིག་གྱུར་རེད། ཨ་ལས། ཚིག་གཏི་མུག་མ་རིག་པ་ལབ་རེད། ཚིག་རང་རང་གཏོང་ན་གཏི་མུག་མ་རིག་པ་ལབ་རེད། ཨ་ལས་ལགས་ལགས། གཏི་མུག་མ་རིག་པ་ཟེར་བ་དེ་འཇིག་ལྟ་རང་ལ་ངོས་འཛིན་པ་རེད། བདག་འཛིན་རང་ལ་ངོས་འཛིན་པ་རེད། འདི་ངེས་པར་དུ་ཤེས་དགོས་རེད། ད་ང་ཚོ་ག་རེ་ཟེར་ན་ནམ་རྒྱུན་ད་ང་ནི་ཆོས་ཅིག་བྱེད་ཐུབ་མི་འདུག་ཉོན་མོངས་ཀྱི་ད་དེ་འདྲའི་གཉིད་རྐྱང་རྐྱང་རེད་ཤག་ད་ང་ནི་གཉིད་ད་ཉོན་མོངས་ཀྱི་ཉོན་མོངས་ག་རེ་ཉོན་མོངས་ཟེར་ལབ་དུས་ག་གེ་ཀྱི་ལབ་ཡ་མི་འདུག་ཆོས་བྱེད་ཡོད་མི་གཅིག་དྲི་བ་ཅིག་གཏོང་སོང་ད། ད་ང་ནི་ཏོག་ཙམ་ཆོས་ཏོག་ཙམ་ཅིག་དྲན་ད་ཡིན་ན་ཆོས་ཅིག་བྱེད་ཐུབ་མི་འདུག་ད་ཉོན་མོངས་ཀྱི་ད་ང་ཚོ་དེ་འདྲའི་དེ་འདྲའི་རེད། ཉོན་མོངས་ག་རེ་ཉོན་མོངས་ཅིག་འདུག་ཟེར་ན་གོ་ཤེས་ཟེར་ན་ཆོས་ཅིག་ཡོད་གཉིད་ཤོར་འགྲོ་འདུག་ཟེར་ཡ་འགྲོ་འོ་འདྲ་ད་ད་ཡིན་ན་མ་རིག་པ་ལ་བརྟེན་ནས་ཡོང་བ་རེད་རོ། གཉིད་ཟེར་བ་དེ་མ་རིག་པ་ལ་བརྟེན་ནས་ཡོང་བ་རེད་རོ། ཆོས་ཅིག་བྱེད་དྲན་འདུག་ད་ད་སྡིག་པ་ཆེ་དྲགས་ནས་ཉོན་མོངས་ཆེ་དྲགས་ནས་ཆོས་ནི་བྱེད་ཐུབ་དཔེ་ཆ་ཅིག་ཡར་ཁ་ཕྱེ་ཟེར་ན་ཨ་ནི་གཉིད་ཁུག་འགྲོ་འདུག་ཟེར་ཡ་ཅིག་ཡོད། འོ་འདི་མ་རིག་པ་ལ་བརྟེན་ནས་ཡོང་བ་རེད་རོ། འོ་ད་ཅ་ལག་ཅིག་ཉོ་ཤ་ཡི་ད་ཅིག་ད་དེ་ཚོ་གང་གོ་ཡ་དེ་མི་འདུག་འདོད་ཆགས་འོག་གི་ཡོང་དེ་ཡོད་རེད་རོ་གང་ག་ད་མི་གང་ག་མཉམ་དུ་འགྲོ་ཡ་མེད་ཀྱོག་གང་ག་ཁོང་ཁྲོ་ཅོ་ཅོ་ས་དོན་དག་མེད་ཀྱོག་དོགས་པ་རྣམ་རྟོག་ཅོ་ཅོ་ཅིག་ཁོ་ཅིག་བསམ་ཡོད་ས་རེད་ད་ཁོ་ཅིག་བྱེད་ཡོད་ས་རེད་ད་མི་མཉམ་དུ་འགྲོ་ཡ་མེད་ཀྱོག་མི་ཁ་ཤས་དོགས་པ་ཞུ་ཡོད་རེད། ཨ་ལས་པའི་གི་དོགས་པ་ཕ་ད་ཅིག་ཁོ་རང་གཉིས་ཅིག་བཤད་བསྡད་འདུག་ད་ཕལ་ཆེར་ང་ཚོ་ལ་ཅིག་ལབ་ཡོད་ས་རེད་ད་ཟེར་ཡ་འགྲོ་ཅིག་ཅིག་དོགས་པ་ལ་བལྟས་ཨ་ནི་ཡོང་ཁོང་ཁྲོ་ལངས། ཁྱོད་ཅི་ཡོད་པ། གཙོ་ཤོས་གཙོ་ཤོས་དེ་དེ་འདི་དེ་ས། སྣང་མེད་བྱེད་ཡ་དེ་ཏོག་ཙམ་གལ་ཆེན་པོ་རེད་ར། སོ་སོ་བསྡད་ས་དེ་ག་བ་ལ་བསྡད་ཡོད་མེད། ཐོགས་མེད་དངུལ་ཆུ་བཟང་པོ་གི་ད་ལྟ་དེ། རྒྱལ་སྲས་ལག་ལེན་37ནང་ལ་དབེན་པར་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ལབ་འདུག་ལུས་པོ་ད་དབེན་པར་བསྡད་ད་ཡོད་མ་རེད། དེ་ཡིན་ན་ལུས་དབེན་པར་མ་བསྡད་ན་སེམས་དབེན་པར་བསྡད་ཡ་ཡོད་རེད་བ། སྔོན་མ་དེ་བ་ཅིག་ལ་དེ་ལབ་འདུག་ང་ཚོ་དགོན་པའི་ནང་ལོགས་ལ་གྲྭ་པ་ཅིག་སྦེང་ལོར་ལ་འགྲོ་ཡིན་ཟེར། གནམ་ཐང་ལ་མི་ཅིག་ལེན་ཡ་ཡོད་ཟེར། ཨ་ནི་གནམ་ཐང་ལ་འགྲོ་ཡིན་ཟེར། ཨ་ནི་ཁོ་པ། ད་ལྟ་ཟམ་གདོང་རིན་པོ་ཆེ་དེ་བ་ལ་གནམ་ཐང་ལ་བཞུགས་ཤག་ཟེར། ཨ་ནི་རྣམ་འགྲེལ་དེ་རིན་པོ་ཆེ་ཚོ་དེའི་རྣམ་འགྲེལ་ཊཱི་ཀ་དེ་རག་ཅེས་ཞབས་ཕྱི་དེ་རྣམ་འགྲེལ་ཊཱི་ཀ་དེ་རག་མེད་ས་རེད་དོ། རྣམ་འགྲེལ་གཞན་དག་ཅིག་ནས་ཡོང་ཡིན་ས་རེད་དོ། དེ་ངེས་ཅན་འདྲ་བོ་ལྷག་འགྱོ་ཡིན་ས་རེད་དོ། ཨ་ནི་ད་ཁོ་རང་ཁོ་རང་དེའི་མི་སླེབས་ཡ་དེ་སླེབས་མི་འདུག་ཟེར། ཕར་ཅིག་འགྲོ་དགོས་ས་རེད་དྲན་ཟེར། རིན་པོ་ཆེ་ཕ་གི་ལ་སྐྱིད་པོ་བྱུང་འདུག་ཨ་ནི་དེ་བ་ལ་ག་རེ་བྱེད་ཡོང་ན་སུན་པོ་འགྲོ་ཡོང་ན་ག་འདྲ་ཡིན་ན་སྐད་ཆ་དེ་བཤད་ཡ་འགྲོ་དགོས་ས་རེད་དྲན་ཟེར། ཕར་འགྲོ། ཕར་འགྲོ། མི་གཅིག་བཏང་མི་འདུག་ད་གནམ་ཐང་ལ་མི་འདི་འདྲའི་འདྲ་བོ་རོ་འགྲོ་དེ་རོ། ཇུས་གཏོགས་ཁོ་རང་བཏང་མི་འདུག་ཕར་བྱང་ཕྱོགས་ལ་ཕར་འདི་ཞལ་དུ་ལོག་འདི་ཞོག་དེ་འདུག་ཁོ་ཕར་སུ་འགྲོ་ལྟ་དེ། ཨ་ནི་ཆུ་ཚོད་གཅིག་ཞོག་ད་རུང་ཨ་ནི་ཞབས་ཕྱི་དེ་སླེབས། དེ་ནི་ཕེབས། ད་རེད། ཁོ་ཁོར་ཡུག་ལ་ཞུ་ཞུ་འབྲེལ་ཆེ་འགྲོ་ཡ་གི་ཡོད་མ་རེད། སོ་སོ་གི་ཆགས་པ་ཡིན་ན་སྒོ་རྒྱག་ཡག་གི་ཆེད་དུ་ཡུལ་ངན་སྤོང་པ་ཟེར་ཡ་ཅིག་འདུག་ང་ཚོ། ཨ་ནི་ཉོན་མོངས་རིམ་གྱིས་འགྲིབ་ཀྱི་རེད་ཟེར་འདུག་ཡུལ་ངན་སྤོང་པ། མི་ཨེ་འདྲས་གི་དཔེ་ཡོད་རེད་རོ། ང་ཚོ་ཡུལ་ལ་བལྟས་ན་ཆགས་པ་འབྲེལ་བ་ཞེ་པོ་ཡོད་རེད་རོ། དཔེ་འབྲེལ་བ་ཡོད་རེད། ཡུལ་ལ། ཨ་ནི་ང་ཚོ་དེ་འདྲས་རེད། མོལ་དེ་འདྲས་ནང་འགྲོ་བ་ཡིན་ན་ད་ན་ཉོ་ཡ་ཆ་གཅིག་མེད། ཁྱོད་རང་ཚོ་གཅིག་སོང་ད་ཅ་ལག་གཅིག་གཉིས་ཀྱི་ཉོ་སླེབས་ཡོང་རེད། དེ་འདྲས་ལ། ཁོ་ག་རེ་ཟེར་ན་ཡུལ་དང་འབྲེལ་བ་ཆགས་བསྡད་ཡོད་རེད། ནང་ལ་འགྲོ་བའི་སྐབས་ལ་ཆ་གཅིག་ཡོད་མ་རེད། མོལ་གཅིག་འགྲོ་ཡ་ཟེར་ན་རེད། ཉོ་དགོས་ཡ་ཉོ་དགོས་ཡ་གང་ཡང་མེད། ཨོ་ད་གཅིག་འགྲོ་གང་ཡང་མ་བ་རེད་རེད་རེད། ཚོ་ལོག་ག་ལ་པོ་གཅིག་གཉིས་ཀྱི་ཉོ་སླེབས་ཡོང་རེད་དེ། ཁོ་ག་རེ་ཟེར་ན་ཡུལ་ལ་བལྟས་ནས་སླེབས་ཡོང་གི། ཨ་ནི་མི་ཁ་ཤས་ཀྱིས་འདུག་མི་ཁོང་ཁྲོ་སློང་མཁན་གྱི་སོང་འདྲ་བོ་ཀྱེ་ག་རེ་ཡིན་ན་ཀྱེ། ཀྱེ་སྐད་ཆ་བཤད་སྟངས་མ་འདྲ་ཟེར་དགོས་ན་ད། ད་དུང་ཉམས་མྱོང་ཆེ་ཤོས་དེ་ང་ཚོ་དྲ་ཐོག་དེ་ཚོ་ལ་རེད་རོ། དྲ་ཐོག་དེ་ཚོ་ལ་དཔེ་མི་ཁ་ཤས་ཀྱིས་སོ་སོ་ཡི་གེ་འདྲ་བོ་བྲིས་པ་ན་འོ་དེ་བ་ལ་འབྲེལ་བ་ཅི་མེད་ཀྱང་མཆན་གར་རྡོག་རྡོག་ཏུ་བཏགས་འདུག་སྤྲོ་ལོག་བཅུག་འདུག་གར་གར་ཅིག་བཏགས་གར་ཅིག་བཏགས་ཡོད་རེད་ས་ས། འོ་དེ་འདྲའི་གི་གེ་མ་བཅུག་དང་པོ་ཁོ་རང་ལ་དེ་གྱོང་རན་ཟེར་གྱིས་བྱ་བ་ཡིན་ན། ཨ་ནི་ཁོང་ཁྲོ་དེ་སླེབས་མ་རོགས། དང་པོ་ཁོ་རང་ལས་མི་འབྲེལ་བ་དཔེ་ཆེན་པོ་ཡོད་རེད། མི་སྡུག་ག་དེ་འདྲའི་མཉམ་དུ་འགྲོ་བསྡད་པ་ཡིན་ན། དེ་གི་གོམས་གཤིས་དེ་སླེབས་འགྲོ་གི་འདུག་དཔེ་གོམས་གཤིས་ཟེར་བ་དེ་དཔེ་འདི་འདུག་རོགས་པ་ལ་བརྟེན་ནས་དཔེ་སླེབས་རེད། ང་སྔོན་མ་དེ་ལ་དགོན་པ་ནས་བསྡད་དེ་དུས་ད་ལོ་16་17་དེ་བ་ཡིན། སློབ་སྦྱོང་ཞེ་དྲག་བྱེད་མི་གཅིག་འཆམ་དགོས་ཡོད། འཆམ་ང་གཅིག་འཆམ་དགོས་ཡོད། ཞེ་འཆམ་དགོས་ཡོད། ཨ་ནི་གཅིག་འཆམ་ས་རག་སོང་ན་ནམ་ལངས་འགྲོ་ཡོད། ཨ་ནི་གཅིག་འཆམ། ཨ་ནི་ང་ཨ་ཤོ་ཅིག་ཡོད་རེད་དེ་ལགས་སོ། ད་ཁྱོད་རང་དགོན་པའི་ནང་ལ་བསྡད་ནས་གྲྭ་པ་ཡག་པོ་ཅིག་རེད་མི་འདུག་ཟེར། ཁྱོད་རང་། ཁྱོད་རང་གྲྭ་པ་ཡག་པོ་ཅིག་རེད་མི་འདུག་ཟེར། ཁྱོད་རང་ང་དགོན་པ་ནང་ལ་བསྡད་ཡོད་མ་རེད། ཨ་ནི་དགོན་པའི་ནང་ལ་ག་རེ་བྱས་ཡོད་མེད་ཁྱོད་རང་བརྟག་དཔྱད་བྱེད་ཀྱི་བྱས་མེད་ཟེར། ཡིན་ན་ཁྱོད་རང་རོགས་པ་དེ་ཚོ་ལ་བལྟས་ནས་ངས་ཧ་གོ་གི་འདུག་ཟེར། ཁྱོད་རང་མི་ག་འདྲ་ཅིག་ཡིན་མིན། ཁྱོད་རང་མི་ག་འདྲ་ཡིན་མིན་རོགས་པ་ལ་བལྟས་ནས་ཧ་གོ་གི་རེད་ཟེར། རོགས་པ་འདྲ་བོ་ཅིག་ཡོད་རེད་ཟེར། ཁྱོད་རང་རོགས་པ་དེ་ཚོ་མི་པཱ་ལགས་ཅོག་ཉོ་རེད་འདུག་ཟེར། ཁྱོད་རང་མཉམ་དུ་འགྲོ་མཁན་དེ་ཚོ་པཱ་ལགས་ཅོག་ཉོ་རེད་འདུག་ཟེར། ཁྱོད་རང་པཱ་ལགས་རེད་དུ་ཡོད་རེད། བརྟག་དཔྱད་བྱེད་ཀྱི་མ་རེད་ཟེར། ཁྱོད་རང་། ཁྱོད་རང་མི་ཡི་པཱ་ལགས་ཅིག་ཡིན་པ་ན་མི་དྲག་ག་ཅིག་མཉམ་དུ་འགྲོ་ཁྲིད་ན་འགྲོ་རོགས་ཁོ་རང་བྱེད་ཀྱི་མ་རེད་ཟེར། དེ་ཚོ་ཁྱོད་མཉམ་དུ་ག་པར་འགྲོ་གི་རེད་ཟེར། འགྲོ་ཁོ་རང་འགྲོ་རོགས་བྱེད་ཀྱི་མ་རེད་ཟེར། ཁོ་ད་ཤུགས་རྐྱེན་ཡོད་རེད་ད། དེ་ཡོད་རེད་ད། རོགས་པ་དེ་སོ་སོ་འདྲ་བོ་འདྲ་བོ་རང་རེད་ད། གང་ག་མཉམ་དུ་འགྲོ་དུས་དེ་རུ་བ་ང་ཚོ་ལྟད་མོ་ལྟ་ཡ་དགའ་བོ་ཡོད་ཆོག་ཡོད་ན་ལྟད་མོ་ལྟ་ཡ་དེ་མཉམ་དུ་སྐྱིད་པོ་ཡོད་ར། སྐད་ཆ་ཆོ་མེད་ཆོག་འདྲ་བོ་ལབ་དེ་སྐད་ཆ་ཆོ་མེད་ཆོག་ལབ་དེ་ད་མི་ཁ་ཤས་སྐད་ཆ་ཨེ་འདྲ་དང་སྐད་ཆ་བཤད་དུས་ཆོ་མེད་ཆོག་འདྲ་བོ་བཤད་ཀྱི་གནས་འདྲ་བོ་རྩ་གོ་ཡ་ཚོ་ཡ་མེད་ཆོག་སྐད་ཆ་ལབ་ཚར་དུས་བཙོང་འགྲོ་ཡ་རེད་ཅེས་དང་། ཨེ་འདྲ་བཤད་ཁ་ཤས་སྐད་ཆ་བཤད་དུས་དཔེ་རྩ་ཆེ་མདོག་འདྲ་བོ་ཀྱི་ཨ་ག་རེ་དེ་ནས་ག་རེ། འདི་འདྲའི་དེ་རྒྱབ་གཅིག་འགྲོ་ཡ་ཡོད་པར་མི་དེ་གཉིས་རྒྱབ་གཅིག་འགྲོ་ཡ་ཡོད་པར་ཁྱེད་ད་ཁོ་དེ་ག་དེ་ག་སྐྱིད་པོ་གོ་ཡོད་རེད། སྐད་ཆ་གོ་ཡ་ཡོད་ད་མེད་ད་འདྲ་དེ་ར་དྲན་པ་ལ་ཨ་ནི་རྫོགས་ས་ན་ཁོ་སྐྱིད་པོ་ཡོད་རེད། ཁྱེད་དེ་དཔེ་གལ་ཆེན་པོ་ཅོ་ཅོ་ལ་ཨ་ནི་གལ་ཆེན་པོ་ཅོ་ཅོ་ལ་ད་པ་རོ་ཅེ་ལ་སི་ཊེ་རེ་སི་ལས་འོང་འདུག་པ་ཅོ་དེ་མི་དེ་དེ་འདྲའི་ཅོ་ཅོ་ལ་རྩ་ཆེན་པོ་ཅོ་ཅོ་ལ་འོ་དེ་རེད། ཞེས་གསུངས་སོ་ཟེར། དེ་ལྟར་ད། རྒན་ལགས། ད་ལྟ་བདག་གཞན་ཆ་ལས་འཛིན་དང་སྡང་ལབ་བྱས་ར། འོ་འདི་བདག་ལ་ཆགས་པ་སྐྱེ་གཞན་ལ་སྡང་བ་བྱེད་ལབ་ར། འདིའི་ཚིག་འདི་ནང་ལ་བདག་གཞན་ཆ་ལས་ཆ་དེ་ཆགས་སྡང་གི་ཤོར་ཊི་ཕོམ་བརྩི་དགོས་རེད། ཆ་གཅིག་པོ་ཅིག་བྲིས་ཡ་དེ། ཆ་ལ་ཟེར་པཱར་ཊི་ལབ་དགོས་རེད། བདག་གི་ཆ་ལ་འཛིན་ཟེར་བ་དེ་འཛིན་ཟེར་བ་དེ་ཆགས་པ་རེད། ཨ་ལས། གཞན་གྱི་ཆ་ལ་སྡང་ཟེར་བ་དེ་སྐྱེ་གི་རེད། ཨ་ལས་ལོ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 ས། ཆ་ཟེར་བ་དེ་པཱར་ཊི། པཱར་ཊི་འཛིན་ལབ་དེ་ལ་ཆགས་སྡང་བརྩི་དགོས་རེད་ལབ་ར། འཛིན་ཟེར་བ་དེ་ཆགས་པ་བྱེད། སྡང་ཟེར་བ་དེ་ཁོང་ཁྲོ་བྱེད། ལོས་ལོས་ལོས། དེ་བྱས་ན། ཨ་ནི་འདི་ནས་ད་ང་ཚོ་སྐྱེས་བུ་འབྲིང་ལ་ཉོན་མོངས་སྐོར་མང་པོ་བཤད། བདག་འཛིན་སྐོར་ལ་མང་པོ་བཤད་དགོས། གཙོ་བོ་དེ་སྐྱེས་བུ་འབྲིང་ག་དུ་བདག་འཛིན་དེ་སྤང་དགོས་ར། སྐྱེས་བུ་འབྲིང་ལ་བདག་འཛིན་ད་ག་ལབ་རེད། འཁོར་བ་ན་མ་སྐྱེ་ཡ་བྱས་དེ། བདག་འཛིན་ཉོན་མོངས་བདག་འཛིན་དང་བདེན་འཛིན་སྤང་དགོས་ར། འདི་སྤངས་ན་ཨ་ནི་ དགྲ་བཅོམ་པ་ཐོབ་ཡ་ལ་ཡ་ད། འཁོར་བ་ནས་ད་འཁོར་བ་ནས་ཐར་ཡ་དེ་འདི་ནས་ཆགས་འགྲོ། འོ་འདི་བྱས་ནས་ང་ཚོ་དོ་སྣང་ཉོན་མོངས་སྒང་ལ་མང་པོ་བཤད་དགོས་ཡ་དེ་འདི་ཆགས་འགྲོ་གི་ར་རྒན་ལགས། འོ་དེ་རེད། ཁ་སང་ངེད་ཚོ་དེ་ལ་ཡིན་པ། ཟག་བཅས་ཀྱི་ལས་ཟེར་བ། ཟ་ག་ཟག་བའོ་སྐྱ་ས་བཅས། ཟག་བཅས་ཀྱི་ལས་ཟེར་བ་དེ། གང་ག་དེ་ལ་ངར་འཛིན་ལ་བརྟེན་ནས་ཡོང་ཡོད་རེད། ཟག་བཅས་ལས་དེ་ཚོ་གང་ག་ཨ་ནི་བདག་འཛིན་ལ་བརྟེན་ནས་ཡོང་ཡོད་རེད། ལས་དགེ་བ་བསགས་ན་འདྲ་མི་དགེ་བསགས་ན་འདྲ་གང་ག་དེ་ལ་ཨ་ནི་བདག་འཛིན་ལ་བརྟེན་ནས་ཡོང་ཡོད་རེད་ལབ་ཡིན་པ། ད་འདི་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན་ད་ལྟ་སྐབས་འདི་ལ། སྐྱེས་བུ་འབྲིང་གི་འདི་སྐབས་སུ་ད་ལྟ་སྐྱེས་བུ་འབྲིང་བཤད་ཡོང་ཡོད་ར། སྐྱེས་བུ་འབྲིང་བཤད་ཡོང་དུས་འཁོར་བ་ལ་སྐྱེ་བ་སྤོང་ཡོད་ར། ད་ང་ཚོ་འཁོར་བ་སྤང་ཡིན་ལབ་ར། འཁོར་བ་སྤོང་བ་ལ་ཟག་བཅས་ཀྱི་ལས་དང་ཟག་མེད་ལས་གཉིས་མ་རེད། ཟག་བཅས་ཀྱི་ལས་གང་ག་མེད་པ་བཟོ་དགོས་ར། ཁོ་བདེ་འགྲོ་སྐྱེ་ཡག་གི་ལས་ཡིན་ན་མེད་པ་བཟོ་དགོས་རེད། ངན་སོང་སྐྱེ་བ་ལེན་ཡག་གི་ལས་ཡིན་ན་མེད་པ་བཟོ་དགོས་ར། ཨེ་རེད། གང་ལྟར་འཁོར་བ་ལ་མ་སྐྱེ་དགོས་ར། མི་ལ་སྐྱེ་བ་མ་སྐྱེ་དགོས་རེད། ལྷ་ལ་སྐྱེ་བ་མ་སྐྱེ་དགོས་རེད། བསོད་ནམས་ཀྱི་ལས་ཟེར་བ་དེ་མི་དང་ལྷ་ལ་སྐྱེ་བའི་གི་ལས་དེ་རེད་བ། དེ་ཡང་མེད་དགོས་ཡོད་ར། ང་ཚོ་ཐར་པ་ཐོབ་དགོས་ཡོད་བ་ཡིན་ཙང་། ཨེ་རེད། ད་སྐྱེས་བུ་ཆུང་ངུའི་སྐབས་སུ་བདག་འཛིན་བཤད་ཡོད་མ་རེད། བདག་འཛིན་བཤད་དགོས་མ་རེད། ཁོ་ག་རེ་ཟེར་ན་མི་ལུས་ཐོབ་ན་འགྲིག་གི་ཡོད་ར། ཁོ་རང་དམིགས་ཡུལ་དེ་རེད་བ། བདག་འཛིན་སྤོང་དགོས་ཡ་མེད་བ། བསོད་ནམས་ཀྱི་ལས་ཡོད་ན་འགྲིག་ཐག་ཆོད་ས་རེད། ཁོ་རང་དམིགས་ཡུལ་མཐར་ཐུག་དེ་རེད། བསོད་ནམས་ཀྱི་ལས་ཡོད་ན་མི་ལ་སྐྱེ་བ་བླངས་ས་ན་འགྲིག་ད་རིམ་པ་ཡར་སྤར་བྱས་ནས། མི་ལུས་ཐོབ་ན་འགྲིག་ཡོད་མ་རེད། ད་དེ་ཡང་སྤང་དགོས་རེད། ད་འཁོར་བ་ཟེར་བ་ད་སྤང་དགོས་རེད། ད་ལས་ཉོན་གྱི་སྐྱེ་བ་ཟེར་བ་སྤང་དགོས། ད་འཁོར་བ་ལ་ལས་ཉོན་གྱི་སྐྱེ་ཡ་ཡོད་མ་རེད། ད་ཟེར་དུས་ལས་དང་ཉོན་མོངས་གཉིས་དེ་རྩ་བ་ད་མེད་པ་བཟོ་དགོས་རེད། ཉམས་ལེན་དེ་ནི་སླེབས་ཡོད། ད་ངེད་ཚོ་ཉམས་ལེན་ག་རེ་བྱས་དང་མ་བྱས་སོ་སོ་འདོད་པ་རེད། སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་ག་རེ་བྱས་དང་མ་བྱས་འདོད་པ་རེད། ཤེས་དགོས་ཡ་གལ་ཆེན་པོ་རེད། རེད་བ། ད་སྐྱེས་བུ་ཆུང་ངུ་མ་གཏོགས་ད་གནས་སྐབས་འཇོག་ས་མ་རེད། ད་ང་ཟེར་དེ་ན། ཁོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་འགྲོ་དེ་ན་བདག་འཛིན་དེ་ཚོ་ཞེ་པོ་ཞེ་པོ་ཤུགས་ཆེན་པོ་འབྲེལ་བ་ཡོད་པ་རེད། ད་ང་འཁོར་བ་ལས་ཐར་དགོས་འདུག་ཐར་པ་ཐོབ་དགོས་འདུག་ཟེར་ལབ་པ་ཡིན་ན། ད་ཐ་ན་ཉོན་མོངས་པ་བཅུ་ཟེར་བ་དེ་ངོས་ཟིན་ནས་ད་མེད་པ་བཟོ་དགོས་རེད། དེ་ལ་བརྟེན་ནས་ལས་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དེ་ཚོ་གཟུགས་མེད་ལབ་དགོས་རེད་ད་ང་། ད་དེ་ནས་ཡང་འགྲོ་བ་ཡིན་ན་ང་ཙམ་ཐར་པ་ཐོབ་ན་འགྲིག་མི་འདུག་སེམས་ཅན་ཐམས་ཅད་ཐོག་ཏུ་ཐར་པ་ཐོབ་དགོས་འདུག་ཟེར་དུས་སྐྱེས་བུ་ཆེན་པོ་སླེབས་ཡོད་རེད་ད། རིམ་པ་གཅིག་སྤར་ཡོད་རེད། ཉམས་ལེན་སོ་སོ་ག་རེ་བྱེད་ཐུབ་དང་མ་ཐུབ། དེ་ཅི། ཞེ་པོ་མང་པོ་འགྲོ་ན་ཡོད། ཡོད་ཅོག་དེ་ཡོད་མེད་ཅོག་ཆགས་འགྲོ་ཡ་ཅིག་ཡོད། པ་རོ་ཅིག་ལ་དཔེ་ཤེས་མང་ཚད་མང་ནས་ཁྱོད་ནི་ཡོད་ཅོག་དེ་ཡོད་མེད་ཅོག་ཆགས་འགྲོ་ཡ་ཅིག་ཡོད་རེད་ད། སེམས་ལ་ཡི་ད། ད་ལྟ་ཉེས་པ་མ་ལུས་པ་སྐྱེད་པའི་རྒྱུ། ཉོན་མོངས་པ་འདི། ད་ལྟ་ཅུང་ཟད་མགོ་གནོན་པའི་ལུགས་སུ་བྱས་ཀྱང་ཟེར། མགོ་གནོན་ཟེར་དུས་ཏོག་ཙམ་ཤུགས་ཆུང་རེད་ཏོག་ཙམ་གཏོང་རེད་ཟེར་བ་ད་ལྟ་ཏོག་ཙམ་ཅུང་ཟད་ཟེར་བ་དེ་ཏོག་ཙམ་དེའི་སྐད་ཆ་དེ་བཤད་བསྡད་ཡོད་རེད་ཟེར་བ་ད་ལྟ། རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡོད་མ་རེད་ད་ཟེར། ང་ཚོ་གིས་ཉོན་མོངས་པ་མེད་པ་ཏོག་ཙམ་བཟོ་བ་ཡིན་ན་ཁོང་ཁྲོ་ཏོག་ཙམ་ང་ད་ལྟ་ཏོག་ཙམ་ཉུང་འགྲོ། འདོད་ཆགས་ཏོག་ཙམ་ཉུང་འགྲོ། ང་ཚོ་གནས་སྐབས་ཀྱི་མེད་པ་བཟོ་བ་ཙམ་རེད་མ་གཏོགས་པ་ལ་ཚོ་ལོངས་ཆོག་ཆོག་ཅིག་ནས་བསྡད་དུ་ཡོད་རེད་ད་ཟེར་ལབ་པ་རེད་རོ། རྩ་བ་ནས་དྲུངས་འབྱིན་པར། རྩ་བ་ནས་དྲུངས། རྦད་དེ་ཁོ་རང་མེད་པ་བཟོ་ལབ་པ་རེད། རྩ་བ་ནས། rid of ཟེར་ལབ་མ་རེད། get of rid ཡིན་ན་ཅིག་ལབ་མ་རེད། ག་རེ་ཡིན་ན་རྩ་བ་ཉིད་ནས་མེད་པ་བཟོ་ཡ་ཅོ། འོ་དེ་རྩ་བ་ནས་དྲུངས་འབྱིན་པ་ཟེར། འབྱིན་ཟེར་བ་དེ་རྦད་དེ་མེད་པ་བཟོ་བ་ལབ་པ་རེད། དྲུངས་འབྱིན་ཟེར་དུས་རྩ་བ་ནས་མེད་པ་བཟོ་བ་ལབ། འབྱིན་ཟེར་བ་དེ་མེད་པ་བཟོ་བའི་དོན་དག་རོ། རི་མུབ་འདྲ་བོ་བྱེད་པའི་དོན་དག་རོ། འབྱིན་ཟེར་བ་དེ། དྲུངས་འབྱིན་པ་མ་ནུས་ན། དེ་ལ་དྲུངས་ལ་དེ་ད་ར་ད་ཁྲ་ཤམ་དྲུངས་ང་ཟེར་དྲུངས། དྲུངས་ཟེར་དུས་རྦད་དེ་གཏན་ནས་མེད་པ་བཟོ་བ་ཟེར་ལབ་པ་རེད་ད། དྲུངས་ཟེར་བ་དེ་གཏན་ནས་མེད་པ་བཟོ་བ། རྩ་བ་དང་འདྲ་བོ་འདྲ་བོ་ཆགས་ཡོད་ར། རྩ་བ་ནས་མེད་པ། རྩ་བ་འདྲ་བོ་འདྲ་བོ་ལབ་པ་རེད། རྦད་དེ་ཁོ་རང་མེད་པ་བཟོ་བ། འབྱིན་པར་མ་ནུས་ན། མེ་ལོང་ལ་འཆར་བའི་གཟུགས་བརྙན་ལྟར་ཟེར་བ། མེ་ལོང་ལ་འཆར་བའི་གཟུགས་བརྙན་ལ་ཤེལ་སྒོ་ལ་ཤར་བསྡད་ཀྱི་གཟུགས་དེ་ལབ་པ་རེད་རོ། དཔེར་ན་ངས་ཤེལ་སྒོ་ལ་ཨེ་འདྲས་ཀྱི་གཟུགས་ཀྱི་ད་ལྟ་ཤར་བསྡད་པ་ཡིན་ན་གཟུགས་སྡུག་ཅག་འདྲ་བོ་ཅིག་ཤར་བསྡད་ན། གང་ཟག་ཅིག་ཆེ་མ་ཟེར། དེ་གང་ཟག་ཅིག་མེ་ལོང་མ་ལས་ངེས་ནས་རྩ་དང་དྲུང་མི། ཨ་ལས་ཨ་ལས་ལོས་ལོས་དགོངས་དག་དགོངས་དག་ང་ར་འཁྲུལ་ཟེར། ག་རེ་ཟེར་ན། ཤེལ་སྒོ་ནང་ལོགས་ལ་ཨེ་འདྲས་གཟུགས་ཀྱི་ཤར་བསྡད་པ་ཡིན་ན་རོ། ད་ལྟ་དེའི་གཟུགས་དེ་ཤར་བཅུག་རྒྱུ་མི་འདུག་མདོག་ངན་ཞིག་འདུག་ཤེལ་སྒོ་འདི་ཕར་ཁ་ལོག་བཞག་པ་ཡིན་ན། དེའི་གཟུགས་དེ་ཤར་མ་རོ། ཡིན་ན་ཡང་ཡང་ཚུར་ཁ་ཅིག་གཏོང་ན་ཁོ་ཤར་འོང་རོ། ཁོ་རྦད་དེ་དེའི་གཟུགས་དེ་མེད་པ་བཟོ་ཡོད་མ་རོ། ཤེལ་སྒོ་ཕར་ཁ་ལོག་ན་ཚུར་ཁ་ལོག་ན་ཕན་ཐོགས་མ་རེད། གཟུགས་ཁོ་རང་མེད་པ་བཟོ་དགོས་ཡོད་རེད་ཟེར། ཤར་བསྡད་ཀྱོག་གི་གཟུགས་ཁོ་རང་མེད་པ་བཟོ་དགོས་ཡོད་རེད་ཟེར། དེ་བཞིན་དུ་ད་ནི་ང་ཚོ་ཉམས་ལེན་ཏོག་ཙམ་གྱི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མར་ཏོག་ཙམ་ཉུང་རུ་གཏོང་ཐུབ་ན་ཡང་རྩ་བ་ཉིད་ནས་མེད་པ་ཅིག་བཟོ་མ་ཐུབ་ན། ཡང་བསྐྱར་གྱི་ཁོ་རྐྱེན་གྱིས་ཁྲིད་ན་ཚུར་སླེབས་འོང་རེད། རེད་བ། ཨ་ནི། གཟུགས་བརྙན་འཆར་བ་ལྟར། བག་ལ་ཉལ་བ། བག་ལ་ཉལ་བ་ཟེར་བ་དེ་ངེད་ཚོ་ཐ་ན་གཉིད་ཁུག་བསྡད་པའི་གི་བཟོ་འདྲ་བོ་ཅིག་ཡོད། ཉོན་མོངས་དེ་ཚོ་གཉིད་ཁུག་བསྡད་པའི་བཟོ་འདྲ། བག་ལ་ཉལ་ཟེར་དུས་ནུས་པ་ཞེ་དྲག་མེད་ཀྱང་གཉིད་ཁུག་བསྡད་ཀྱང་། བག་ལ་ཉལ་བ་དེས་ཉོན་མོངས་པ་འཕེལ་བའི་རྟེན་བྱེད། ད་གཉིད་ཁུག་བསྡད་ཀྱང་དེ་ཡར་ལོང་བ་ཡིན་ན་ལོང་ཆོག་ཆོག་བྱེད་ཀྱི་རེད། ཁོ་གི་རྟེན་བྱེད་ཟེར་དུས་ཁོ་གི་རོགས་པ་འདྲ་བོ་བྱེད་ཀྱི་རེད་ཟེར་ལབ་པ་རོ། རྟེན་བྱེད་ཀྱི་རེད་ཟེར་བ། མེ་ལོང་དང་བྱད་བཞིན་འཕྲད་པ་ན་རོ། མེ་ལོང་དེ་ད་ལྟ་ཕར་ཁ་དེ་འདྲའི་ལོག་ཡོད་པ་ཡིན་ན་རྗེས་ནས་ཡང་བྱད་བཞིན་ཟེར་བ་གདོང་པའི་མིང་རེད་རོ། མི་གི་གདོང་པ་ཤར་མ་ཡོད་ཅེས་ཤེལ་སྒོ་ཕར་ཁ་ལོག་བྱས་ན། ཡང་ཚུར་མི་དེ་གདོང་པ་ཅིག་གཏོང་ན་བྱད་བཞིན་དེ་ཤར་ཡོང་གི་རེད་ཟེར་བ། བྱད་བཞིན་འཕྲད་པ་ན་དེ་མ་ཐག immediately ཟེར་ཡ་དེ་རོ། དེ་མ་ཐག་ཟེར་བ་དེ། གཟུགས་བརྙན་འཆར་བ་ཞིག་གཟུགས་བརྙན་ཤར་ཡོང་རེད། སྒྲ་བརྙན་སོགས། སྒྲ་སླེབས་སོང་བ་ཡིན་ན་ཁོང་ཁྲོ་སྐྱེ་ཡོང་། དགེ་བཤེས་ལགས། བྱད་བཞིན་ལབ་ན། བྱད་བཞིན་ལབ་ན་གང་གསུངས་པས། གདོང་པ། གདོང་པ། face། བྱད་བཞིན་ཨ་ལས་བྱད་ལབ་ན་གདོང་པ། གདོང་པ་ལ་ར། གདོང་པ་རེད། གདོང་པ། གདོང་པ་འདི། ལགས། ལགས། འོ་ཁྱེད་ཚོ་དྲི་བ་ཡིད་ཆེས་མི་ཉན་གཏོང་ཆོག་དྲི་བ་ག་ཚོད་གཏོང་ན་མི་ལ་ཕན་ཐོགས། སོ་སོ་ལ་བརྟན་པོ་ངེས་རེད་བ། 100%་མ་ངེས་ན་གལ་མ། དྲི་བ་གཅིག་གཉིས་གཏོང་ན་ཡང་ཏིས་ཏིས་ངེས་ཆེར་ཆེར་འགྲོ་རེད། བྱད་བཞིན་འཕྲད་པ་ན། སྒྲ་སླེབས་པ་སོང་ན་ཨ་ནི་དུང་བ་སྐྱེ་ཡོང་རེད། བརྙན་སླེབས་སོང་བ་ཡིན་ན་ཨ་ནི་ཆགས་པ་སྐྱེ་ཡོང་རེད། ཡུལ་སྣ་ཚོགས་ལ་བརྟེན་ནས་ཡུལ་འདྲ་མི་འདྲ་ཡོད་ཆོག་རེད། མངོན་གྱུར་སྐྱེ་བས། ད་ཡང་བསྐྱར་ཡང་ཤུགས་ཆེན་པོ་སླེབས་ཡོད་རེད། མངོན་གྱུར་ཟེར་བ་ད་ད་ལྟ་གཉིད་ཁུག་དེ་ཀྱང་བག་ལ་ཉལ་ཟེར་བ་དེ་ཡང་ཡང་མངོན་གྱུར་སྐྱེ་ཡོད་རེད། བག་ལ་ཉལ་བའི་གི་མངོན་གྱུར་དུ་སྐྱེ་བའི་གི་དམིགས་པའི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད། དམིགས་པ་ཟེར་དུས་འདི་ལ་གཅིག་མཐོང་བ་ཡིན་ན། དམིགས་ཟེར་དུས་ངེད་ཚོ་ཕར་ལྟ་བའི་དོན་དག་རེད་བ། ཨ་ནི། དེ་ལ་ཅ་ལག་ཅིག་ངེད་ཚོ་ད་ལྟ་ཉོ་མ་དགོས་ན་ཡང་ངའི་ལག་ཡིན་པ་ཚོང་ཁང་དུ་ཅིག་འགྲོ་བྱེད་རེད་བ། ཅ་ལག་ཅིག་དང་པོ་གད་གོ་ས་ལོ་མེད། མིག་ལ་ཅིག་མཐོང་བ་ཡིན་ན་ཨོ་དེ་ཉོ་འདུག་ད་ཟ་ཡ་བྱོ། དེ་དམིགས་པའི་དམིགས་པ་བྱེད་འོ་དེ། དམིགས་གཏད་བྱེད་འོ་རེད། དམིགས་པ་དེ་མཐོང་ཨོ་དེ་ཅིག་ཉོ་འདུག་ད་ཡག་པོ་འདུག་དེ་ཟེར་ལ་འོ་དེ། དམིགས་པའི་གི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད། ཤུགས་ཆེན་པོ་སྐྱེ་ཡོང་རེད་ཟེར་ཡ། རེད་བ། དང་པོ་ནས་ཡུ་ཡུ་རང་གཉིད་ཁུག་དེ་ཅོག་འདྲ་བོ་ཅིག་ཡུ་ཡུ་རང་ཉོན་མོངས། དགེ་བའི་བཤེས་གཉེན་དང་། གྲོགས་ཆོས་བཤེས་ལས་རིང་དུ་གྱུར་ཅིང་རོ། ད་འདི་ལ་འོ་རེད། ཉོན་མོངས་དེ་ཤུགས་ཆེན་པོ་སླེབས་འོང་ན། དགེ་བའི་བཤེས་གཉེན་དང་ཐག་རིང་པོ་ཆགས་རོགས་འགྲོ་རེད། ཆོས་གྲོགས་དེ་ཚོ་དང་ཐག་རིང་པོ་ཆགས་འགྲོ་དེ་རོ། ཆོས་བྱེད་མཁན་མི་དེ་ཚོ་མཉམ་དུ་འགྲོ་དེ་ན་དེ་ཆོས་བྱེད་ཡོང་གི་རེད། རེད་བ། ཨ་ནི་ཕ་མ་དེ་ཚོ་ཆོས་འདྲ་མང་པོ་བྱེད་དེ་ན་སྤུ་གུ་དེ་ཚོ་ཆོས་ལ་དོ་སྣང་སླེབས་འོང་དོ། ཕ་མ་དེ་ཚོ་ད་ཆོས་ཟེར་བ་གང་ཤེས་སུ་ལབ་འོང་ན་སྤུ་གུ་དེ་ཚོ་ད་རོ་ཤ་ཆག་འགྲོ་ཤ་རེད། གྲོགས་པོ་གྲོགས་མོ་དེ་ཚོ་ད་རོ་རེད། ཆོས་བྱེད་མཁན་བྱུང་ན་མཉམ་དུ་མཉམ་དུ་ཆོས་བྱེད་མཁན་ཆགས་འགྲོ་རེད། རིང་དུ་གྱུར་ཅིང་ཐག་རིང་རུ་རིང་རུ་འགྲོ་རེད། ཉོན་མོངས་པ་ཤིན་ཏུ་ཆེ་བས། ཉོན་མོངས་པ་དེ་ཚོ་ཤིན་ཏུ་ཆེ། གྲོགས་ངན་པའི་གི་གཏམ་དང་། ད་མི་ཁ་ཤས་ལབ་རོ། གྲོགས་ངན་པ་དེ་ཚོ་ད། ད་ཁ་ཤས་སྐྱིད་པོ་གཏོང་གི་རེད་ད། ད་སྐྱེ་བ་ཕྱི་མ་སུ་སུས་ཧ་གོ། ད་དེ་ཚོ། ད་མི་ཁ་ཤས་དཔེ་མི་སྲིད་པའི་སྡུག་ཅག་ཅིག་སོང་ད་ང་ཚོ་མཐོང་མྱོང་ཡོད་རོ། ཁོ་ཡིན་ན་ལམ་འགྲོ་ཞུ་ཆོག་སོང་ཕྱུག་པོ་ཞུ་ཆགས་འདུག་ཟེར་ཡ་འོ། གྲོགས་ངན་པའི་གཏམ་དེ་ཚོ་རེད། ཀུན་སྤྱོད་སོགས་ཀྱིས་ཟེར་བ། ཀུན་སྤྱོད་དེ་ནི་མི་ཁ་ཤས་བྱེད་སྟངས་དཔེ་མ་རབས་འདྲ་བོ་བྱེད་བསྡད་མཁན་ཡོད། འོ་དེ་ཚོ་ལ་བལྟས་ནས་སོ་སོ། དེ་ཤུགས་རྐྱེན་སླེབས་འོ་རེད། འདུ་འཛི་ཟེར་བ་དེ་ཟང་ངེ་ཟིང་ངེ་ལབ་འོ་རེད་རོ། ཟང་ངེ་ཟིང་ངེ་དེ་འདྲ་ཡོང་བ་ཡིན་ན་ཨ་ནི་ཆོས་བྱེད་ཡག་ལ་ཡོང་མ་རེད་བ། མི་མང་ས་དང་ཟང་ངེ་ཟིང་ངེ་ག་ཚོད་ཡོང་བ་ཡིན་ན་ཨ་ནི་ཉོན་མོངས་དེ་མང་བ་སླེབས་ཡོང་རེད། འདུ་འཛི། འདུ་འཛི་ཟེར་བ་དེ་འདུ་འཛི་ལ་བརྟེན་ནས་ཉོན་མོངས་པ་འཕེལ་བར་བྱེད། ཉོན་མོངས་པ་འཕེལ་ཚུལ་དེ་འདྲས་འཕེལ་གི་རེད་ཟེར་བ། གྲོགས་ངན་པ་ལ་བརྟེན་ནས་གྲོགས་ངན་པའི་སྐད་ཆ་བཤད་པ་ལ་བརྟེན་ནས་ཉོན་མོངས་འཕེལ་རེད། གྲོགས་མང་པོའི་གི་སྤྱོད་པ་ལ་བརྟེན་ནས་དེ་ཉོན་མོངས་འཕེལ་གི་རེད། ཨ་ནི་ཟང་ངེ་ཟིང་ངེ་དེ་འདྲས་ལ་བརྟེན་ནས་ཉོན་མོངས་འཕེལ་གི་རེད། ད་གང་ལྟར་ཁུ་སིམ་སིམ་དེ་བྱེད་ཐུབ་པ་ནི་དབེན་པར་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་བ་དེ་རེད། རྒན་ལགས། བདུད་རྩི་ལབ་དེ་ང་ཚོ་འདི་བདུད་རྩི་དག་ཆ་དེ་མ་རེད། ང་ཚོ་བདུད་རྩི་ཁ་ཚ་ཆོས་བྱེད་དུས་ཙམ་པ་ཅིག་བདུད་རྩི་ཅིག་རག་པ་ཅིག་ལབ་ཤི་འདུག་ཚིག་བྱིན་རླབས་བདུད་རྩི་བྱིན་རླབས་ལབ་ཤི་འདུག་མ་རེད་མ་རེད་མ་རེད། དེ་མ་རེད། ཨང་ད་ཁྱབ་ཀྱི་འདུ་འཛི་ཟེར་དུས་ཟིང་ཆ་ལབ། འདུ་ཟེར་དུས་འདུས་སོང་ཟེར། ངེད་ཚོ་མི་མང་འདུས་སོང་འཛོམས་སོང་ཟེར་ཡག་ཅིག་འདུག་དེ་རོ། འཛི་ཟེར་དུས་ད་ཟང་ངེ་ཟིང་ངེ་ལབ། གང་ག་མི་མང་པོ་ཅིག་གད་དར་འདྲ་བོ་བྱེད་ཀྱི་ཟང་ངེ་ཟིང་ངེ་ཆགས་བསྡད་ཆོག་ལགས་ལགས་ལགས། བདུད་རྩི་ཟེར་ཡག་དེ་རོ་དེ། མི་དགེ་བའི་བཤེས་གཉེན་སོགས་ཀྱིས་ཉོན་མོངས་པ། མི་དགེ་བའི་བཤེས་གཉེན་ཟེར་ད་རོ། ཡང་། མི་དགེ་བའི་གི་བཤེས་གཉེན་ཟེར་བ་ད་དེ་ནི་མང་པོ་ཡོད་ར། སྔོན་མ་ཡིན་ན་སྡིག་པའི་གྲོགས་པོ་ཟེར་ཡག་འདྲ། མི་དགེ་བའི་བཤེས་གཉེན་དང་ནམ་ཡང་མི་འཕྲད་ཤོག་སྡིག་པའི་གྲོགས་པོ་དང་ནམ་ཡང་མི་འཕྲད་ཤོག་ཟེར་ཡག་ཡོད། མི་དགེ་བའི་བཤེས་གཉེན་ཟེར་བ་ད་ཡོད་ར། དགེ་རྒན་དེ་འདྲ་ཡོད་ར། ད་བཤེས་གཉེན་བཤེས་གཉེན་ཟེར་ན་མ་ཟེར་ན། དགེ་རྒན་ལབ་རོ། དགེ་རྒན། ཨ་ནི་ཡང་ཅིག་ཆོས་ཁས་མི་ལེན་མཁན་དེ་འདྲ་ཡོད་ཆོག་རོ། ཉོན་མོངས་པ་མ་སྤངས་བཞིན་དུ་ཐར་པ་ཐོབ་པ་སྐད་ཅིག་ཤེས་པའི་དབང་གིས་ཟེར་རེད། ད་མི་དགེ་བའི་བཤེས་གཉེན་དེ་རེད། དཔེར་ན། ད་ངེད་ཚོ་དེ་འདྲའི་སླེབས་འོར་ད་ཕྱི་རོལ་པ་དེ་ཚོ་རེད་བ། ཁོ་ཚོ་ཐར་པ་མ་ཐོབ་ན་ཐར་པ་ཐོབ་སོང་ཟེར་ནས་ཅིག་བཤད་དེ་ཡོད་ར། ངེད་ཚོ་གི་ཆོས་ལུགས་ལ་བཤད་པ་ཡིན་ན་ཁོ་ཚོ་ཐར་པ་ཐོབ་ཡོད་མ་རེད། ད་དེ་བཞིན་དུ་ངེད་ཚོ་ཟོག་པོ་མང་པོ་གླེང་འདུག་མི་ཡིས་རྫུན་མ་ལབ་ཀྱི་ང་ཐར་པ་ཐོབ་སོང་། ང་ཅིག་ཅིག་ཅིག་ཡིན། ང་མངོན་ཤེས་ཡོད། དེ་འདྲ་དེ་འདྲ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ད་དེ་ཚོ་ཅིག་ཆོས་བྱེད་དགོས་ཡ་ཁོ་རང་སློབ་སྦྱོང་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ང་སངས་རྒྱས་ཆགས་ཚར། ངས་ཅིག་ཅིག་ཅིག་རེད་སོང་ཟེར་ཡ་དེ་ཚོ་རེད་ད། རོ། ཁོ་རང་ཉོན་མོངས་པ་མ་སྤོང་བཞིན་དུ་ཉོན་མོངས་པ་སྤོང་ཡོད་མ་རེད། ཐར་པ་ཐོབ་སོང་ཟེར་ལབ་རེད། སྐད་ཅིག་བཤད་པས་ཐར་པ་ཐོབ་སོང་ཟེར་ན་སྐད་ཆ་བཤད་དེ་རེད། ཨང་གིས་ཉོན་མོངས་པ་འཕེལ་བ་བྱེད་ཟེར་བ། ཉོན་མོངས་པ་འཕེལ་གི་རེད་ཟེར། འདི་ཚོ་གི་ག་རེ་ཟེར་ན་ལམ་སྟོན་སྡུག་ཅག་བྱེད་འོ་ར། ཉོན་མོངས་མ་སྤོང་ན་ཐར་པ་ཐོབ་ཡ་ཡོད་མ་རེད་བ། ཡིན་ན་ཡང་ཉོན་མོངས་མ་སྤོང་ན་ཐར་པ་ཐོབ་ཡ་ཡོད་རེད། ང་ཐར་པ་ཐོབ་སོང་། ངས་མངོན་ཤེས་ཅིག་ཅིག་ཅིག་ཡིན་ཟེར་གི་ག་ཚོད་གོ་གོ་རོ། འོ་འདི་ཚོ་ལབ་རེད། ཁ་དོག་སོགས། ད་དཔེ་བཞག་པ་རེད་རོ། དཔེར་ན་ཁ་དོག་ཅིག་སྐྱོར་ཏེ་ཡོད་ན་ཟེར་བ། ངས་ཚོ་ཤིན་ཏུ་བྱུང་བ་ཞིག་ཡོད་ན། དཔེ་མི་སྲིད་པའི་གི་བྱུང་དུ་ཡོད་ན་ཟེར། ཁ་དོག་ཅིག་ཡོད་ད་དཔེ་མི་སྲིད་པའི་བྱུང་དུ་ཡོད་པ་ཡིན་ན། སེམས་ཀྱང་ཉལ་དུ་གཏོང་ཡང་ངག་ནི་ཐོགས་མེད་དུ་འགྲོ་བ་ཞིག་སེམས་ག་ས་ག་འགྲོ་དེ་ད་དེ་ག་ཚོ་དེ་འདྲ་རོ། པ་རོ་པ་རོ་པ་རོ་ད་དེ་འདི་ཞབས་འདི་མང་པོ་ཆགས་འགྲོ་འདུག་དེ། བསམ་བློ་མ་གཏོང་ནས་ཞལ་འདོན་སྐྱོར་དེ་ཡག་ད་ཕལ་ཆེ་ཤོས་དེ་འདྲ་ཆགས་འགྲོ་འདུག་སེམས་ཀྱང་ཡན་གཏོང་བྱེད། ག་ས་ག་ལ་ཕར་གཏོང་བྱེད། ཨ་ནི་ཅིག་སྐྱོར་འགྲོ་དུས་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ། དགའ་དགོན་པ་སྐད་ཐ་མོ་ལ་ཞབས་ཐལ་གྱི་སོང་རེད་ང་ཚོ། ཨ་ནི་ང་ཚོ་མི་ཞིག་ཡོད་རེད། གྲོ་ཆོག་ཅིག་སྐྱོར་དེ་རེད། གྲོ་ཆོག་ཚ་ཡ་སྐྱེ་མི་འདུག་གྲོ་མ་ཚ་ཡ་སྐྱེ་ག་དུས་ཡིན་ན་སྐོར་ར་རྒྱབ་སྐོར་ར་རྒྱབ། ད་ང་ཚོ་བྱེད་ཡ་སྐྱེ་ཡོད། མི་ཚོ་སྦྱིན་བདག་དེ་ལས་འོར་ཆ་ལོ་ང་ཚོ་སྐོར་ར་བྱེད་དུ་རྒྱ་ད་ཁོ་དབུ་མཛད་དེ་འུ་ཐུག་ཅིག་ཡ་ད་ཆགས་འདུག་ཚ་རྒྱག་ས་རག་ཡོད་མ་རེད། སྐོར་ར་ཅོ་ཅོ་རྒྱབ་ཅིག་བྱེད་ཡག་ག་ཡོད་མ་ཤ་རོ་ཤ་ར་ག་ཚོད་བྱ་གཏོང་གི་ར་ད། འོ་དེ་རེད་ཉོ་སེམས་རྒྱ་ཡལ་དུ་གཏོང་ནི་ཚིག་ལ་བསམ་བློ་སྐྱོན་ནོ་མ་གཏོགས་སྐྱོ་དེ་ན་ངང་ཐོག་ལ་ཞེ་པོ་འགྲོ་དེ་གི་རེད་ཟེར་ཞེ་ད། ཨ་ནི་དེ་འདྲའི་དེ་ནོ་ཞིག་ཆགས་རེད་ད། ཉོན་མོངས་པ་གོམས་འགྲོ་དུས་སེམས་རྒྱ་ཡལ་དུ་གཏོང་ནས་ངག་ནི་ཐོགས་མེད་དུ་ཐོགས་པ་མེད་པར་འགྲོ་འདུག་ཟེར་འགྲོ་བ་ཞིག་སྔར་ནས་ཧ་ཅང་འདྲིས་པའི་གི་གོམས་པའི་དབང་གིས་ད་ཉོན་མོངས་ལ་དཔེ་གོམས་འདྲིས་ཡོད་ར་ང་ཚོ་ད་གོམས་འདྲིས་ཞེ་པོ་ཅིག་ཡོད་ར་སྔོན་མ་ནས་གོམས་པའི་དབང་གིས་ཉོན་མོངས་པ་འཕེལ་བ་ཞིག་ཟེར་བ། ཨ་ནི་གྲོགས་ཏོག་ཙམ་མ་གཏོགས་འཁྲིད་དགོས་མ་རེད་ཟེར་བ། ག་རེ་ཟེར་ན། གྲོགས་སྡུག་ཅག་དང་ཨ་ནི་དགེ་བའི་བཤེས་གཉེན་སྡུག་ཅག་དེ་འདྲའི། བཤེས་གཉེན་སྡུག་ཅག་དེ་འདྲ་ཏོག་ཙམ་མ་གཏོགས་འཁྲིད་དགོས་མ་རེད་ཟེར། ང་ཚོ་གོམས་འདྲིས་ཞེ་པོ་ཅིག་ཡོད་རེད་བ་ཟེར། ཨ་ནི་འདི་ལ་ཞེ་པོ་སྦྱོང་དགོས་ཡ་ཡོད་མ་རེད། དཀའ་ལས་རྒྱབ་དགོས་ཡ་ཡོད་མ་རེད། ཐོག་མ་མེད་པ་ནས་གོམས་བསྡད་ཀྱོག་རེད་བ་ཟེར། ཨ་ནི་ལབ་སོ་འགྲོ་གི་རེད་ཟེར་ནས་ཕ། མོ་དགེ་བཤེས་ལགས་ད་ཅི་འདི་ལག་ལེན་སོ་བདུན་མ་གི་དབེན་པར་བསྟེན་པ། རྒྱལ་སྲས་ལག་ལེན་ཡིན་ལ་དབེན་པ་དེ་དྭོགས་པ་འབྲིང་པོ་དབེན་ན་དབེན་འདི་ར་ས་ཆ་ཁུ་སིམ་པོ། ས་ཆ་ཁུ་སིམ་པོ་ལ་བསྡད་དེ་ར། ཁུ་སིམ་པ་རེད། Quiet place ཟེར་ཡ། ཨ་དེ་མི་སྐྱོ་ཆེ་ཨ་ལགས་སོ་ལགས་སོ་ཐུགས་རྗེ་གནང་། གང་ཟག་འདིས་གནོད་པ་འདི་ལྟར་བྱེད་སྙམ་པ་ལྟ་བུའི་ཆགས་སྡང་གི་གྲོགས་སྣ་ཚོགས་འདོགས་པ་ཐོག་ཟེར་རོ། ད་གང་ཟག་དེ་གིས་ཁ་ཤས་ཀྱིས་ཕན་ཐོགས་སོང་བསམ། ཁ་ཤས་ཀྱིས་གནོད་པ་སྐྱེལ་སོང་བསམ། ཨ་ནི་རོ་དེ་ལྟར་བྱེད་སྙམ་པ་ལྟ་བུའི་ཆགས་སྡང་གི་གྲོགས་སྣ་ཚོགས་འདོགས་པ། ཆགས་སྡང་ཟེར་བ་དེར་སོ་སོ་ལ་ཆགས་པའི་དབང་གིས། ད་ཡག་པོ་ཞིག་རེད། ད་མི་དཔེ་མི་སྲིད་ཡག་པོ་ཡག་པོ་སྐྱེ་མེད་ན་ཁ་ཤས་ཞིག་ལབ་ཡོད། ད་ཨེ་འདྲས་ད་ཡག་པོ་རེད་བས། ད་དེ་ཀྱི་རེད་བས་ཟེར། ད་དེ་འདྲ་ཐ་མལ་ད་རྒྱུ་ཁོ་རང་ལ་ཡ་མ་ང་ལ་ད་ཡག་པོ་ཡོད་ལབ་ཡོད། དེ་འདྲས་མི་སྡུག་ཅག་དེ་འདྲས་ཁོ་རང་ཡག་པོ་ཡིན་པ་ལ་རྒྱུ་མཚན་དེ་ནི་ཆགས་པའི་དབང་གིས་ཡག་པོ་ཞིག་རེད་ཅི་ཅི་ཅི་རེད་ཟེར་ལབ་དུས་ད་དེ་ཡག་པོ་ཨེ་འདྲས་རེད་བས། དེ་ཏིག་ཙམ་དེ་འདྲས་དེ་འདྲས་མ་རེད་ཟེར་ལབ་དུས་ང་ལ་ད་ཡག་པོ་ཡོད། མི་སོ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 ་རོ་ཟེར་དེ་འདྲས་ཁོ་རང་སྤྲོ་ལོག་འགྲོ་ཡ་ཅོ་དེ་འོ་དེ་འདྲས་ལ་འོ་དེ་རེད། སྡང་བ་ཟེར་བ་དེ་སོ་སོ་སྣང་བ་མ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་མི་དེ་གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་མ་བི་རེད་ཤག་རྐུན་མ་རེད་ཤག་ད་ཁྲམ་པ་རེད་ཤག་ཟེར་ནས་སྒྲོ་འདོགས་པ་ཟེར་བ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་བ་དེ་རེད། དེ་ལ་བརྟེན་ནས་ཨ་ནི་ཆགས་སྡང་གཉིས་དེ་ཡོང་ཡོད་རེད། ད་ཆགས་པ་དང་སྡང་བ་གཉིས་དེ་སླེབས་ཡོང་རེད། དང་པོ་སོ་སོ་གི་མཐོང་ཚུལ་གྱི་རྟགས་ཀྱིས་རོ། མི་ཡི་དེ་འདྲ་རེད། ད་སྡང་བ་སྐྱེ་ས་ལ། མི་དེ་ག་གེ་ལབ་ཡོད་མ་རེད་ད། ཕི་ལ་སླེབས་ཡོང་དུས། མི་དེ་མིག་ལྟ་སྟངས་དེ་འདྲ་ར་བ་ཁྱོད་རང་གིས་ལྟ་དེ་ནི་ལྟ་ཡོད་མ་རེད། འདི་ཕར་སོ་སོ་གི་གད་མོ་འདྲ་ཤོར་དུས་ལྟ་ཡོད་མ་རེད། དེའི་རྒྱུ་མཚན་དེ་སོང་ནས། འདི་ནི་མི་གཅིག་འགྲོ་འོང་དུས་འདི་མི་ཁྱད་མཚར་ཞིག་ཡོད་ཀྱི་མི་འདུག་ཁོ་ཁོང་ཁྲོ་ལོག་ཡོང་ཡོད་རེད། སྒྲོ་འདོགས་འགྲོ་ཡོད་རེད། ཁོ་མཐོང་ཚུལ་དེ་ལ་བལྟས་ནས་སྒྲོ་འདོགས་བྱས་སོ་སོ་གི་བཟོ་བྱས་ནས་ཨ་ནི་ཕི་ལ་ཁོང་ཁྲོ་ལོག་ཡོང་ཡོད་རེད། ཨ་ནི་ཕ་ཁྱོ་མི་གཅིག་ཡང་གད་མོ་འདྲ་བོ་ཅིག་ཤོར་བ་ཅིག་བྱས་དེ་ན་ཆགས་པའི་དབང་གིས་དེ་ཡག་པོ་བྱུང་ས་རེད་ད། དེ་མི་དེ་ཡག་པོ་བྱུང་ས་རེད་ད་དེ་ཟེར་བའི་སོང་ནས་ཅིག་ཡང་སྒྲོ་འདོགས་ཡོང་ཡོད་རེད། ཡག་པོ་མེད་ན་ཡང་ཁོ་རང་སོ་སོ་སེམས་ཀྱི་བཟོ་བྱས་ནས་འོ་ཆགས་པ་དང་སྡང་བ་ད་དེ་ཚོ་ཨ་ནི་སྐྱག་པ་ཟེར་བ་དེ་སྐྱེ་ཐོག་གི་སྐྱག་ལག་ད་དེའི་ར་ཡག་པོ་ལྟ་ན་ད་འགྲིག་ད་འགྲིག་འདུག་དེ་ན་ཡང་དེ་འདྲའི་མང་པོ་ཡོད། ཡིད་དུ་འོང་བ་ལྟ་ཡག་མི་དེ་འདྲའི་གི་ཅིག་སོ་སོ་གི་དེ་ལས་ལྷག་པོ་ཞེ་པོ་ཅིག་རེད་བསམ་ནས་ཆགས་པ་སྐྱེས་བྱས་མི་ཡིན་ན་རེད་ཅ་ལག་ཡིན་ན་རེད་ཞེ་པོ་ཅིག་བཟོ་བྱས་མང་པོ་ཞེ་པོ་ཅིག་སེམས་ཀྱི་བཟོ་འདུག་ཡ་འདུག་ཡ། འོ་དེ་འདྲའི་ཅིག་ཨ་ནི་ཆགས་པའི་དབང་གིས་མི་ཡིན་ན་ཕན་ཚུན་སོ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 ་གི་ནང་ཚོགས་ཀྱི་དཀའ་ངལ་དང་མང་པོ་ཞེ་པོ་ཅིག་ད། དྲང་མདོག་བྱས་ནས་བཟོ་ཡོད་ར། ད་དཀའ་ངལ་མང་པོ་ཅིག་ཅ་ལག་ཡིན་ན་རེད། མི་ཕན་ཚུན་ཡིན་ན་རེད། ནང་ཚོང་གི་སྟེང་ནས་དཀའ་ངལ་དང་མང་པོ་ཞེ་པོ་ཅིག་དེ་ཚོ་ལ་བརྟེན་ནས་ཡོང་ར། འོ་དྲང་མདོག་ཟེར་བ་དེ་གིས་བཟོ་ཡོད་རེད། དང་པོ་དེས་བཟོ་རེད། དེ་ནས་ཆགས་པ་སྐྱེ་ཡོད་རེད། དེ་ནས་ཆགས་པ་སྐྱེ་འོང་དུས་ཁྱོན་ནས་བྲལ་ཡ་མེད་ཆོག་ཆགས་པ་ཟེར་བ་དེ་ད་ང་འདི་གཉིས་ཁྱོན་ནས་བྲལ་ཡ་མེད། ཤི་ན་ཤི་གི་ཡིན་ཟེར་ཡ་ཅིག་སླེབས་འོང་རེད། ཆགས་པ་ཟེར་བ་དེ། འོ་དེ་གི་དཀའ་ངལ་དེ་སླེབས་འོང་རེད་ཟེར་བ། གྲོགས་སྣ་ཚོགས་འདོད་པ་དང་། མི་འདི་སྡིག་པ་ཟེར་བ། ཚིག་གཅིག་ཏུ་མ་འགྲོ་ཤེས་ངེས། སྡིག་པ་ཟེར་ཡ་དེ། མི་འདི་སྡིག་པོ་ཞེས་ཟེར་རེད། སྡིག་པོ་ཞེས་སོང་ཡང་ད་ལྟ་སྐྱིད་པར་འདུག་བསམ་པ་དེ་རེད་རེད། ད་ཉིད་ལ་ཡིན་པ། མི་ཁ་ཤས་ཀྱིས་སྡིག་པ་དཔེ་ཆེན་པོ་བྱས་ཡོད་དེ། ད་ལྟ་སྐྱིད་པོ་ཞེ་པོ་འདུག་ཁོང་ཚོ་ཨའོ་དཔལ་འབྱོར་ཡག་པོ། ཁོང་ཚོ་ལམ་འགྲོ་ཞེ་པོ་བྱུང་འདུག་ད་དེ་དེ་ཆུ་ཟེར་ཡ་ད་ཧ་གོ་ཡ་མི་འདུག་ཟེར་ཡ་ཇོ། ལས་འབྲས་མི་བརྟན་པ་མི་བརྟན་སྙམ་དུ་ལྟ་བ་ལྟ་བུ་ཟེར་བ། ལས་རྒྱུ་འབྲས་ཟེར་ཡོད་ས་མ་རེད། ད་འདི་དེ་དངོས་གནས་བྱས་ན་ལས་འབྲས་འཁོར་སུག་རེད། མི་དེ་དེ་འདྲས་བྱས་ཡོད། ད་ཞེ་པོ་ལམ་འགྲོ་རྒྱུག་ད་ཟེར་ཡ་ཡོད། ད་དེ་སྐྱེ་བ་སྔ་ཕྱི་ཁས་ལེན་འོང་མ་རེད་ཟེར་ལབ་པར་དོན་དག་ཏོག་ཏོག་ལས་ཟེར་བ་དེ་ད་ལྟ་རོ་བྱས་ན་ད་ལྟ་མི་ཡ་མ་རེད་བ། སྐྱེ་བ་སྔ་མའི་གི་ལས་དེ་ད་ལྟ་མྱོང་ཡོད་ར་ང་ཚོ། འོ་དེ་སྐྱེ་བ་སྔ་ཕྱི་ཁས་ལེན། ཚུལ་མིན་ཡིད་བྱེད་ཀྱི་སྒོ་ནས། ཚུལ་མིན་ཟེར་དུས་ཏག་ཏག་དཔྱད་པ་བྱེད་མི་ཐུབ་ག་ར། ཚུལ་མིན་ཡིད་བྱེད་ཟེར་བ་དེ་རྣམ་རྟོག་ཟེར་ལབ། ཚུལ་མིན་ཡིད་བྱེད་ཀྱི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད་པས། ཉོན་མོངས་པ་ཐམས་ཅད་ཡར་ཤུགས་ཆེར་ཆེར་འཕེལ་ཡོང་རེད། རྒྱུ་དྲུག་པོ་འདི་དག་ངོས་ཟིན་པར་བྱས་ནས། ད་དེ་བ་ལ་བཞག་བཞག་ན་མ་གཏོགས་ཚར་ས་མ་རེད་ད། འགྲིག་ས་རེད་དེ། སྤོང་རའི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་རྒྱུ་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཨ་ནི་སོ་སོ་སྒེར་གྱི་དྲི་བ་འདྲ།